ད་ལྟ་ལན། ཁོང་ལྷོ་སྤྱི་གིས་གསུངས་པ་ནང་བཞིན་བྱས་རྗེས། ཨ་ནི་ད་ཁ་སང་བཀའ་ཤག་སྐབས་16པའི་དམ་བཅའ་ཕུལ་བྱས་ལོ་གཅིག་ཏག་ཏག་འདུག་ཕྱིན་པ་རེད། སྤྱིར་བཏང་ད་ཞུ་ཡག་གི་འདོད་པ་གང་ཡང་མེད་དེ། ཨ་ནི་ཁ་སང་ལོ་གཅིག་ཕྱིན་པ་དང་ང་ཚོ་དམིགས་བསལ་གྱི་དེ་ཅིག་སྲུང་བརྩི་བྱེད་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད་དེ། ཡིན་ནའི་ཁ་སང་དགེ་བཤེས་སྨོན་ལམ་གྱི་དེབ་དེ། ད་ལྟ་ཚིག་མཛོད་ཀྱི་དེབ་223དབུ་འབྱེད་གནང་ཡ་དང་། དུས་ཚོད་སྟབས་འཁེལ་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་བྱས་བཀའ་སློབ་གནང་ཡ་དང་། ད་ནང་བཞིན་ཅིག་གི་ད་སྐྱབས་རྗེ་གླིང་རིན་པོ་ཆེ་རེད། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ། ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་དང་ཁྲི་ཐོག་གོང་མ་གཉིས་འདུག་བྱས་རྗེས་སྐལ་པ་བཟང་པོ་ཞེ་དྲག་བྱུང་སོང་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནས་དམ་བཅའ་ལེན་པ་ནས་བྱས་རྗེས་དུས་ཚོད་མང་ང་ཅིག་ནི་ནད་ཡམས་འདི་སྐབས་དེ་འཁེལ་བ་རེད། ཕྱི་ཟླ་5པ་ནས་ན་ནིང་ཕྱི་ཟླ་5པ་ནས་བྱས་རྗེས། དེའི་བར་དེ་དུས་ཚོད་ཐོན་གྱིན་ཐོན་གྱིན་ལ་ཡ་ནད་ཡམས་ཏོག་ཙམ་ཏོག་ཙམ་འཇམ་པའི་སྐབས་དེ་ཨ་ནི་ས་གནས་ཁག་ཁ་ཤས་ཅིག་ལ་བཅར་ཡ་འདྲ་པོ་ཅིག་གོ་སྐབས་བྱུང་སོང་། ཁྱེད་རང་ཚོ་ནམ་རྒྱུན་ཐུགས་སྣང་གནང་མཁན་ཚོ་ནི་དེ་ནས་གཟིགས་ཡོད་རེད། ལ་དྭགས་ལ་བཅར་ཡ་བྱུང་སོང་། དེ་ནས་ཀ་རྡོར་སྒང་གསུམ་ལ་བཅར་ཡ་བྱུང་བ་རེད། ཨ་ནི་ཨུ་ཏར་ཁཱན་ལ་བཅར་ཡ་བྱུང་སོང་། ཕྱི་རྒྱལ་ལ་ཡིན་པ་ཡིན་ན་ཨི་ཊ་ལི་དང་སུའུ་ཙི་ལན་ལ་མ་གཏོགས་ཅིག་བཅར་ཐུབ་ཡོད་མ་རེད། ནད་ཡམས་འདིས་རྐྱེན་བྱས་བྱས། རེད་འགྲོ་ཞིག་རེད། ཨ་ནི་ད་ཁ་ཤས་ཀྱིས་ད་ཁྱེད་རང་ཞེ་པོ་རྒྱུག་བསྡད་ཀྱི་འདུག་ཏོག་ཙམ་ལྷོད་ཙམ་བྱེད་དགོས་འདུག་ཟེར་ལབ་བསྡད་ཀྱི་འདུག་ངས་ངས་ཙང་ལབ་བསྡད་ཀྱི་ཡོད། ད་ངའི་རྒྱབ་དེ་ལ་ཡ་ཁྱི་སྨྱོན་པ་ཅིག་གིས་དེད་ཤ་བཏང་གི་ཡོད་ད་གཅིག་པ་རེད་ད་ཟེར་ནས། ཐེངས་དང་པོ་དེ་ང་ཚོ་ས་གནས་ཚང་མ་ལ་ཡ་གང་ཐུབ་ཐུབ་ཅིག་གང་མགྱོགས་མགྱོགས་ཅིག་བཅར་ཐུབ་པ་ཡིན་ན། ཨ་ནི་ཚང་མ་ཅིག་ད་སྔས་མ་རྩ་བའི་སྤྱི་ཚོགས་ནང་ལས་ཀ་ལོ་20ལྷག་ཅིག་བྱས་པ་རེད་དེ། ཡིན་ནའི་སྐབས་དེ་དུས་ལས་འགན་མི་འདྲ་རེད། ཐོག་མ་སྤྱི་འཐུས་ཀྱི་ལས་འགན་རེད། སྤྱི་འཐུས་ཀྱི་ལས་འགན་དེ་འཁྱེར་དུས་ཡང་སྤྱི་འཐུས་ཀྱི་ཨམ་ཅོག་དང་མིག་དེ་འཁྱེར་འགྲོ་གི་ཡོད་རེད། དེ་ནང་བཞིན་བྱས་ནས་སྤྱི་འཐུས་ཚོགས་གཙོའི་ལས་འགན་འཁྱེར་བའི་སྐབས་དེ་ཡང་མང་ཚོགས་ནང་ཞེ་དྲག་བཅར་ཡ་གོ་སྐབས་ཞེ་དྲག་ཡོད་མ་རེད། ཁོ་མི་མང་གི་ད་དུ་བ་ས་གནས་དེ་ནས་ཅིག་དུས་ཆེན་གལ་ཆེ་ཡ་སོགས་དེ་འདྲ་དང་། ཅིག་སྲུང་བརྩི་ཞུ་དགོས་ཡ་དེ་འདྲའི་ལ་ཡ་སྐད་བཏང་པ་ཡིན་ན་ནི་བཅར་གི་ཡོད་རེད་མ་གཏོགས། ཅིག་གཞན་པ་ཚོགས་གཞོན་ཕྱི་ལོགས་ལ་ཞེ་དྲག་བཅར་ཡ་གི་གོ་སྐབས་དེ་ཉུང་ཉུང་འདྲ་པོ་ཞིག་རེད། སྤྱི་འཐུས་རྣམ་པ་ཚོ་ས་གནས་བགོ་བཤའ་རྒྱག་བཞག་ཡོད་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོ་ཕེབས་བསྡད་ཀྱི་ཡོད་རེད། ད་ད་ལྟ་སྲིད་སྐྱོང་འགན་འཁྱེར་དུས་ཙམ་པ་ཡང་སྲིད་སྐྱོང་གི་བསམ་བློ་དང་སྲིད་སྐྱོང་གི་མིག་ཐོག་ནས་ཅིག་ལྟ་དགོས་ཀྱི་ཡོད་རེད། ཨམ་ཅོག་ཉན་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟའི་དུས་ཚོད་དེ་སྲིད་སྐྱོང་གཅིག་པུ་འགན་མ་ཡིན་པ་བྱས་བྱས། ཨ་ནི་ད་ནང་སྲིད་དང་འཕྲོད་བསྟེན་དང་ཆོས་རིག་དང་དཔལ་འབྱོར་དེ་གའི་བཞི་ཀ་འགན་འཁྱེར་དགོས་ཡོད་དུས། ཨ་ནི་ས་གནས་སོ་སོ་སོ་ལ་ཡང་སྒྲིག་འཛུགས་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་གྲོང་སྡེ་ཆེ་ཆུང་ལ་མ་ལྟོས་པའི་གི་རེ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 ་བྱས་ནས་བཅར་འདུག་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་པོ་འདི། དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡང་འདི་མགྱོགས་པོ་འགྲོ་དགོས་ཡ་གི་དུས་ཚོད་གཙོ་བོ་འདྲ་པོ་འདི། མ་འོངས་པའི་གི་ང་ཚོ་ལས་འཆར་ག་འདྲ་ཞིག་བང་སྒྲིག་པ་ཡིན་ནའི་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་བང་སྒྲིག་དགོས་ཡ་འདི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དེ་ས་གནས་ཕྱིན་པའི་སྐབས་ལ་ནང་སྲིད་ཡིན་ན་ནང་སྲིད་དང་འབྲེལ་ཡོད་ཀྱི་དཀའ་ངལ་ཚང་མ་ཅིག་ཡར་སྤུངས། ཤེས་རིག་ཡིན་ན་ཤེས་རིག་གི་འབྲེལ་ཡོད་ཚང་མ་ད་ཤེས་རིག་ནང་ཞུགས་ཀྱི་ཡོད་རེད། བཀའ་བློན་ཡོད་རེད་བ། འདུག་སེ་རེད། ཨ་ནི་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ལས་བྱེད་ཚོ་ཆེད་མངགས་མར་ས་གནས་ལ་མར་སྐོར་རྒྱག་ས་གནས་ཚང་མ་ལ་མར་བཏང་བ་ཡིན། ག་རེ་ཟེར་ན་ཡང་ང་ག་རེ་ཟེར་འཕྲོད་བསྟེན་བཀའ་བློན་ཡིན་ཟེར་ལབ་བྱས། ང་འཕྲོད་བསྟེན་ལ་མཁས་པ་དེ་འདྲ་གང་ཡང་མ་རེད་བ། ངས་ལྟ་སྐོར་ཕྱིན་པ་ཡིན་ནའི་ཁང་པ་འདི་ལྟ་བྱེད་ཀྱི་རེད། གཞན་པ་མཐུན་རྐྱེན་ཚོ་ཚང་ཡོད་དང་མེད་ཚོ་ངས་ཤེས་ཀྱི་མ་རེད། དེ་ཡིན་ཙང་འཕྲོད་བསྟེན་གྱི་དགོས་མཁོ་དེ་གས་དེ་འཕྲོད་བསྟེན་གྱི་ཆ་ཚང་ཞིག་སྐོར་ར་རྒྱབ་ཤོག་བྱས་བྱས་དེ་ཕྱིན་པ་རེད། ཆོས་རིག་ད་སྐོར་ར་རྒྱག་ཡ་ཚོ་རྒྱབ་ཀྱི་རེད། ཨ་ནི་ལས་ཁུངས་གཞན་པ་དང་བདེ་སྲུང་དང་ཕྱི་དྲིལ་དང་དེ་ཚོ་ཡིན་པ་ཡིན་ནའི་སོ་སོ་སོའི་འཆར་གཞི་བཟོས་བསྡད་ཡོད་རེད། དེ་ཡིན་དུས་ད་འབྱུང་འགྱུར་གྱི་ཟླ་བ་གཉིས་གསུམ་ཞིག་ནང་ལོགས་ལ་ང་ཚོས་མ་འོངས་པའི་ལོ་གསུམ་གྱི་2023ནས་26བར་ད་མི་མང་འགན་བསྐུར་བཞག་ཡོད་རེད། དེ་ཡིན་དུས་འདི་ལོ་གསུམ་འདི་གི་འཆར་གཞི་འདི་མར་རགས་པ་ཆ་ཚང་བ་ཞིག་གཏན་འབེབས་བྱེད་ཐུབ་ན་བསམ། འོ་དེ་རིགས་འདི་རེ་བ་དང་དམིགས་ཡུལ་ཅིག་བྱས་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། རྒྱུས་ལོན་བྱས་ལ། ཨ་ནི་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ཅིག་ཕྱག་ལས་གནང་བཞུགས་ཡོད་རེད། དེ་ཡིན་ནའི་ས་གནས་ཆ་བགོས་བྱས་རྗེས་དཔེར་ན་ནང་སྲིད་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ནང་སྲིད་ལས་ཁུངས་ནང་ལོགས་ལ་ཡང་འགན་སྤྲད་ནས། ཨ་ནི་ཁྱེད་རང་གི་ས་ཁུལ་དེ་ཚོ་འགན་རེད་ད་ཕྱིན་ཅིག་སྤྲད་བཞག་དུས། དཔེར་ན་ལ་དྭགས་ཕྱིན་པའི་སྐབས་དེ་ནང་སྲིད་ལས་ཁུངས་ཀྱི་ལས་བྱེད་བུ་མོ་དེ་ལ་དྭགས་འགན་འཁྱེར་ནས་ལོ་དགུ་ཕྱིན་བཞག་ཡིན་པ་ཡིན་ནའི་ལ་དྭགས་ཐེངས་གཅིག་མ་ཕྱིན་མི་འདུག་དེའི་ལྕོག་ལམ་ལ་མ་གཏོགས་སླེབས་མི་འདུག་ཨ་ནི་བྱང་ཐང་ཁུལ་ཚང་མ་མཐོང་ཡོད་མ་རེད། གནས་སྟངས་དེ་འདྲ་ཅིག་འོག་ལ་དཔེར་ན་ས་གནས་ནས་འཆར་གཞི་ཅིག་ཡར་བཏང་ཡོང་པ་ཡིན་ན། ཨ་ནི་སོ་སོ་སོའི་གི་མཐོང་མེད་པ་བྱས་མྱོང་མེད་དུས་ཙམ་པ། ས་གནས་ནས་གང་བཏང་བཟོ་འདྲ་ཅིག་མ་གཏོགས་ཅིག་ད་གང་བཏང་པ་དེ་ཁས་ལེན་བྱ་ཡ་འདྲ་ཅིག་མ་གཏོགས་ཅིག་འདི་འགྲིག་གི་འདུག་དང་འདི་འགྲིག་གི་མི་འདུག་ཟེར་ནས་དབྱེ་བ་ཕྱེ་ཡ་གི་རྣམ་དཔྱོད་དེ་མེད་རེད་བ། དེ་ཡིན་དུས་ཨ་ནི་ད་ལྟ་དེ་ས་གནས་ལ་བཅར་བའི་སྐབས་ལ་ཡིན་ནའི་ད་ང་ཚོ་དེ་ལས་བྱེད་ཁོང་ཚོ་བཞི་ཡོད། སུ་སུ་རེད། གོ་གོ་ཞུ་དེ་ད་ཁོང་ཚོ་གཅིག་ནི་ད་ལྟ་ཚེ་རྡོ་རྗེ་ལགས་ང་ཚོ་ད་ཉེ་ཆར་རང་དཔལ་འབྱོར་ལས་ཁུངས་ནས་ནང་སྲིད་ལ་ཕར་གནས་སྤོས་བྱས་བྱས་ཕེབས་བསྡད་ཡོད། ཟུང་དྲུང་། དེ་ནས་ཁྱེད་རང་འཇིགས་མེད་ལགས། ལྷ་དབང་། ད་ལྟ་ངས་ཞེ་དྲག་ངོ་ཤེས་ཀྱི་ཡོད་མ་རེད། ད་ཁ་སང་མདང་དགོང་དགོང་དག་ད་རང་ཞོགས་ཀས་ཐུག་པ་རེད་ད། ཁོང་ཚོ་མོ་ཊ་གཞན་པ་ཞིག་ནང་ལ་མདང་དགོང་མཚན་ཆུ་ཚོད་10་པར་ཕྱིན་པ་རེད། ང་ཆུ་ཚོད་11་ལ་ཡིན་ན་མ་རྡ་རམ་ས་ལ་ནས་ཐོན། ང་ཚོ་ཅན་དི་གར་ལ་ད་རང་ཞོགས་ཀས་མཐོང་བ་རེད། ནམ་རྒྱུན་ཐུག་ཁྱུག་ཞིག་ཐུག་པ་རེད་མ་གཏོགས་ཅིག་ཡང་སྐད་ཆ་དེ་ཞིབ་པོ་ཞིག་བཤད་གོ་བྱུང་མ་སོང་། ནང་ལ་ད་ལྟ་ནང་སྲིད་རེད་བ། ནང་སྲིད་ནང་ད་ལྟ་སོ་ནམ་ཚན་པའི་གི་ལས་བྱེད་རེད། ད་ཁོ་རང་གཉིས་ད་ལྟ་འབྲེལ་ཡོད་ལས་བྱེད་ཆགས་བསྡད་ཀྱི་ཡོད། ད་ལྟ་ཀྱང་གཞིས་ཆགས་ཁག་ཆེ་ད་ལྔ་ནང་ལོགས་ལ་ཡང་སོ་ནམ་དང་མཉམ་འབྲེལ་གྱི་ལས་གཞི་ཤུགས་ཆེན་པོ་ཡོད་པའི་སོང་ཙང་ཁོ་གཉིས་མཉམ་དུ་ཕེབས་ཡོད། དེ་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འཇིགས་མེད་ལགས་དེ་ཕེབས་བསྡད་ཡོད། ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་ང་ཚོ་ཨ་མི་རི་ཀ་ནས་རོགས་དངུལ་ཡོང་ཡ་དེ་གས་USAID་ཟེར་ཡ་བཟོ་འདྲ། PRM་ཟེར་ཡ་བཟོ་འདྲ། DRL་ཟེར་ཡ་བཟོ་འདྲ། དེ་ཚོའི་བརྒྱུད་ནས་རོགས་དངུལ་དེ་མང་ཆེ་ཅིག་ཁོ་ཚོའི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡ་ཅིག་ཡོད་རེད། Social and Resource Development་ཟེར་ཡ་ཅིག་ཡོད། འདིའི་གི་ཚན་པའི་གི་ལས་བྱེད་རེད། ད་ཁོང་ཚོ་དེ་གས་དེ་འཆར་གཞི་བཟོ་ཡ་དང་ཨ་ནི་ཅིག་ག་རེ་ཟེར་རེད། འགྲོ་སོང་ཆ་བགོས་བྱེད་སྟངས་དང་དེ་ཚོའི་ཐོག་ལ་ཡ་ད་ཡག་པོ་ཆགས་དགོས་པ་རེད། དེ་ཡིན་དུས་ཁོང་ཚོ་དེ་གས་དེ་ས་གནས་མ་མཐོང་པ་ཡིན་ན་ཨ་ནི་ཁོ་འཆར་གཞི་བཟོ་ཡ་ལ་ཕན་ཐོགས་མ་རེད་བ། དེ་ཡིན་བསམ་པ་ཁ་སང་ས་གནས་མི་འདྲ་མི་འདྲ་ལ་ཡ་ཨ་ནི་SARD་གི་ལས་བྱེད། སྤྱི་ཚོགས་ཡར་རྒྱས་ཀྱི་ཐེབས་རྩའི་གི་ལས་བྱེད་མི་འདྲ་མི་འདྲ་ཁྲིད་པ་རེད། ད་ད་རིང་འཇིགས་མེད་ལགས་འདུག་བཞིན་ཕེབས་བསྡད་ཡོད། ཨ་ནི་ངའི་སྒེར་དྲུང་ད་ལྟ་ངག་དབང་དགེ་ལེགས་ལགས་ད་ང་ག་པར་འགྲོ་ནའི་ང་ཚོ་སྒེར་དྲུང་གཅིག་ཁྲིད་འགྲོ་གི་ཡོད་རེད། ཨ་ནི་ཕྱི་རྒྱལ་ཕྱིན་པའི་སྐབས་ལ་ཁ་སང་ཨ་མི་རི་ཀ་དང་ཁེ་ན་ཌ་འགྲོ་དུས་ཙམ་པ་ལ་ཕྱི་དྲིལ་གྱི་དྲུང་འཕར་བཅས་ཁྲིད་པ་ཡིན། དེའི་སྔོན་ལ་བཀའ་བློན་ཕེབས་དུས་ཙམ་པ་དྲུང་ཆེ་ལྷན་རྒྱས་ཕེབས་པ་རེད། ཨ་ནི་འདི་དྲུང་འཕར་བཅས་ཁྲིད་པ་རེད། དྲུང་གཞོན་བཅས་ཁྲིད་ཡོད་རེད། ད་གང་ལྟར་ལས་བྱེད་བཞི་ལྔ་ཅིག་ཕར་ཁྲིད་ནས་དེ་ང་ཚོ་ཕ་གིའི་གཞུང་གི་མི་སྣ་གལ་ཆེ་ཡ་དེ་འདྲ་ཐུག་དུས་ཙམ་པ་ལ་ཡ་སྐད་ཆ་ག་རེ་བཤད་ཀྱི་འདུག་ག་རེ་སྐོར་ལ་བཤད་ཀྱི་འདུག་ག་འདྲས་བཤད་ཀྱི་འདུག་ཕར་ག་ཚོད་བཤད་ཀྱི་འདུག་ཚུར་ག་ཚོད་ཉན་དགོས་ཀྱི་འདུག་དེ་ཚོའི་རིགས་དེ་ཉམས་མྱོང་བསགས་ཡ་ལ་ཡ་ཕན་ཐོགས་ཆེ་པོ་ཡིན་པའི་སོང་ཙང་ད་འདི་འདྲའི་འདྲ་བོ་བྱས་བྱས་འགྲོ་བསྡད་ཡོད་རེད། ད་ད་རིང་ང་ཚོ་སྐད་ཆ་བཤད་ཡ་དེ་ག་འདྲས་རེ་བྱས་ན་ཡག་ག་ཡོད་ན་བསམ། ངས་ད་གིན་བསམ་བློ་རེ་བཏང་བྱས་ཅིག་ད་ད་རིང་དེ་ལ་མང་ཆེ་ཅིག་མཐོ་སློབ་སློབ་ཕྲུག་ཆགས་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་ནམ་རྒྱུན་དོ་སྣང་གནང་བསྡད་མཁན་དེ་ཡིན་ན་ནི་ད་ང་ས་གནས་མང་པོ་ཅིག་ལ་སྐོར་ར་བརྒྱབ་ཡོད་རེད། ངས་སྐད་ཆ་མང་པོ་བཤད་ཡོད་རེད། དེ་ཚོ་ཚང་མ་ལོ་གསན་བཞུགས་ཡོད་རེད། ད་དོ་སྣང་ཅི་ཡང་མ་གནང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁག་པོ་རེད། ད་ད་རིང་བཤད་ནས་ག་ཚོད་གོ་ཚོད་འགྲོ་ཡོད་མེད་ཧ་གོ་མ་བཤད་ཐུབ་ཡ་ཁག་པོ་རེད། ད་དོ་སྣང་བྱས་པ་ཡིན་ན་གནས་ཚུལ་ག་རེ་ཡིན་ནའི་བཤད་ཡག་གི་ལམ་ཁ་དེ་ཡོད་པ་བཟོ་འདྲ་ཞིག་རེད། དེ་ཡིན་དུས་ངས་ཡང་མིན་ན་ཁྱེད་ཚོ་ཅིག་དྲི་བ་ཚོ་གྲ་སྒྲིག་འདྲ་བོ་བྱས་ཡོད་པས། ད་རིང་སྲིད་སྐྱོང་ཡོང་གི་ཡོད་རེད་ཟེར་ཙམ་པ་ཅིག་དྲི་བ་འདྲ་བོ་ཅིག་གྲ་སྒྲིག་བྱས་ཡོད་པས། སྲིད་སྐྱོང་སླེབས་སོང་ན་སྐད་ཆ་དེ་འདྲ་དྲི་དགོས་བསམ་བསམ་འདྲ་བོ་དེ་འདྲས། ཡང་དེ་འདྲས་ཏོག་ཙམ་ཡོད་པ་ཡིན་ན་ཨ་ནི་ཁྱེད་ཚོ་གང་བཤད་འདོད་པ་འདུག་འདི་ཅིག་ངས་བལྟས་བྱས་ཡང་བཤད་ཆོག་གི་རེད་པ། ཡང་དེ་དྲི་བ་དྲིས་ལན་བྱས་མེད། ད་ལྟ་དྲི་བ་དེ་འདྲས་ཡང་ཆེད་མངགས་དེ་འདྲས་ཡོད་ན་འགའ་ཤས་ཤིག་བསྐུར་ན་བསམ་སོང་ངས། ཨ་ནི་ཁྱེད་ཚོ་བསམ་བློའི་ནང་ག་རེ་འགྲོ་གི་འདུག་ངས་ཅིག་ཧ་གོ་ཡ་ལ་ཁྱད་པར་ཞིག་ཡོང་གི་རེད་བསམ་སོང་། དྲི་བ་དེ་འདྲས་ཡོད་པས། མེད་པས། ལག་པ་བརྐྱང་མཁན་ཅི་ཡང་མི་འདུག་པས། དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་སྦེང་ལོར་ལྷོ་སྤྱི་ཕེབས་པ་ལ་ཡང་གུས་པ་ང་རང་གིས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་མིང་ཟླ་བ་ཚེ་རིང་ཡིན། ངའི་དྲི་བ་དང་པོ་འདི་དེ་འདྲ་འདི་ནང་སྲིད་ལ་ཡིན། ངས་དེ་འདྲ་འདི་ང་ཚོའི་གི་དང་བླངས་དཔྱ་དངུལ་སྐོར་ལ་ཞུ་ཡ་ཡིན། དེ་ནང་དུ་བོད་པའི་སྤྱི་ཚོགས་ནང་ལ་དང་བླངས་དཔྱ་དངུལ་དེ་བསྡུ་རུབ་བྱས་ཏེ། དཔེར་ན་རྒྱ་གར་ཆ་བཞག་ན་སྒོར་མོ་58་ལོ་གཅིག་ནང་ལ་ལོ་གཅིག་ནང་ལ་སྒོར་མོ་58་ཕུལ་གྱི་མི་འདུག་པ། དེ་ཡིན་ནི་སྲིད་སྐྱོང་སྔོན་མ་དེ་འདྲ་ཞིག་གསུངས་བཞག་དེ་འདྲ་དེ་ང་ཚོའི་དང་བླངས་དཔྱ་དངུལ་དེ་ཡོང་མཁན་དེ་6%་ཅིག་མི་ཞིག་ཡོང་གི་མི་འདུག་ད་20-25་དེ་འདྲ་སྤར་ཡས་ཀྱི་ནི་སྲིད་སྐྱོང་དང་ད་ག་ནང་བཞིན་ནང་སྲིད་ཀྱི་འདི་ངོ་ལ་ཡང་ཕྱག་ལས་ག་རེ་གནང་གི་རེད་དེ་ཞུ་ཡས་ཡིན། འདི་གཅིག་བྱས་ནི་དེ་འདྲ་ང་རང་སྒེར་གྱི་ནི། སྲིད་སྐྱོང་ལ་ནི་དེ་སྐུ་གཟུགས་ལ་ཐུགས་ཅག་ཡངས་པ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་སྲིད་སྐྱོང་གི་ཕྱག་ལས་ག་རེ་གནང་གི་ཡོད་ན་བོད་དོན་དོན་དག་ལ་ཡང་བྱ་བ་ལམ་འགྲོ་ཡོང་བའི་གི་ཨ་ནི་གུས་པ་ང་རང་སྨོན་ལམ་ཡོད། ཐོག་མ་དེ་ལ་ནི་སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ན་ང་དེ་ལ་དྲི་བ་དེ་ག་རེ་བཏང་བ་བསམ་སོང་ན། ཨ་ནི་ད་ལྟ་སྲིད་སྐྱོང་ཉི་མ་དང་པོ་ཕེབས་དུས་ནི་ང་རང་ཚོ་ཉི་མ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གིས་ ནི་ང་ཚོ་འདུག་ཟེར་ནས་སློབ་ཡོན་ལ་འོ་ར་ད་འབུམ་གཅིག་སྲིད་སྐྱོང་བྱ་བ་ཟེར་གྱི། ཨ་ནི་འོ་དེ་དེ་དུས་སྲིད་སྐྱོང་གི་ཐེངས་མ་དང་པོ་སྲིད་དོན་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་གོ་སྐབས་ཟེར་ད་རྒྱབ་སྐྱོར་མ་རག་པའི་གི་ཨ་ནི་གནས་སྟངས་ཤུགས་ཆེན་པོ་ཅིག་འཕྲད་ཡོད་ནས་ད་དུས་སྲིད་སྐྱོང་ཁོ་རང་གི་བློ་ཁོག་དེ་བཙོང་བྱས་ཨ་ནི་ཕྲུ་གུ་ཚོ་ལ་ཡ་ད་དུས་ག་ཚོད་ལེན་ན་འབུམ་གཅིག་སྤྲད་ཀྱི་ཡིན་ཟེར། ད་གྲོས་ཚོགས་ནང་ལ་750000སྐད་ཆ་དེ་སླེབས་པ་ཡིན་ནའི་ད་དུས་འབུམ་གཅིག་སྤྲད་ཀྱི་ཡིན་ཟེར་བྱས། དེ་གམ་སི་གི་ཕྲུ་གུ་ལ་ཡ་སེམས་ཤུགས་ཟེར་བ་ར་སློབ་སྦྱོང་གི་ལས་བྱེད་དུ་དེ་གམ་སི་བཏང་ཡོད་ར། ཨ་ནི་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གི་དུས་ཚོད་དེ་ལ་རྒྱབ་སྐྱོར་དང་ཆ་ཚང་ཡོད་བསྡད་པ་ཅིག་ལ་གང་ཞིག་ལ་ད་ད་དུས་ཡིན་ཅིག་ང་རང་ཚོའི་བོད་གཞུང་ལ་ཡ་དངུལ་མི་འདུག་ཟེར་ནི་དེ་དཀའ་ངལ་འཕྲད་དེ་ཤག་ཟེར་བྱས་ཕྲུ་གུ་ཚོ་ལ་ཡ་དེ་གསོལ་རས་དེ་ནི། ད་ལྟ་ཕལ་ཆེར་ངས་ནོར་མེད་ན་60%ནས་གཅིག་གཉིས་ཤིག་རག་ཡོད་ས་མ་རེད་ཕྲུ་གུ་ཚོ་ལ། འདི་ལབ་དུས་ཡང་ང་རང་ཚོ་ད་སློབ་ཕྲུག་ཚོ་ལ་ཡང་འདི་ག་ལོ་རེད། སྔོན་མ་སྲིད་སྐྱོང་ཟུར་པ་གི་ཡ་ཤུགས་ཆེན་པོ་ཅིག་ཡ་སེམས་ཤུགས་འདི་མར་བཅག་མཁན་བཟོ་འདྲ་ཅིག་མཐོང་གི་འདུག་ར་ངས། སོང་ཙང་འདི་ལ་ནི་སྲིད་སྐྱོང་ངོས་ནས་ནི་ག་རེ་མ་འོངས་པ་ལ་ད་འདི་ལས་ལྷག་ག་དང་ཨ་ནི་འདི་ལས་སྐྱོ་བ་མ་བཏང་རོགས་ཞེས་འབོད་སྐུལ་ཞུ་ཡ་ར། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་ང་འདི་ཞུ་སྙིང་བྲོ་སོང་། སྤྱིར་བཏང་ད་ལྟ་སྲིད་སྐྱོང་མཆོག་ནི་ཨ་རི་ལ་ཕེབས་དུས་འདི་སྐད་ཆ་འདི་ངས་ཉན་ཡིན། ཨ་ནི་ཁེ་ན་ཌ་ལ་དྲི་བ་འདི་ཆ་ཚང་གི་དབུས་འདུག་ད་ལྟ་འདི་བོད་འདི་རྒྱ་མི་གི་ཆ་ཤས་རེད་ཟེར། ཨ་ནི་ཨ་རི་ལ་ད་ལྟ་སྐུ་ངོ་མཆོག་གིས་ཨ་ནི་ད་ལྟ་འདི་གསུངས་འདུག་ར། ཨ་ནི་བོད་འདི་རྒྱ་མིའི་ཆ་ཤས་རེད་ཟེར་དེ་ལུང་པ་ཨ་རི་ནང་གསུངས་འདུག་ར། ཨ་ནི་དེ་རྗེས་ལ་ཁེ་ན་ཌ་ལ་ཡང་སྲིད་སྐྱོང་མཆོག་གིས་ག་རེ་གསུངས་འདུག་ལབ་ན། རྒྱལ་བ་རིན་པོ་ཆེ་ལ་ད་ལྟ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་བྱས། ཨ་ནི་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་དགོས་རེད། ཨ་ནི་དེ་མིན་པ་ཨ་ནི་ཐའེ་ཝན་དེ་ཡང་རྒྱ་ནག་གི་ཆ་ཤས་རེད་ཟེར་ནི་ལབ་དགོས་ཡོད་དུས་རྒྱལ་བ་རིན་པོ་ཆེ་ཐབས་ཤེས་བཟང་པོ་ཡོད་ཙང་ནི་ལོ་རྒྱུས་ཀྱི་ཐོག་ལ་ཁེ་དབང་མེད་སོང་ཟེར་འདུག་སེ་གནང་གི་ཡོད་ཟེར། འདི་ཧ་གོ་གོ་གི་ལ་ད་ལྟའི་སྲིད་སྐྱོང་གིས་བོད་དེ་རྒྱ་མིའི་ད་ལྟ་གནས་བབ་ལ་བོད་དེ་རྒྱ་མིའི་ཆ་ཤས་རེད་གསུང་དགོས་རྒྱུ་མཚན་ག་རེ་ཡིན་ན་ཟེར་ཞུ་ཡ་ལ། དེ་ཞུ་ན། ད་ནི་དྲི་བ་འདི་ཁ་ཐུག་ཁ་ཐུག་འདྲ་བོ་ཅིག་དྲི་བ་འདི་དང་དྲི་བ་བཏང་ཡོང་དུས་དྲི་བ་འདི་ལན་བྱས། དེ་དང་མཉམ་དུ་དྲི་བ་འདི་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ཚོ་མཉམ་དུ་ཞུ་བཞག་གི་ཡིན། དང་པོ་འདི་དང་བླངས་དཔྱ་དངུལ་སྐོར་དེ་རེད། ད་ང་ཚོ་སྤྱི་བཏང་གི་མི་མང་ནང་ལོགས་ལ་དོ་སྣང་ཆུང་ཆུང་འདྲ་བོ་བྱས་བྱས་ཐ་སྙད་བེད་སྤྱོད་བཏང་སྟངས་དང་དེ་ཚོ་ཐོག་ལ་ཡ་ཏག་ཏག་ཅིག་བེད་སྤྱོད་བཏང་མཁན་འདི་དཔེ་མི་སྲིད་དཀོན་པོ་འདྲ་བོ་ཞིག་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་དང་བླངས་དཔྱ་དངུལ་འདི་དང་བླངས་དཔྱ་དེབ་ཟེར། དེབ་ཁོ་རང་ལ་དང་བླངས་དཔྱ་དེབ་ཟེར་ལབ་ཀྱི་ཡོད་རེད། དང་བླངས་དཔྱ་དངུལ་གྱི་དེབ། དེ་མ་ཡིན་པའི་མི་གཞན་པ་ཚོ་མིང་འདྲ་མི་འདྲ་མང་པོ་ཞིག་བཏགས་བསྡད་ཀྱི་འདུག་ད་དེ་ཚོ་དགོས་ཡ་ཡོད་མ་རེད། ཁོ་བཅའ་ཁྲིམས་ནང་ལ་གང་ཡོད་པ། ཁྲིམས་དང་སྒྲིག་གཞིའི་ནང་ལ་གང་ཡོད་པ་འདི་བེད་སྤྱོད་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་དང་བླངས་དཔྱ་དངུལ་དང་ནང་སྲིད་གཉིས་ཐད་ཀར་འབྲེལ་བ་ཡོད་མ་རེད། དང་བླངས་དཔྱ་དངུལ་དང་དཔལ་འབྱོར་ལས་ཁུངས་གཉིས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་དྲི་བ་འདི་ག་རེ་ཟེར་དགོས་རེད། ངས་ཁྱེད་རང་གྲངས་ཀ་གསུངས་ཡོང་དུས་ཙམ་པ་ད་འདི་སྔོན་མའི་སྐད་ཆ་རེད། ངས་6%ཕྱིན་ལབ་ཡ་ཞིག་ཡོད་རེད་པ། མི་མང་གི་ཡ་དངུལ་བསྡུ་ཡས་འདི་ད་གིན་ཁྱེད་རང་སྒོར་མོ་56རེད་ཅེས་གསུངས་སོང་། 56དེ་ད་ལྟ་ཡིན་མིན་གང་ཤེས། དེ་ཡིན་དུས་འདི་6%ལབ་ཡས་འདི་སྔོན་མའི་སྐད་ཆ་རེད། ད་ད་ལྟ་ཉེ་ཆར་ང་ཚོ་གྲོས་ཚོགས་ནང་བཤད་བསྡད་ཡས་འདི་9%མན་ཞིག་རེད་ད། 9མན་ཞིག་ང་ཚོ་བོད་པ་ཚོས་དངུལ་བསྡུ་ཡ་དང་བླངས་དཔྱ་དངུལ་ཐོག་ནས་ཡ་བསྡུ་བསྡད་ཡ་དང་ཕོགས་འབབ་བརྒྱ་ཆ་ཟེར་ཡ་དང་དེ་ཚོ་བསྡུས་ནས་བརྒྱ་ཆ་ད་ཕལ་ཆེར་ངས་ཏག་ཏག་དྲན་གྱི་ཡོད། ཏག་ཏག་རང་དྲན་གྱི་ཡོད་མ་རེད། 8%དང་གྲངས་ཆུང་ཚེག་གཅིག་འདྲ་བོ་ཞིག་དེ་འདྲ་ཞིག་སླེབས་བསྡད་ཀྱི་འདུག་ད་9%མན་ཞིག་བོད་པ་རང་གི་དངུལ་བསྡུས་བྱས་ཨ་ནི་ང་རང་ཚོ་གི་འགྲོ་སོང་བཏང་ཡ་ལ་ཡ་འདུག་ཕྱིན་བྱས་བསྡད་ཀྱི་ཡོད་རེད། ད་གཞན་པ་91%ལྷག་ཞིག་ད་དུང་ཡིན་ནའི་ང་ཚོ་སློང་རྒྱབ་བསྡད་ཀྱི་ཡོད་ད། ཨ་ནི་ཨ་མི་རི་ཀ་འགྲོ་བ་ཡིན་ནའི་རེད། ཁེ་ན་ཌ་འགྲོ་བ་ཡིན་ནའི་རེད། ཆབ་སྲིད་ཀྱི་གནད་དོན་ཤེས་ཀྱི་ཤེས་ཀྱི་ཡང་ཨམ་པ་ནང་སློང་རྒྱག་ཡ་གི་འཆར་གཞི་ཚོ་ཡོད་ཡོད་པ་ཚོ་རུ་བྱེད། ཁོ་ག་བ་ག་བ་ཕུལ་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ལ་6%འདི་ད 9མན་བྱ་བ་བྱེད། ད་འདི་25%ལ་ཡར་སྤར་ཡ་ཟེར་ཡ་འགྲོ་དེ་རེད། ད་འདི་ཁག་པོ་ཞེ་དྲག་རེད་བསམ་གྱི་འདུག 25%ལ་ཡར་སྤར་བ་ལ་ད་ལྟའི་འདི་གི་འབོར་གྱི་བརྒྱ་ཆ་ལྡབ་གཅིག་དང་ཕྱེད་ཀ་ཞིག་ཡར་སྤར་དགོས་བྱེད་ཀྱི་རེད་བ། ད་ལྟ་འདི་ག་ཞིག་མ་གཏོགས་རག་གི་མེད་པ་ཡིན་ན། 9%མ་གཏོགས་རག་གི་མེད་པ་ཡིན་ན། ཨ་ནི་25%ལ་ཡར་སྤར་དགོས་ཀྱི་ཡོད་ན་ད་དུང་ལྡབ་གཅིག་དང་ཕྱེད་ཀ་ཞིག་ཡར་སྤར་དགོས་རེད། ད་འདི་ཤུགས་ཆེ་ཆུང་ག་ག་སྤར་དགོས་ཡོད་མེད་འདི་ང་ཚོ་རྗེས་ལ་ཐག་གཅོད་ཡ་ཡིན། འདི་ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་བྱུང་སོང་། ཕྱི་ནང་ང་ཚོ་གྲངས་ཐོ་ཚོ་སྐྱོབ་པའི་སྐབས་དེ་ཨ་ནི་སྤྱི་འཐུས་ཚོ་གིས་ད་འདི་ཡར་སྤར་དགོས་འདུག་གསུང་མཁན་དེ་འདྲ་བྱུང་སོང་། ཡང་ག་ཚོད་སྤར་དགོས་རེད་འདི་སུ་གཅིག་གིས་གསུངས་མི་འདུག་ ད་མ་སྤར་བྱས་ཡུན་རིང་པོ་ཞེ་པོ་ཕྱིན་པ་རེད། ད་སྤར་དགོས་འདུག་ཟེར་གསུང་གི་འདུག་སྔས་མ་དུ་བ་གྲོས་ཚོགས་ནང་བཀའ་མོལ་བྱུང་བ་རེད། ང་སྤྱི་འཐུས་དང་པོ་དུ་བ་འཛུལ་ཚར་ཟེར་1996་97་དུ་བ་ལ་བཀའ་མོལ་བྱུང་བའི་སྐབས་ལ། ད་ད་དུང་མི་ཚང་གཉོམ་ཆུང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྤྲད་མ་ཐུབ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་སྤར་བ་ཡིན་ན་མི་མང་ལ་དཀའ་ངལ་ཆེ་རོགས་ཟེར་ཡང་དེ་འདྲའི་གསུང་མཁན་འདྲ་པོ་དེ་འདྲ་བྱུང་བྱས་ཨ་ནི་མ་སྤར་བྱས་ད་འདུག་བྱས་རྗེས་བཀའ་ཤག་རིམ་པས་ག་རེ་ཟེར་དགོས་རེད། ད་ལྟ་བར་དུ་མུ་མཐུད་ནས་དེ་འདྲ་བྱས་གནས་པ་རེད། ཨ་ནི་གྲོས་ཚོགས་ནས་སྤར་དགོས་ཀྱི་འདུག་ཟེར་ནས་གསུང་གི་ཡོད་པ་དང་དངོས་ཡོད་གནས་སྟངས་ཐོག་ནས་དང་བླངས་དཔྱ་དངུལ་ལག་དེབ་འདི་1972་ནས་འགོ་བཙུགས་པ་རེད། ངས་འདུག་བྱས་ནས་ད་ཆ་ཚང་བ་ཅིག་ངས་100%་ཤེས་ཀྱི་ཡོད་ལབ་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་ཚོས་ཀྱི་ཅིག་བཙན་བྱོལ་ནང་སླེབས་བྱས་བྱུང་རབས་འདི་ཚོ་ལ་ཕྲན་བུ་ཕྲན་བུ་བལྟས་པའི་སྐབས་དེ། 1969་དུ་བ་ལོ་འཁོར་དེ་དུས་ད་ང་ཚོ་སྤྱི་འཐུས་དང་པོ་འགོ་བཙུགས་དུས་ཙམ་པ་ང་ཚོ་དམངས་གཙོ་ཅིག་དེ་ཤེས་ཀྱི་ཡོད་མ་རེད། སུ་གཅིག་ཁྱེད་རང་ཚོའི་སྤོ་བོ་རྨོ་མོ་དེ་འདྲ་ཡོད་སྲིད། ད་བོད་ནས་ཡོང་མཁན་ཚོ་གནས་ཚུལ་ཁག་ཁག་རེད། གཞིས་ཆགས་ཁག་ནས་ཡིན་པ་ཡིན་ན་ཁྱེད་རང་ཚོའི་སྤོ་བོ་རྨོ་མོ་ཚོ་རེད། ང་ཚོ་ཡིན་ན་ང་ཚོའི་པ་ཕ་ཨ་མ་ཚོའི་དུས་ཚོད་རེད། ཁོང་ཚོའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་ཅིག་གི་ང་ཚོ་དམངས་གཙོའི་གི་འགྲོ་ལུགས་འགྲོ་སྟངས་ཚོ་གང་ཤེས་ཀྱི་ཡོད་མ་རེད། ཨ་ནི་ཐོག་མ་དེ་བ་ལ་ནི་སྤྱི་འཐུས་སྐབས་དང་པོ་གཉིས་པ་ཚོ་ལ་ལས་ཁུངས་ཟུར་དུ་ཡོད་མ་རེད། ག་རེ་ཟེར་ན་དམངས་གཙོ་གང་ཡིན་མིན་ཤེས་ཀྱི་ཡོད་མ་རེད་པ། སྤྱི་འཐུས་བཙུགས་པ་རེད་མ་གཏོགས་ཅིག་གི་ཨ་ནི་ལས་དོན་སྒྲུབ་སྟངས་ཀྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་མཁན་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་ཁྲིམས་བཟོ་ཡ་གི་ལས་དོན་ཚོ་སྐབས་དེ་དུས་སྒྲུབ་ཐུབ་ཡོད་མ་རེད། 1960་ནས་66་བར་དུ། ཨ་ནི་དེ་ནས་དེ་དུས་ཙམ་པ་ལ་ད་ཟླ་དྲུག་ཚོགས་འདུ་ཚོགས་ཀྱི་ཡོད་རེད། ལྷན་ཁང་ཁག་ཚང་མ་ལོག་ཚུར་ཞིག་འཛོམས་བྱས། བཀའ་བློན་ཚོ་དང་དྲུང་ཆེ་དང་སྤྱི་འཐུས་ཚོ་ཡར་འཛོམས་བྱས་ཟླ་དྲུག་ཟླ་དྲུག་ཚོགས་འདུ་ཞིག་ཚོགས། ཨ་ནི་རིམ་པས་རིམ་པས་ཨ་ནི་ལོ་འཁོར་ལས་བསྡོམས་ཚོགས་ཆུང་ཚོགས་ཆེན་ཞེས་ཡ་སོ་རེ་ལས་བཙུགས། ཨ་ནི་ཕྱིས་སུ་ཨ་ནི་ལོ་གཉིས་གཉིས་ནང་ཐེངས་མ་གཅིག་གཅིག་ཚོགས་འདུ་ཚོགས་ཡ་འདུག་བྱས་ནས་ད་ཐག་གཅོད་བྱེད་སྟངས་འདྲ་པོ་ཅིག་མང་པོ་ཕྱིན་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ཕལ་ཆེར་ལོ་འཁོར་ལས་བསྡོམས་69་གི་ལོ་འཁོར་ལས་བསྡོམས་དེའི་སྐབས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅིག་ནང་ལོགས་ལ་ཡང་ད། དེ་དུས་ང་ཚོ་བཙན་བྱོལ་བོད་གཞུང་ཞེས་ལབ་ཀྱི་ཡོད་རེད་པ། བཙན་བྱོལ་བོད་གཞུང་གི་འགྲོ་སོང་དེ་གས་དེ་ང་གཅིག་པོ་ལ་ཡ་འགན་ཡོད་མ་རེད་ད་བྱས་བྱས་བཀའ་སློབ་གནང་བ་དེ་ནས་བྱུང་ཤག་འདུག་འདུག་བལྟས་ཡོང་དུས་ཕལ་ཆེར་ད་འདིའི་སྔོན་ལ་ཡང་འགྲོ་སོང་བཏང་ཡ་མང་པོ་ཅིག་ད་རང་ཞོགས་ཀས་ང་ཚོ་ནི་ལ་མང་ག་ལ་ལྟ་ཕྱིན་པ་རེད། ནི་ལ་མང་ག་ལ་ད་ཁྱེད་རང་ཚོས་ག་ག་ཞིག་རྒྱུས་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་1900 ང་ཚོ་སྔོན་མ་སྔོན་མ་དངུལ་ཡོད་པ་དེ་གས་དེ་བོད་ནས་ཚུར་འཁྱེར་ཡོང་བཞག་པའི་དངུལ་དེ་གས་དེ་ཨ་ནི་ཕ་ད་སི་ཊོག་དང་ཨ་ནི་ཀམ་པ་ནི་དེ་ནས་བཙུགས་བྱས་ལྕགས་མདོང་བཟོ་གྲྭ་ཟེར་ཅིག་བི་ཧར་ནང་ཅིག་བཙུགས་པ་རེད། ཨ་ནི་ཤོག་གུ་བཟོ་གྲྭ་ཅིག་བྷོ་པཱལ་ལ་བཙུགས། འོ་དེ་འདྲས་བྱས་ནས་ད་གྱོང་རག་ནས་དངུལ་ཚུར་མ་རག་པའི་གི་ཚབ་ལ་ཨ་ནི་ནི་ལ་མང་ག་ལ་ས་ཆ་དེ་ལེན་པ་རེད་བྱས་ནས་དེ་དུས་ཁོང་ས་འདུ་རིན་ཆེན་གྱིས་རྩིས་ལེན་ཡོད་རེད། ས་འདུ་ཚང་། ཁོང་རིན་ཆེན་གྱིས་རྩིས་ལེན་བྱས། ད་ད་ལྟ་བར་དུ་ང་ཚོས་ཅིག་བདག་པོ་རྒྱབ་ཐུབ་བྱས་བྱས་ནི་ལ་མང་ག་ལ་ས་ཆ་དེ་འདུག་བྱས་ལྷག་བསྡད་ཡོད་རེད། དེ་ཡིན་དུས་སྐུ་མདུན་གྱིས་69་ལོ་བཀའ་སློབ་གནང་སྟངས་འདི་ལ་བལྟས་པ་ཡིན་ན་ང་ཚོ་དཔལ་འབྱོར་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲས་ཀྱི་ཚོར་བ་འདྲ་ཅིག་ཤུགས་ཆེན་པོ་ཞིག་འདུག་ཨ་ནི་དེ་ནས་ཨ་ནི་ཝཱ་ར་ཎ་སི་ནས་ད་རྒན་མགོ་སེ་དང་ཁོང་ཚོ་ཁག་ཅིག་བྱས་བྱས་ཨ་ནི་དང་བླངས་འདི་ག་རེ་ཟེར་རེད། རང་བདེན་པའི་ལས་འགུལ་ཚོགས་ཆུང་བཙུགས་དགོས་ཀྱི་འདུག་བྱས་བྱས་ཨ་ནི་བསམ་ཚུལ་བཏོན། ཨ་ནི་ཚོགས་འདུ་ཚོགས་འདུག་བྱས་བྱས་72་ནས་མར་བཙུགས་བཞག་པ་ཅིག་རེད། དེ་ཡིན་དུས་ཨ་ནི་དེ་དུས་མི་རེ་རེ་སྒོར་མོ་1་1་ཕུལ་གྱི་ཡོད་རེད། ད་ཟླ་བ་རེ་ད་ག་རེ་ཟེར་རེད། སྒོར་མོ་ཕལ་ཆེར་3་3་མེད་འགྲོ། ལོ་གཅིག་ལ་སྒོར་མོ་3་3་འདྲ་བོ་ཞིག་ཕུལ་བྱས་འདུག་བྱས་ནས་ཡར་བསྡུས་བསྡད་པ་རེད། ད་ད་ལྟའི་དུས་ཚོད་དེ་ལ་ཟླ་བ་ལ་སྒོར་མོ་3་3་བྱས་ནས་བསྡུ་གི་ཡོད་རེད། 3་36་ཡང་མིན་ན་48་རེད་པས་དེང་སང་། 48་ཡིན་ན་སྒོར་མོ་4་4་རེད་བ། ཟླ་བ་ལ་སྒོར་མོ་4་4་བྱས། ད་4་4་48་བྱས། ཁྱེད་རང་གསུང་ཡ་དེ་ཡིན་ས་རེད། 58་བྱས་ནས། རྗེས་སུ་ཡང་ཟས་བཅད་ཀྱི་དོད་ཟེར་ནས་ད། ལོ་གཅིག་ནང་ལོགས་ལ་ཉི་མ་གཉིས་ཁ་ལག་ཟ་གི་མེད། ཁ་ལག་མ་ཟ་བྱས་འདིའི་གི་དོད་དེ་འདིའི་གི་དངུལ་དེ་ང་ཚོ་གཞུང་ལ་ཡང་འགྲོ་སོང་བཏང་ཡང་ཕུལ་གི་ཡིན་ཟེར་ནས། ཨ་ནི་ཟས་བཅད་དོད་ལབ་དེ་ད་ལྟ་ང་ཚོ་སྒོར་མོ་10་སྤྲད་བསྡད་ཡ་དེ་ཉི་མ་རེ་རེ་སྒོར་མོ་5་5་བྱས་དེང་སང་འདུག་བྱས་བསྡད་ཡོད་རེད། ད་དཔེར་ན་འདིའི་ཟས་བཅད་དོད་གཅིག་པུ་བསམ་བཏང་བ་ཡིན་ནའི་སོ་སོའི་གི་དང་དུ་བླངས་ནས་ང་ལོ་གཅིག་ནང་ཉི་མ་གཉིས་ཁ་ལག་ཟ་ཡ་གི་དོད་འདི་བོད་སྤྱི་པ་ལ་ཡར་ཕུལ་གི་ཡིན་ཟེར། ད་སྒོར་མོ་5་5་བྱས་པ་ཉི་མ་གཅིག་ལ་སྒོར་མོ་5་དེང་སང་སའུ་ཐི་ཨིན་ཌི་ཡན་ཀོ་ཧྥི་ཅིག་རག་ཡ་ཁག་པོ་རེད་ད། ཉི་མ་ཉིན་གང་ཁ་ལག་རག་ཡ་ཞིག་ད་ཕར་བཞག་རེད་བ། ཨ་ནི་ཀྲིང་མོག་རྡོག་རྡོག་ཅིག་རག་གི་ཡོད་མེད་གང་ཤེས། འདུག་བྱས་དུས་ཉི་མ་ཉིན་གང་ཁ་ལག་ཞིག་ད་ཡོང་ཡ་རེད་མི་འདུག་བ། འོན་ཀྱང་འདི་ལ་དཔག་པའི་གི་ང་ཚོ་ཡར་སྤར་དགོས་ཡ་བཟོ་འདྲ་ཅིག་ཡོད་རེད། དེང་སང་ཉི་མ་གཅིག་ལ་སྒོར་མོ་100་འགྲོ་གི་ཡོད་པ་ཡིན་ན་ང་ཚོ་ལོ་གཅིག་ལ་སྒོར་མོ་100་ཕུལ་དགོས་ཡ་བཟོ་འདྲ་ཅིག་ཡོད་རེད་བ། ད་ཡིན་ནའི་ད་ལྟ་བར་དུ་བྱུང་ཡོད་མ་རེད། ཨ་ནི་ཡང་ཞེ་པོ་ཅིག་སྤར་ག་ཕྱིན་པ་ན་ནི་ཡང་སྐད་རྒྱག་གི་རེད། དེ་ཡིན་དུས་ད་འཚམ་པོ་ཅིག་འོས་ཤིང་འཚམ་པ་ཅིག་སྤར་བྱས་ཨ་ནི་གནས་སྟངས་ག་འདྲ་ཆགས་ཀྱི་འདུག་རིམ་པས་རིམ་པས་ལྟ་ཡ་རེད། ཡིན་ནའི་མང་ཚོགས་ག་རེ་མཁྱེན་དགོས་ཀྱི་རེད་ཟེར་ལབ་ན། ཡར་ཕུལ་ཡ་དེ་ད་དང་བླངས་དཔྱ་དངུལ་ གདུང་འབུལ་ག་རེ་ཡིན་པ་དེ་ཕུལ་ཡ་རེད། ད་འདིའི་སྒང་ལ་ཡང་ཕར་འབུལ་ཟེར་ཡ་དེ་ག་དུས་ནས་ཕུལ་ཡ་ཡོད་རེད། སོ་སོས་ཀྱི་འདོད་པ་ཡོད་པ་ཡིན་ན་སྒོར་མོ་100་ཕུལ་གི་ཡིན་ན་200་ཕུལ་གི་ཡིན་ན་ཁོ་ཕར་འབུལ་བྱས་ནས་འདི་ཕུལ་ཡ་ཡོད་པ་རེད། ཨ་ནི་ཡང་འདི་ཕུལ་མཁན་འདི་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། ད་སུ་ར་ཚོང་པའི་གི་ཚོང་འབུལ་ཟེར་ཡ་ཅིག་ཕུལ་གི་ཡོད་རེད། འདི་སུ་ར་ཚོང་པའི་ས་ཁུལ་རེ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 ་ནས་ཡ་ཨ་ནི་ཅིག་གྲངས་སོ་སོའི་ཚོང་ལ་དཔག་པའི་གི་ཡ་ཅིག་ཕུལ་གི་ཡོད་རེད། དེ་མ་ཡིན་པའི་གི་དང་བླངས་དཔྱ་དངུལ་གཅིག་པོ་ནས་ད་ལྟ་ང་ཚོ་9%ལོན་ཡ་ཅིག་ད་ཡོད་མ་རེད་ད། དངུལ་ཚོ་མང་ཆེ་བ་ཅིག་དམག་སྒར་ནས་དཔེར་ན་ད་ལྟ་ང་ཚོ་བོད་པའི་དམག་མི་ད་4700་ཞིག་ཡོད་རེད། ཁོང་ཚོ་དེ་ག་དེ་གླ་ཆ་མར་སྤྲད་དུས་ཙམ་པ་ནས་ཡིན་མིན་ཟེར་ས་ཡོད་མ་རེད། ཕོགས་ཀྱི་རྩ་ཕོགས་ནས་2%དང་སྒང་ཕོགས་ནས་4%ག་རེ་ཐོབ་པ་ཡིན་ནའི་འདི་བསྡུས་འགྲོ་གི་ཡོད་རེད། ཨ་ནི་གཞུང་ཞབས་ལས་བྱེད་དེ་ག་དེ་ཡིན་པ་ཡིན་ན་ཕོགས་དེ་གཞུང་ནས་མར་རྒྱབ་ཀྱི་ཡོད་རེད་དེ། ཡིན་ན་ཡང་2%དེ་2 4ད་སྒང་ཕོགས་རྩ་ཕོགས་ག་གི་མང་ཡིན་ནའི་འོ་འདུག་བྱས་བྱས་འདི་བསྡུས་འགྲོ་གི་ཡོད་རེད། ད་དེ་ནས་ཨོ་ཞིག་སླེབས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་མི་མང་གི་སྒོར་མོ་50ད་ལྟ་56བསྡུ་ཡས་འདི་གི་ཞེ་དྲག་ཞེ་དྲག་སླེབས་ཡོད་མ་རེད། ད་འདི་ཁྱེད་ཚོ་རྩིས་སྐོར་ནས་ཧ་གོ་གི་རེད་བ། 90%ཞིག་ད་སླེབས་ཐུབ་ཀྱི་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལོ་གཅིག་གི་འགྲོ་སོང་གི་90%ཞིག་ད་སླེབས་ཐུབ་ཡ་ཡོད་མ་རེད། ད་དེ་ནས་ཕྱིས་སུ་ད་ལྟ་བོད་པ་ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲོ་ལི་ཡ་དུ་བ་མང་ཕྱིན་བྱས་ད་ཕུལ་མཁན་འདི་གའི་འདི་གི་ཚད་ལྡན་བྱས་ནས་ཕུལ་བསྡད་དུས་ཙམ་པ་ཡང་འདི་ག་ལ་གང་འཚམ་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཅིག་གིས་ནི་ཕུལ་རོགས་བྱེད་ཀྱི་ཡོད་མ་རེད། ཁ་ཅིག་གིས་བོད་པའི་སྤྱི་ཚོགས་ལ་འབྲེལ་བ་བཞག་གི་ཡོད་མ་རེད། འོ་འདུག་བྱས་ཡོང་དུས་ད་ད་ལྟའི་ཆ་ལ་ཡང་གནས་སྟངས་འདྲ་བོ་འདི་འདུག་ཅིག་རེད། ད་ཁྱེད་རང་དྲི་བ་དང་མཉམ་དུ་བྱས་བྱས་འདུག་བྱས། ཨ་ནི་བཀའ་ཤག་སྐབས་16སླེབས་ནས་ང་ཚོས་ཕྱི་གསལ་ནང་གསལ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་འདུག་གི། མང་གཙོའི་ནང་ལོགས་ལ་ཊ་རན་སི་པེ་རེན་སི་དེ་མེད་པ་ཡིན་ན་ཨ་ནི་དོགས་པ་དང་རྣམ་རྟོག་དང་དེ་འདྲ་མང་པོ་ཞེ་པོ་ཅིག་ཨ་ནི་ཌིས་ཨིན་ཕོར་མེ་ཤོན་གནས་ཚུལ་ཁུངས་ལྡན་མེད་པར་སྤྱི་ཚོགས་ནང་བཀྲམ་བསྡད་ཡ་མང་པོ་ཞེ་པོ་ཅིག་འདུག་བཞིན་ཡོང་བསྡད་ཀྱི་ཡོད་རེད། ད་ལྟ་དྲི་བ་རྗེས་མ་བཏང་ཡ་དེ་ནང་ལོགས་ལ་སྐད་ཆ་འདུག་བཞིན་ཡོང་བསྡད་ཀྱི་ཡོད་རེད། ད་སོ་སོ་ཆ་ཚང་ཅིག་མགོ་མ་ཚོས་པ་ཡིན་ན་གནས་སྟངས་དེ་འདྲ་བྱས་ནས་ཡོང་བསྡད་ཀྱི་འདུག་ཨ། འོ་འདུག་བྱས་ནས་ངས་མ་ནས་ཨ་ལེ་དེ། ཁ་ཚ་ད་ཕྱི་གསལ་ནང་གསལ། འོ་དེ་དོན་དག་དེ་ཡང་ངས་སྐད་ཆ་གཞན་པ་ཅིག་ལ་ཡང་འཁྱོག་འགྲོ་འཁྱོག་འགྲོ་བྱེད་ཀྱི་འདུག་ཁ་ཚ་ཕྱི་གསལ་ནང་གསལ་ཡོང་དགོས་པ་ཞེས་ཟེར་བ། ད་ང་ཚོ་རྡ་རམ་ས་ལ་གི་ང་རང་ཚོའི་གི་ཚང་མ་ལོག་ནང་ལ་མ་སོང་ནས་ཆེ་ཤོས་དེ་རྡ་རམ་ས་ལ་ཆགས་ཀྱི་ཡོད་རེད་པ། སོ་སོ་སོའི་གི་མི་རེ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 ་ཡིན་ནའི་ཉི་མ་རེ་རེ་ཡིན་ནའི་སོ་སོ་སོ་སྒེར་འདྲ་བོ་བྱས་ནས་ཨ་ལས་ཨམ་བག་ནང་ལ་དངུལ་ག་ཚོད་འདུག་མི་འདུག་དེ་ལྟ་དགོས་ཀྱི་འདུག་ཉི་མ་འདིའི་ནང་ལོགས་ལ་ཡ་ཁ་ལག་ག་ཚོད་ཟ་དགོས་ཀྱི་འདུག་གྲོགས་པོ་ལ་ག་ཚོད་སྤྲད་དགོས་ཀྱི་འདུག་རེད་པ། དེ་ལྟ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སོ་སོའི་གི་སྒེར་གྱི་གནས་སྟངས་ནང་མིའི་གནས་སྟངས་ཨ་ནི་དེའི་རྗེས་ལ་ཡ་སོ་སོའི་གི་གནས་ཡུལ་གྱི་སྤྱི་ཚོགས་དེ་གི་གནས་སྟངས་ཨ་ནི་དེ་ནས་ཡང་རྒྱ་ཆེ་ས་ནས་རྡ་རམ་ས་ལ་གི་དཔལ་འབྱོར་གནས་སྟངས་ཚོ་མགོ་ཚོས་པ་ཡིན་ན་ད་གཞུང་ལ་ཡར་ག་ཚོད་ཕུལ་དགོས་ཀྱི་འདུག་མར་ག་ཚོད་ཞུ་དགོས་ཀྱི་འདུག་དེ་ཧ་གོ་གི་རེད་པ། དེ་ཡིན་དུས་ཙམ་པ་ཁ་ཆེན་ཕྱི་ཟླ་3པའི་གི་གྲོས་ཚོགས་དེ་ཚོགས་པའི་སྐབས་དེ་ང་ཚོ་ཟླ་བ་9མ་གཏོགས་འགྲོ་ཡོད་མ་རེད། ཟླ་བ་9མ་གཏོགས་འགྲོ་ཡོད་མ་རེད་དེ་ཡིན་ནའི་འདས་པའི་ལོ་20འི་གི་དཔལ་འབྱོར་གནས་སྟངས་ལྷན་ཁང་རེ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 ་གཞིས་ཆགས་རེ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 ་གི་འདས་པའི་ལོ་20འི་གི་དཔལ་འབྱོར་གནས་སྟངས་ཆ་ཚང་ཅིག་མར་བཏོན་བཞག་ཡོད། ཁྱེད་རང་ཚོས་དོ་སྣང་བྱེད་མཁན་ཡིན་པ་ཡིན་ན་དེ་ཚོའི་ཤོག་གུ་ཚོ་བལྟས་པ་ཡིན་ན་ཆ་ཚང་ཅིག་ཤེས་ཀྱི་རེད། སློབ་སྦྱོང་ཡོད་རེད་པ། ད་སྔ་མའི་མི་ཚོ་ཡིན་པ་ཡིན་ན་ཨ་ནི་ཡང་བོད་པ་རིགས་གཅིག་ཨང་ཀི་མཐོང་བ་དང་མགོ་འབོད་འགྲོ་ཡ་དེ་འདྲ་ཡོད་རེད། རྩིས་ཤེས་པ་དང་གཉིད་ཁུག་འགྲོ་མཁན་དེ་འདྲ་ཡོད་རེད། དེ་ཡང་བོད་པའི་ཀླད་པ་ལ་ག་རེ་ཞིག་ཡོད་ཡིན་ན་ཧ་མ་གོ། ཡང་ཁ་ཤས་ནི་ཚང་མ་དེ་འདྲ་རེད་མི་འདུག་ཁ་ཤས་ནི་རྩིས་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་འདྲ་བོ་ཡིན་རུང་སྔོན་མ་ལས་བྱེད་ཡིན་དུས་ཙམ་པ་ལ་རྩིས་མགྱོགས་པོ་ཞེ་པོ་རྒྱག་གི་རེད། ཁོས་ལས་བྱེད་གཞན་པ་ཚོ་མ་ཚར་སྔོན་ནས་ཁོ་ཚར་འགྲོ་གི་རེད། འོ་འདུག་བྱས་བྱས་ད་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་ཨ། དེ་ཡིན་དུས་ང་ཚོའི་དཔལ་འབྱོར་གྱི་གནས་བབ། ད་ལྟ་ང་ཚོ་དེ་ལ་ཡ་ད་ཡང་ཐ་སྙད་བེད་སྤྱོད་བཏང་སྟངས་ཐོག་ནས་ང་རང་ཡང་ནོར་འགྲོ་གི་འདུག་ཁ་སང་དེ་ང་ཚོ་མ་དངུལ་གྱི་གནས་བབ་ཟེར་ལབ་ཡོད། མ་དངུལ་གནས་བབ་ཟེར་ཙམ་པ་ད་བོད་མིའི་སྒྲིག་འཛུགས་ཨམ་བག་ག་པར་ཡོད་པ་ཡིན་ནའི་དེའི་ནང་དངུལ་ག་ཚོད་ཡོད་མེད་དེ་ཁ་ཡོད་ལག་ཡོད་ཀྱི་དཔལ་འབྱོར་ལས་ཁུངས་ལ་ག་ཚོད་ཡོད་རེད། རེད་བ། སྔོན་རྩིས་མ་དངུལ་ཟེར་ཡ་དེ་ནང་ལ་ག་ཚོད་ཡོད་རེད། གཏན་འཇགས་མ་དངུལ་ཟེར་ཡ་དེ་ནང་ལ་ག་ཚོད་ཡོད་རེད། ལྷན་ཁང་སོ་སོ་སོ་གི་ཟུར་བཀོལ་མ་དངུལ་ཟེར་ཡ་ཚོ་ནང་ག་ཚོད་ཡོད་རེད། ཆ་ཚང་ཞིག་མར་གྲོས་ཚོགས་ནང་ལ་དེབ་ཆུང་གཅིག་ངོ་བོ་བཏོན་བཞག་ཡོད། སྒྲ་དེ་གའི་ཚང་མ་ལོ་དང་བརྙན་ཚང་མ་ལོ་གྲོས་ཚོགས་ཀྱི་ལས་རིམ་ནང་ཡོད་དེ་རེད། དེ་ཡིན་ཙམ་པ་དེ་ཚོ་གཟིགས་པ་ཡིན་ན་ཨ་ནི་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས་ད་ལོ་འདི་བཏོན་བཞག་ཡོད། ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གནས་བབ་སྙན་ཐོ་བཏོན་ཡ་རེད། དཔལ་འབྱོར་གནས་བབ་ཟེར་དུས་ཙམ་པ་ད་དེའི་སྒང་ལ་མ་དངུལ་གཅིག་པོ་མ་ཡིན་པ། རེད་བ། མ་དངུལ་གཅིག་པོ་མ་ཡིན་པའི་གི་ཨ་ནི་མ་དངུལ་ག་ཚོད་རེད། རོགས་དངུལ་གཏོང་བསྡད་ཟེར་ཡ་འདྲ་བོ་དེ་རེད། Fund Pending Utilization ཟེར་ཡ་དེ་ད་ལོ་མང་པོ་ཉར་བསྡད་པ་བྱས་ཕར་སློག་མ་དགོས་དེ་འདྲའི་དངུལ་གྱི་གནས་སྟངས་ཚོ་དང་། ཡང་ Reserve Fund ཟེར་ཡ་དེ་འདྲའི་བོད་སྐད་ནང་ལ་བཀར་འཇུག་ཞུ་ནས་ད་ལྟ་བེད་སྤྱོད་བཏང་གི་འདུག་འོ་དེ་འདྲའི་གི་གནས་སྟངས་ག་ཚོད་ཡོད་མེད་དེ་གའི་ཆ་ཚང་ཞིག་སྟོན་དགོས་པ་རེད། ད་དེ་ནས་ཡང་དཔལ་འབྱོར་གནས་བབ་ དཔལ་འབྱོར་བསྐྱར་ཞིབ་གནས་བབ་ཟེར་ལབ་དུས་ཨ་ནི་དེའི་ནང་ལོགས་ད་ཡོང་འབབ་དང་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི། ད་དེ་དུས་ང་ཚོ་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད། ག་རེ་ཟེར་ན་ཡོང་འབབ་ཆ་ཚང་ཅིག་ང་ཚོས་ག་བ་ག་བ་ནས་སྤྱིར་བཏང་ལྟ་མཁན་ཅིག་ཡིན་པ་ཡིན་ན་ཧ་གོ་གི་རེད། རྩིས་ཤོག་ཚོ་ནང་ག་ལ་གང་འཚམ་ཧ་གོ་གི་རེད། དེ་མིན་པ་ཡིན་ན་ཨ་ནི་ཡང་ཁོ་ང་ཚོ་ཡོང་ཁུངས་འདི་རྒྱ་མིས་ཧ་གོ་ཡག་གི་འདོད་པ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་ཙང་འདི་ང་ཚོ་ཚང་མ་ཕྱི་གསལ་ནང་གསལ་བྱས་པ་ཡིན་ན་ཡང་ཆོག་ས་གང་ཡོད་མ་རེད་བསམ། ད་དེ་འདྲའི་གི་གནས་བབ་དཔལ་འབྱོར་བསྐྱར་ཞིབ་གནས་བབ་སྙན་ཐོ་བཏོན་ཡག་གི་འདོད་པ་མེད་མ་གཏོགས་ཅིག་གི་དཔལ་འབྱོར་གནས་བབ་སྙན་ཐོ་ལོ་གཉིས་ཀྱི་རྗེས་ལ་ཡ་དེ་ཡོང་གི་རེད། ལོ་གཉིས་གཉིས་མཚམས་ལ་ག་དུས་ཡིན་ནའི་ང་ཚོ་གནས་བབ་སྙན་ཐོ་རེ་བཏོན་གི་ཡིན་ཟེར་ལབ་ཀྱི་ཡོད། ཨ་ནི་ཁོ་དུས་དང་འཚམས་པའི་གི་ཨ་ནི་འགྱུར་བ་ག་ཚོད་ག་ཚོད་འགྲོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་ཡ་ག་གི་ཕྱོགས་ལ་འགྲོ་གི་འདུག་འགྲོ་སོང་ག་བ་ལ་མང་ང་བཏང་གི་འདུག་དེ་ཚང་མ་ལོག་ཅིག་མཁྱེན་ཡག་གི་ཁྱད་པར་ཡོད་རེད་བ། འོ་དེ་འདྲའི་བྱས་རྗེས་ད་ད་ལྟ་དཔལ་འབྱོར་དང་འབྲེལ་བ་ཡོད་པའི་གི་དང་བླངས་དཔྱ་དངུལ་དང་འབྲེལ་བ་ཡོད་པའི་གི་དྲི་བ་ཞིག་སླེབས་པའི་སོང་ཙང་ཨ་ནི་དཔལ་འབྱོར་གྱི་གནས་སྟངས་དང་མཉམ་དུ་འདུག་བྱས་ནས་ལན་ཞིག་བརྒྱབ་བཞག་པ་ཡིན་ན་ཕལ་ཆེར་ཐུགས་ཕན་གསོས་མི་ཡོང་བསམ་སོང་། ག་ཟེར་ན་ཁྱེད་རང་ཚོ་ད་ག་ཚོད་དོ་སྣང་བྱེད་ཀྱི་ཡོད་མེད་ངས་ཤེས་ཀྱི་མེད། ང་དེ་སྦེང་ལོར་ལ་ཡང་སེ་སླེབས་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་མཐོ་སློབ་འགྲོ་བའི་སྐབས་དེ་ལ་ལོ་དེ་ལ་ཡང་ཅིག་ཏོག་ཙམ་ཅིག་སྣང་བ་ཡང་ཡང་གི་དུས་ཚོད་འདྲ་བོ་ཅིག་རེད་འདུག་བ། ཁ་ཤས་ཁ་ཤས་ནི་སློབ་སྦྱོང་དངོས་གནས་ཡག་པོ་གནང་གི་ཡོད་ཀྱི་རེད། གཞན་པ་ཁག་ཅིག་སྣང་བ་ཡན་ཆད་འདུག་བྱས་ནས་ད་འཁྱམ་བསྡད་ཡ་དང་སྐྱིད་པོ་བཏང་ཡ་དེ་འདྲ་ཅིག་མ་གཏོགས་ཅིག་གི་སློབ་སྦྱོང་བྱེད་ཡ་གི་འགན་དེ་མ་དྲན་པ་བྱས་བྱས་ཨ་ནི་ཡང་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད། ད་དངོས་གནས་བྱས་ན་ད་ལྟའི་དུས་ཚོད་དེ་ང་ཚོ་འདྲ་བོ་ཕྱིན་པ་ཡིན་ན་གནས་སྟངས་སོ་སོ་ལུང་པ་མེད་པའི་གནས་སྟངས་ཅིག་འོག་ལ་ཨ་ནི་མཐུན་རྐྱེན་གང་འཚམ་ཅིག་སྦྱར་བྱས་ཨ་ནི་སློབ་སྦྱོང་སྤྲད་ཀྱི་ཡོད་རེད། ད་འདི་གོ་སྐབས་ཀྱི་ངོ་བོ་ཐོག་ནས་བཟུང་ནས་སློབ་སྦྱོང་ཚད་ལྡན་པ་བྱས། ཨ་ནི་སློབ་སྦྱོང་ཐོན་ཚར་རྗེས་ཡོང་འབབ་བཟོ་ཡ་འགོ་བཙུགས་སོང་ཨ་ནི་འཁྱམ་ཆོག་གི་རེད། སོ་སོའི་ཡོང་འབབ་ནས་སོ་སོའི་ཡོང་འབབ་ནས་འགྲོ་སོང་བཏང་ནས་འཁྱམ་ཆོག་གི་རེད་བ། ད་ལྟ་བཏང་ཡ་ཚོ་ཚང་མ་ཡང་མིན་ན་གཞུང་གི་དངུལ་རེད། ཡང་མིན་ན་ཕ་མའི་ཨམ་ཕྲག་ནས་ལྐོག་ནས་ཡོང་གི་ཡོད་རེད། དེ་གས་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་འདུག་སེ་བྱས། ད་དེ་ནས་ད་ལྟ་དྲི་བ་གཅིག་དེ་སྲིད་སྐྱོང་ཟུར་པའི་སྐོར་དེ་རེད། སྐབས་ཀྱི་སྲིད་སྐྱོང་ཟུར་པའི་སྐབས་ཀྱི་ཐག་གཅོད་དང་ད་ལྟའི་བཀའ་ཤག་གི་ཐག་གཅོད་དང་འབྲེལ་ནས་གསུངས་ཡོང་། དེ་རེད་བ། འོ་རེད་ཤག་འདུག་བྱས་ནས་གསུངས་ཡོང་གི་འདུག་རྩ་བའི་ཆ་ནས་ངས་བཀའ་ཤག་སྔོན་མའི་སྐབས་ཀྱི་གནད་དོན་ང་ཚོ་བཤད་ཡག་གི་འདོད་པ་མེད་ཟེར་ནས་ལག་པ་འཆང་ཡག་གི་འདོད་པ་མེད། ལན་རྒྱག་ཡག་གི་ག་ཚོད་རེད། དེའི་ཐོག་ལ་ཡང་དམིགས་སུ་བཀར་བྱས་སྤྱི་ཚོགས་ནང་གླེང་ཡག་གི་འདོད་པ་དེ་ནས་གང་ཡང་མེད། ད་ཡིན་པ་ཡིན་ནའི་ཁ་སང་སྔོན་མ་ངས་ཞུས་པ་ཡིན། སུའུ་ཙི་ལན་ལ་ཞུས་པ་ཡིན་ལ་རྡ་རམ་ས་ལ་ལ་ཞུས་པ་ཡིན། ད་ལྟ་མི་མང་གི་དྲི་བ་སླེབས་པ་ཡིན་ན་ཨ་ནི་ལན་མ་བརྒྱབ་རང་བརྒྱབ་རེད་ཟེར་ནས་དེ་ཞུ་གི་ཡོད། ཁ་སང་མི་མང་ལ་འགན་འཁྱེར་དགོས་པ་རེད། ཁྱེད་རང་ཚོས་ཀྱི་རྐུབ་བཀྱག་དེ་སྒང་ལ་ཡང་སྐྱེལ་བ་རེད། རྐུབ་བཀྱག་དེ་སྐྱེལ་ཡོང་དུས་ཚང་མ་ང་ཚོས་ཡིན་ནའི་མི་མང་ལ་འགན་འཁྱེར་དགོས་ཡ། མི་མང་ལ་ལན་རྒྱབ་དགོས་ཡ། ཨ་ནི་མི་མང་ལ་རྩིས་རྒྱབ་དགོས་ཡ། ད་ཨིན་ཇིའི་ཚིག་ནང་གསུམ་གསུངས་བསྡད་ཀྱི་འདུག་བ། Accountability། ཨ་ནི་ Responsibility། Answerability། དེ་གའི་གསུམ་དེ་མི་མང་ལ་འགན་འཁྱེར་དགོས་ཡོད་རེད། སྐབས་རེ་ཐད་ཀར་མི་མང་ལ་འགན་འཁྱེར་དགོས་པ་རེད། སྐབས་རེ་གྲོས་ཚོགས་བརྒྱུད་ནས་འཁྱེར་ཡོང་དགོས་ཐུག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདུག་བྱས་ནས་འཁྱེར་ནས་བསྡད་ཡོད། ད་ད་རིང་ཡང་བསྐྱར་འདི་སྐོར་དེ་སློབ་ཡོན་འདི་སྐོར་དེ་དྲི་བ་སླེབས་ཀྱི་ཡོད་རེད། ད་ངས་འདིའི་རྗེས་ལ་དམིགས་བསལ་གསལ་བཤད་གང་ཡང་མ་བྱེད། འདི་གནས་སྟངས་འདི་ག་རེ་རེད་ཟེར་ན། ངས་བོད་མིའི་སྒྲིག་འཛུགས་ལ་དངུལ་མི་འདུག་སྤྲད་ཀྱི་མེད་ཟེར་དེ་ལབ་རྒྱུ་མ་བྱུང་། དོན་ཚང་མ་ལོག་གོ་ནོར་ཐེབས་བསྡད་ཡོད། ད་གོ་ནོར་གཅིག་གིས་དཔེར་ན་གཞོན་སྐྱེས་གཅིག་ནང་ལོགས་ལ་ཀླད་པའི་ནང་ལོགས་ལ་དགོངས་པ་དེ་འདྲ་ཅིག་འཁོར་བསྡད་ཡོད་ན། ཨ་ནི་གཞན་པ་མང་པོ་ལ་འཁོར་ཡོད་སྲིད་ཀྱི་རེད་བ། ད་འདི་ཆེད་མངགས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡག་གི་ཆེད་དུ་བཟོས་བསྡད་ཀྱི་འདུག་བ་ཁ་ཤས་ཀྱིས། ཨ་ནི་འདི་བཟོས་བསྡད་པ་འདི་སོ་སོས་བདག་པོ་བརྒྱབ། ཨ་ནི་སོ་སོས་ཀྱི་འདི་སྒང་ལ་ཡང་དཔྱད་པ་མ་བྱས་པ་བྱས། ཡང་མིན་ན་དཔྱད་པ་བྱེད་ཡག་གི་ནུས་པ་འདི་མ་འདང་བ་བྱས། འདུག་བྱས་ཡོང་དུས་ཨ་ནི་སྐད་ཆ་འདི་མང་པོ་ད་འདི་ཡིན་ནའི་ད་རིང་ཁྱེད་རང་དེ་དྲིས་པ་རེད། དྲིས་པས་སོང་ཙང་ཨ་འདི་ལན་འདི་མ་ཞུ་རང་ཞུ་འདྲ་པོ་ཞིག་རེད་བ། འདུག་བྱས་ནས་ཡིན་དུས་ད་ལྟ་འདི་ཁྱེད་རང་གིས་ཚིག་བེད་སྤྱོད་བཏང་ཡ་འདི། འདི་བེད་སྤྱོད་བཏང་འདུག་སྲིད་སྐྱོང་གིས་ག་རེ་ཟ། བྱ་དགའ་ཟེར་ནས་བྱ་དགའ་བེད་སྤྱོད་བཏང་ཡིན་ན། འོ་དེ་འདྲ་ཞིག་བེད་སྤྱོད་བཏང་ཤག་ད་ང་རང་ཡིག་གཟུགས་ངས་ད་ལྟ་ཀློག་ཐུབ་ཡོད་མ་རེད། དེ་སྲིད་སྐྱོང་བྱ་དགའ་ཟེར། སྲིད་སྐྱོང་བྱ་དགའ་དེ་འདྲ་གང་ཡང་མ་རེད། དེ་སྲིད་སྐྱོང་གི་གཟེངས་བསྟོད་སློབ་ཡོན་རེད། ཐ་སྙད་དེ་ཤེས་པ་བྱེད་དགོས་རེད། སྲིད་སྐྱོང་གཟེངས་བསྟོད་སློབ་ཡོན་ཟེར་ནས། དེ་ལ་ཡང་འབུམ་གཅིག་གཅིག་ཡོད་ཟེར་ལབ་འདུག་བ། ད་སྔོན་རྩིས་འདི་ནི་ང་ཚོ་སྤྱི་ཟླ་5་པའི་ཏ་རིག་27་སླེབས་བཀའ་ཤག་རེད་བ། སྔོན་རྩིས་སྤྱི་ཟླ་3་པའི་ནང་གཏན་འཁེལ་ཚར་རེད། དེ་ཡིན་ཙང་མ་བཀའ་ཤག་སྐབས་སྔོན་མའི་གི་སྔོན་རྩིས་ཞུས་ཡོད་རེད་མ་གཏོགས་ཅིག་ང་ད་ལྟ་ཡར་སླེབས་ནས་ད་ལོ་གི་སྔོན་རྩིས་དེ་སྤྱི་ཟླ་3་པའི་ནང་ལ་ང་ཚོ་ཞུས་པ་རེད་མ་གཏོགས་ངས་སྔོན་རྩིས་ཞུས་ཡོད་མ་རེད། དེ་ཡིན་དུས་ངས་དེ་དུས་སྐབས་དེ་དུས་ཙམ་པ་ལ་ཡང་ཤེས་རིག་དྲུང་ཆེ་ལ་སྐད་ཆ་དྲིས་པ་རེད། འདུག་བྱས་བྱས་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། མ་སུ་རི་ལ་ཡ། མ་སུ་རི་བོད་ཁྱིམ་ལ་ཨ་ནི་འཛིན་གྲྭ་12་95%་ལྷག་ལེན་མཁན་མང་པོ་ཞེ་པོ་ཅིག་ཐོན་སོང་བ། 20་རང་ཅིག་ཐོན་སོང་བ། དེ་ཡིན་དུས་ད་ད་ལོ་ཁྱོན་བསྡོམས་ནི་28་རེ་ཅིག་ཐོན་པ་རེད། ད་28་ལ་འབུམ་རེ་རེ་ཟེར་དུས་ཙམ་པ་ལ་འབུམ་28་དགོས་ཀྱི་ཡོད་རེད་བ། བྱས་ཙང་བཀའ་འཁྲོལ་ག་ཚོད་ཡོད་རེད་ཟེར་ནས་ངས་ཤེས་རིག་དྲུང་ཆེར་དྲིས་དུས་ཙམ་པ་བཀའ་འཁྲོལ་འབུམ་10་མ་གཏོགས་ཡོད་མ་རེད་གསུངས་པ་རེད། ད་འབུམ་10་12་གསུངས་པ་རེད། ད་སྤུ་གུ་28་ཡོད་རེད། བཀའ་འཁྲོལ་འབུམ་འདི་མ་གཏོགས་ཡོད་མ་རེད། བཀའ་འཁྲོལ་གསར་པ་བཟོས་པ་ལ་བཀའ་འཁྲོལ་གསར་པ་ཞུ་ག་འགྲོ་བ་ལ་ནི་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། གྲོས་ཚོགས་མེད་ན་ང་བཀའ་འཁྲོལ་ག་པར་ཞུ་བ་འགྲོ་བར་བཀའ་ཤག་ངོས་ནས་སྤར་དགོས་བྱུང་ནས་འབུམ་28་ནས་འབུམ་10་12་ཀྱི་བཀའ་འཁྲོལ་ཡོད་པ་ཡིན་ན་ད་འབུམ་28་ཡར་སྤར་དགོས་རེད་བ། 14་16་ཅིག་ཡར་སྤར་དགོས་རེད་བ། དེ་སྤར་ཡ་ལ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་ཅིག་གི་ཞུ་ས་ཡོད་མ་རེད། ད་འདི་ཡང་བཅའ་ཁྲིམས་དེ་ག་ཚོད་རེད། སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་བདུན་པའི་ལྔ་པ་དང་བརྒྱད་པ་ཟེར་ནས་གཉིས་ཡོད་རེད་ད། གཉིས་ཡོད་རེད། དེ་ཚོ་ཤེས་དགོས་རེད་མ་གཏོགས་ཡང་དེའི་སྐོར་དེ་མ་ཤེས་པ་ཡིན་ན་ཡང་གཞན་པ་དེ་ཚོ་འགྲོ་སོང་བཏང་འདུག་བ་ཞེས་ལབ་སྲིད་མདོག་ཁ་པོ་རེད། དེ་ཡིན་ཙམ་པ་ད་ལྟ་འདི་བརྒྱད་པའི་ནང་ཚུད་ཀྱི་ཡོད་དུས་ཙམ་པ་ང་ཚོ་བརྒྱད་པའི་ནང་ལ་ཡར་སྤར་བ་ལ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་དེ་དུས་ཚུགས་ཐུབ་ཡོད་མ་རེད། ཨ་ནི་ག་བ་ནས་བཀའ་འཁྲོལ་ཞུ་བ་འགྲོ་བར་ད་དངུལ་བཀའ་འཁྲོལ་གང་ཡོད་པ་འདི་བགོ་བཤའ་རྒྱག་དགོས་བྱུང་ན་ད་འབུམ་གཅིག་གཅིག་སྤྲད་ཡ་མི་འདུག་བ། ངའི་བསམ་བློ་ནང་དཔེ་ཆ་གཅིག་ཁྱེད་རང་གིས་ད་ལྟ་འདི་དགོངས་ཀྱི་ཡོད་ཀྱི་རེད། ངའི་བསམ་བློ་ནང་ལོགས་ལ་ཡ་འབུམ་གཅིག་ཟེར་དུས་ཙམ་པ་ལ། དཔེར་ན་འཇིགས་མེད་ལགས་འདྲ་པོ་ཅིག་ཡིན་པ་ཡིན་ན་འཇིགས་མེད་ལགས་ཁོ་རང་95%་སྒང་ལ་ལེན་ཡོད་ན་སི་ཀོ་ལར་ཤིབ་ཡོད་ཤག་བརྩིས་པ་རེད་ངས། སི་ཀོ་ལར་ཤིབ་སློབ་ཡོན་འདི་ཡོད་ཡོད་པ་བྱས་འདིའི་ཐོག་ལ་འབུམ་གཅིག་རག་གི་ཡོད་རེད་བསམ་རེད། དེ་རེད་མི་འདུག་བ། འབུམ་གཅིག་དེ་ག་རང་སློབ་ཡོན་རེད་འདུག་བ། སྲིད་སྐྱོང་གི་གཟེངས་བསྟོད་སློབ་ཡོན་ཟེར་ཐབས་རེད། འདི་འབུམ་གཅིག་འདི་ད་ནམ་རྒྱུན་ཁྱེད་རང་ཚོ་སློབ་ཕྲུག་གཞན་པ་བྱིངས་འདི་གའི་འདི་ལ་ཡིན་ན་སྟོང་ཕྲག་ད་བོད་ཕྲུག་ཁྱིམ་སྡེ་གི་རིན་པ་གཅིག་གནང་གི་ཡོད་རེད། སོ་སོ་སོའི་སློབ་མ་ཚོར་གཅིག་གནང་གི་ཡོད་རེད། མ་སུ་རི་བོད་ཁྱིམ་ཡིན་ན་དེ་གཅིག་གནང་གི་ཡོད་རེད། སམ་བྷོ་ཊ་ཁྱབ་ཁོངས་ཡིན་ན་དེ་འདྲ་ཅིག་ཤེས་རིག་བརྒྱུད་ནས་འདུག་ཕྱིན་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་མང་ཆེ་བ་ཅིག་ལོ་གཅིག་ནང་སློབ་ཡོན་སྟོང་ཕྲག་60་70་80་དེ་འདྲ་རེད་འདུག་བ། ད་95%་ལོན་མཁན་དེ་ལ་ཡ་སློབ་ཡོན་ཁོ་རང་འབུམ་གཅིག་རེད་མ་གཏོགས་གཅིག་གིས་ཁོ་རང་སློབ་ཡོན་ཡོད་ཡོད་སྒང་ལ་འབུམ་གཅིག་སྤྲད་ཀྱི་ཡིན་ཟེར་ཡ་དེ་མ་རེད། དེ་ནོར་གྱི་ཡོད་རེད། གཅིག་དེ། རེད་བ། གཅིག་དེ་རེད། གཉིས་ནས་ཨ་ནི་རྗེས་ལ་ད་ཡང་འདི་ཤེས་རིག་ལས་ཁུངས་ནས་ནོར་ཤག་ག་རེ་ཟེར་ན་འདི་སློབ་ཡོན་ཁྱོན་ཡོངས་ཀྱི་ཀོ་རོར་ལྔ་དྲུག་ཅིག་ཡོད་རེད། དེའི་ནང་ལོགས་ལ་ཚུད་བསྡད་ཤག་ཟེར་ལབ། ད་འདི་ཚུད་བསྡད་ཡོད་ན་དེ་ཁྱེད་རང་ང་ལ་སྔོན་ལ་ག་ཅི་ནས་མ་ལབ་པ་ཟེར་ནས་གནས་ཚུལ་དེ་འདྲ་རེད། འདི་ཚུད་བསྡད་ཡོད་པ་ཡིན་ན་ཨ་ནི་འབུམ་28་བཏོན་ཡ་ལ་དཀའ་ངལ་མི་འདུག་བ། བཀའ་འཁྲོལ་ཡོད་ཡོད་པ་ཚུར་བརྩི་དགོས་རེད་བ། དེ་བྱས་བྱས་ཨ་ནི་ང་ཚོ་འབུམ་28་ད་ལྟ་ད་སྲིད་སྐྱོང་གི་ཤེས་ཡོན་གྱི་ག་རེ་ཟ་སློབ་ཡོན་འདི་མུ་མཐུད་སྤྲད་བསྡད་ཡོད་རེད་མ་གཏོགས་ཅིག་ང་ཚོ་སྤྲད་ཡ་འདོད་པ་མེད་པ་དང་དེ་འདྲའི་སྐད་ཆ་བྱས་བྱས་ཨ་ནི་བཀའ་ཤག་སྐབས་སྔོན་མའི་སྐབས་ལ་ཡ་སློབ་ཕྲུག་ཚོ་ལ་སེམས་ཤུགས་ཞེ་པོ་འཕར་གྱི་ཡོད་པ་དང་ཤེས་ཡོན་རོགས་རམ་ཏོག་ཙམ་སྤྲད་པའི་བརྒྱུད་ནས་འཕར་གྱི་ཡོད་པ་དང་ད་ལྟའི་བཀའ་ཤག་གི་སེམས་ཤུགས་བཅག་ཡ་གི་རྒྱུ་ཅིག་བཟོ་གི་ཡོད་པའི་རྣམ་པ་འདྲ་བོ་འདི་བདེན་པ་མ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་དངོས་གནས་བྱས་ན་ད་ལོ་ང་ཚོ་ཤེས་ཡོན་སློབ་ཡོན་སྤྲད་ཡ་འདིའི་སྐོར་དེ་བསྐྱར་ཞིབ་ཅིག་བྱས་བྱས་པ་རེད་དེ། ཡིན་ནའི་ད་དུས་ཚོད་ལ་གཏུགས་བྱས་སྔོན་རྩིས་བཟོ་ཡ་གི་དུས་ཚོད་ལ་གཏུགས། ཨ་ནི་སྲིད་ཇུས་འདི་ག་དེ་ཕར་ཚང་ཅིག་ལྷུ་སྒྲིག་མ་ཚར་བ་བྱས་བྱས་ཨ་ནི་ད་ལོ་ལག་བསྟར་ཐུབ་མ་སོང་། ད་ལོ་རྗེས་མ་ནས་ད་ང་ཚོ་ཤེས་ཡོན་ད་ལྟ་སློབ་ཡོན་སྤྲད་ཡ་འདིའི་སྐོར་དེ་ཡང་བསྐྱར་ཞིབ་ཅིག་བྱེད་ཡ་གི་ད་ལྟ་ནས་འོག་གྲབས་ཅིག་བསྒྲིགས་བསྡད་ཡོད་རེད། འདི་མ་འོངས་པ་ག་འདྲ་ཅིག་ལ་གཏན་འཁེལ་བ་ཡིན་ནའི་འདི་ཨ་ནི་ཤེས་རིག་ལས་ཁུངས་ཀྱིས་མར་གསལ་བསྒྲགས་གནང་ཡོང་གི་རེད། འདི་བྱས་པ་ཡིན་ན་ད་ནི་ཌི་ཟེར་ཡ་དེ་དགོས་མཁོ་ཅན། ཕ་མའི་དཔལ་འབྱོར་གནས་སྟངས་ཞེ་དྲག་མེད་པ་བྱས། སྤུ་གུ་སློབ་སྦྱོང་ཡག་པོ་ཡོད་པ་བྱས། ཨ་ནི་མ་འདང་བ་འདི་གའི་འདི་ལ་ཡ་ད་ད་ལྟ་སྟོང་ཕྲག་60་70་དེ་ནས་ཡང་ཅིག་ཡར་སྤར་ཐུབ་ན་བསམ་བསམ་གྱི་རེ་བ་འདྲ་ཅིག་འདུག་བྱས་ནས་བརྒྱབ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཡང་ངས་ཞེ་པོ་ཅིག་ལབ་བསྡད་པ་བྱས། ཡང་མ་འོངས་པ་འདི་ཚད་ཏག་ཏག་ཅིག་མ་སླེབས་པ་ཡིན་ན་ཡང་ང་ཁ་རྡུང་ཟེར་ཡ་ཉེན་ཁ་ཡོད་རེད། དེ་བྱས་ཙང་ངས་ད་ལྟ་ཨ་ལེ་རོབ་ཚོད་ཅིག་འདུག་ཞུས་བཞག་པ་ཡིན་ན་ཕལ་ཆེར་མཁྱེན་གྱི་རེད། ང་ཚོ་ཤེས་ཡོན་སློབ་གསོ་སྤྲད་ཡ་འདི་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ནམ་རྒྱུན་ངས་ལབ་བསྡད་ཡ་ནང་ལོགས་ད་མིའི་མི་ཚེ་ནང་ནས་དཀའ་ངལ་ཆེ་ཤོས་འདི་ནད་ན་ཚ་བྱུང་བ་ཡིན་ན་དཀའ་ངལ་ཆེན་པོ་རེད། དེ་ཚོ་ང་ཚོ་ལྟ་ཐུབ་དགོས་ཀྱི་རེད། གཞན་པ་ཁག་ཅིག་དེ་ལོ་ཡར་སླེབས་རྒན་རྒོན་ཆགས་བྱས་ཨ་ནི་ཕ་མ་བུ་ཕྲུག་ལྟ་མཁན་མེད་པ་དེ་འདྲས་བྱས་ལྷག་པ་ཡིན་ན་དེ་ཚོ་དཀའ་ངལ་ཆེན་པོ་རེད། དེ་ཚོ་ངེས་པར་དུ་ང་ཚོས་ལྟ་ཐུབ་དགོས་ཀྱི་རེད། ད་དེ་ཚོ་མི་མང་གི་ཅིག་ལུས་སེམས་ཀྱི་དཀའ་ངལ་དེ་ཚོ་ཕར་བཞག་ནས་གཞན་པ་ད་ཅིག་ཤེས་ཡོན་སློབ་གསོ་ག་ཚོད་རེད། ཤེས་ཡོན་སྤྲད་ཡ་དང་དེ་ཚོ་ཕྲན་ག་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ཡིན་ནའི་ག་ཚོད་སྤྲད་པ་ཡིན་ནའི་འདང་ཡག་གང་ཡང་མི་འདུག་སློབ་ཕྲུག་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཚང་མ་ལོག་ཡིན་གཅིག་མིན་གཅིག་BA་སྦྱང་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་བ། ཨ་ནི། ཡང་མིན་ན་ད་སྔས་མ་ང་ཚོའི་དུས་ཚོད་འདྲ་པོ་ཡིན་ན་ང་འཛིན་གྲྭ་12་85་ལོར་ཐོན་པ་རེད། ང་ཚོའི་དུས་ཚོད་ལ་ཡིན་ན་BA་ཐོན་ཟེར་ཞེ་པོ་ཐོན་པ་རེད་ད། ད་དེང་སང་ང་ལས་ཁུངས་ཁག་དེ་བར་འགྲོ་དུས་ཙམ་པ་ལ་ལས་བྱེད་མང་པོ་ཞེ་པོ་ཅིག་ང་ལས་འཛིན་གྲྭ་མཐོ་བ་ཤ་སྟག་རེད་ཤག་ རེད་བ། ད་སློབ་སྦྱོང་གི་རྨང་གཞི་རེད་པ་དེ་ཡག་པོ་འདུག་ད་ཡིན་ནའི་ཉམས་མྱོང་དང་དེ་ཚོ་ད་ལྟ་སློབ་ཕྲུག་ཡིན་པའི་སྐབས་ནས་དོ་སྣང་མ་བྱས་པ་ཡིན་ན་ཉམས་མྱོང་འདང་ཡ་ཡོད་མ་རེད། ཨ་ནི་ཐོབ་སྒང་ལ་ཡ་ལས་བྱེད་འཛུལ་གཞི་ནས་ཅིག་སྦྱང་བསྡད་དགོས་བྱུང་ན་ནི་ང་ཚོ་མིའི་གསོ་སྐྱོང་ཞེ་པོ་ཅིག་བྱེད་དགོས་ཐུག་གི་འདུག་བ། འོ་དེ་འདྲའི་གི་གནས་སྟངས་ཡོང་དུས་ཙམ་པ་ལ་ཡ། ད་ལྟ་ཁྱེད་རང་གིས་གསུངས་བཞག་ཡ་འདི་ང་ཚོའི་ཅིག་སྤུ་གུ་ཚོ་ལ་ཡ་10000་རག་ཡ་ཡོད་པ་བྱས་འདི་ང་ཚོས་མེད་པ་བཟོས་བཞག་པ་དེ་འདྲའི་རེད་མི་འདུག་ཨ་ནི་10000་གི་གནས་སྟངས་དེ་གསལ་པོ་བྱས་ནས་མཁྱེན་དགོས་ཀྱི་འདུག 10000་འདི་འཕར་མ་སྤྲད་ཡ་དེ་འདྲ་རེད་མི་འདུག་ཁོ་སློབ་ཡོན་རང་རེད་ཤག་སློབ་ཕྲུག་གཞན་པ་དང་བརྩིས་པ་ཡིན་ན་350000་ཞིག་གི་ཐེ་བ་མ་གཏོགས་ཅིག་གི་གཞན་པ་གང་ཡང་མི་འདུག་འདི་གནས་ཚུལ་དེ་མཁྱེན་པ་གནང་རོགས་གནང་ཞེས་ནས། དེ་ཞུ་ཡ་རེད། ད་དེ་ནས་བོད་དེ་རྒྱ་ནག་རྒྱ་མིའི་ཆ་ཤས་རེད་ཟེར་ཡ་འདུག་ཁྱེད་རང་གིས་ལུང་གཉིས་དྲངས་ཀྱི་འདུག་གཅིག་དེ་ངས་Radio Free Asia ལ་བཤད་བཞིན་ཡོད་དེ་རེད། Radio Free Asia ནང་ལ་བཤད་བཞིན་ཡོད་འདི་ལ། བརྙན་འདི་ལ་འདི་ཚིག་འདི་གཅིག་པོ་མ་ཡིན་པ་བྱས་འདི་སྒང་དེ་མཉམ་དུ་ག་དེ་ནི་context དེ་ཆ་ཚང་ལེན་དགོས་རེད་པ། སྐད་ཆ་ག་རེ་ཡིན་པ་ཡིན་ནའི། context ཆ་ཚང་མ་ལེན་པ་ཡིན་ན་ཨ་ནི་གོ་བ་ལོག་སྒྲུབ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་དམིགས་བསལ་འབྲེལ་མཐུད་པ་ཐུག་བྱས་མར་ཡོང་དུས་ཙམ་པ་Radio Free Asia མ་གིར་སྒུག་བསྡད་ཡོད་རེད། ཨ་ནི་ང་བཅར་འདྲི་རིང་པོ་དེ་འདྲ་བྱེད་ཡ་སྐད་ཆ་མ་རེད་དེ། བཅར་འདྲི་རིང་པོ་དེ་འདྲ་བྱེད་ཡ་ཡིན་པ་ཡིན་ན་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ནང་ལ་ང་ཚོ་སྐད་ཆ་རྒྱས་ཐག་ཆོད་བཤད་ཆོག་གི་རེད་པ། དེ་རླུང་འཕྲིན་ཁང་གི་འདུག་བྱས་ནས་ཁ་ལ་ཡ་དེ་བཙུགས་ཡོང་དུས་ངས་དེ་དུས་ཙམ་པ་ལ་ཡ་འདས་པའི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། ཨ་ནི་ད་ལྟའི་གི་ཨ་ནི་བོད་དེ་རྒྱ་ནག་གི་འོག་གནས་ཏེ་ཡོད་པ་འདིའི་སྐོར་དེ་ཞུས་པ་ཡིན་ཞེས་ལབ་པ་རེད། ད་སྐད་ཆ་འདི་ལ་སྐྱོན་ག་རེ་འདུག་བསམ་བློ་ཡག་པོ་བཏང་ན། ད་སྐད་ཆ་འདི་གཅིག་པོ་ཅིག་མར་གཏུབ་ནས། རེད་བ། སྤེན་པ་ཚེ་རིང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཤག་ཆ་ཤས་ཆགས་བསྡད་ཡོད་རེད། ག་ཟེར་རྒྱ་ནག་བཙན་འཛུལ་བྱས་ནས་ཆ་ཤས་ཆགས་བསྡད་ཡོད་རེད། ཆ་ཤས་ཆགས་བསྡད་མེད་ན་ད་ལྟ་ང་ཚོ་བོད་ལ་ཡོད་རེད་མ་གཏོགས་རྒྱ་གར་ག་ཅིག་བསྡད་ཡོད་རེད། རེད་བ། དེ་ཡིན་དུས་ད་གལ་སྲིད་ཁྱེད་རང་གི་སྐད་ཆ་གཉིས་ཉན་འདུག་བ། གཅིག་དེ་ད་ལྟ་ཡང་སྐྱོན་བརྗོད་གཉིས་པ་བཙུགས་ཡས་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུང་ཡས་འདི་གསུང་གི་ཡོད་རེད་ཟེར་ནས་ང་ལོ་རྒྱུས་སྨྲ་བ་མེད་ཡིན་ཟེར། ད་འདི་ཁོ་སྐྱོན་བཙུགས་ཡས་རང་གི་ངོ་བོ་ཐོག་ནས་མར་བདམས་བྱས་བཏོན་བཞག་པ་མ་གཏོགས་ཅིག་གི་དོན་དག་སྒང་ལ་ཡང་བསམ་བློ་བཏང་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དེ་དེ་ངས་ང་ཁ་རི་ཁ་ཐུག་ལབ་གི་རེད། ད་ང་དྲི་བ་བཏང་ཚར་སོང་། ངས་ཁ་རི་ཁ་ཐུག་ལབ་གི་རེད། རེད་བ། དེ་ག་རེ་བྱས་ནས་འདི་ད་དེ་ཚོ་དགོས་མ་རེད། དེ་ཚོ་དགོས་མ་རེད། ད་དོན་དག་ག་རེ་རེད་ཟེར་ན་འདི་ངས་ག་རེ་བྱས་ནས་ལབ་གི་ཡོད་ཟེར་ལབ་ན། མེད་སྐད་ཆ་མགོ་ཚོས་ཡོད་རེད་མ་གཏོགས་ལག་པ་བརྡབས་ནས་ཕན་ཡ་གང་ཡང་ཡོད་མ་རེད། དེ་ཙང་ངས་ལབ་གི་ཡོད། བསུ་བ་ཚོ་ཞུ་ཞུ་བྱེད་མ་དགོས་ཟེར་དེ་རིང་གནམ་ཐང་ལ་ཡོང་མ་དགོས་ཟེར་ལབ་དགོས་ཡ་རྒྱུ་མཚན་འདི་རེད། ད་ཚོགས་འདུ་ཚོགས་པའི་སྐབས་དེ་སྐད་ཆ་ཉན་ག་ཤོག་དྲི་བ་བཏང་ཡ་ཚོ་བཏང་། དོགས་པ་ཚོ་གཙང་མ་བཟོས་འདུག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས། གནད་དོན་འདིའི་སྒང་ལ། ད་ལོ་སྤྱི་ཟླ་3་པའི་གྲོས་ཚོགས་ནས་ཕྱིན་ནས་ངས་འགྲེལ་བཤད་བརྒྱབ་ཚར་ཡིན། དེའི་སྔོན་ལ་བཤད་དགོས་བྱུང་པ་ཡིན་ན། སུའུ་ཙི་ལན་མི་མང་ལ་སྐད་ཆ་བཤད་དུས་ཙམ་ནས་ངས་འགྲེལ་བཤད་བརྒྱབ་ཡིན། ད་ད་ལྟ་གནས་ཚུལ་འདི་དང་འབྲེལ་བ་ཡོད་པ་འདི་འཇར་མ་ནི་ལ་བཤད་ཡོད། བོད་རིགས་བོད་པ་ཚོ་འཛོམས་པའི་སྐབས་དེ། ད་ནང་བཞིན་བྱས་ནས་ཨ་ནི་ནིའུ་ཡོག་ལ་བཤད་ཡོད། ཁེ་ན་ཌ་ལ་བཤད་ཡོད། ད་འདི་གའི་ཚང་མ་ཚུར་ཕྱོགས་གཅིག་བསྡོམས་ནས་བཤད་དང་། བོད་པའི་ནང་ཁུལ་ལ་ཡང་ཏོག་ཙམ་དགའ་མ་དགའ་གི་གནས་སྟངས་ཅིག་གི་འོག་ནས་འདི་འདྲ་བཤད་བསྡད་ཀྱི་འདུག་བ། ད་རྒྱ་ནག་གཞུང་གིས་ང་ལ་ག་རེ་ལབ་ཀྱི་འདུག་རྒྱ་ནག་གཞུང་གིས་ཁ་སང་ང་ཁེ་ན་ཌ་ཕྱིན་ཚར་བའི་རྗེས་ལ་ཡང་རྒྱ་ནག་གཞུང་གིས་བཤད་ཡ་འདི་ནང་ལོགས་ལ་ག་རེ་ལབ་ཀྱི་འདུག་སྤེན་པ་ཚེ་རིང་གིས་རྒྱལ་ཁབ་ཁ་བྲལ་གཏོང་ཡ་རེད་ཟེར་ལབ་ཀྱི་འདུག་བ། ད་བོད་པས་བཤད་ཡ་དང་རྒྱ་མིས་བཤད་ཡ་གཉིས་ལྡོག་ཕྱོགས་རེད། རེད་བ། འོ་དེ་འདྲའི་གནས་སྟངས་ཡིན་དུས་ཙམ་པ་འདི་ཚོ་གནས་ཚུལ་ཆ་ཚང་བ་ཅིག་དང་། མགོ་ནས་མཇུག་རེད་བ། དུམ་བུ་དུམ་བུ་གཅིག་པོ་གཏུབ་བྱས་སྤྱི་ཚོགས་ནང་རྙོག་དྲ་བཟོ་ཡ་དང་། དེ་འདྲས་མ་ཡིན་པ་བྱས་བྱས་གནས་ཚུལ་ཆ་ཚང་བ་ཅིག་མགོ་ཚོས་པ་ཡིན་ན། ཨ་ནི་གསལ་པོ་ཆགས་ཀྱི་རེད་ཟེར་གོ། ད་གང་ལྟར་འདི་ཞུ་བའི་ཞོར་ལ་ཡ། ད་དེ་སྔོན་ལ་ངས་གསལ་བཤད་མང་པོ་ཞུས་ཟིན་པ་རེད། བཀའ་ཤག་སྐབས་16་པའི་གི་ཨ་ནི་ལས་འགན་ད་ཆེ་ཤོས་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་ཆབ་སྲིད་ཀྱི་ལས་འགན་དེ་རེད། ཆབ་སྲིད་ཀྱི་ལས་འགན་ཞུ་ཙམ་པ་ལ་ལས་འགན་དེའི་ནང་ལ་བོད་ཀྱི་བདེན་མཐའ་གསལ་ཡ། བོད་ཀྱི་བདེན་མཐའ་གསལ་ཚུལ་ཙམ་པ་ལ་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་རེད། ད་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡང་བསམ་བློ་གཅིག་ག་རེ་ཤེས་དགོས་ཀྱི་རེད་ཟེར་ན། བོད་ཀྱི་དཀའ་རྙོག་འདི་ང་ཚོ་གཅིག་དྲག་པོ་མ་ཡིན་པ་འཚེ་བ་མེད་པའི་ཐོག་ནས་སེལ་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་སྐད་ཆ་བཤད་ནས་མ་གཏོགས་འགྲོ་ས་ཡོད་མ་རེད། རྒྱ་མི་མཉམ་དུ་སྐད་ཆ་བཤད་ནས་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་ང་ཚོ་བོད་པའི་དཀའ་རྙོག་སེལ་ཐུབ་ཡ་མེད་པ་འདི་གསལ་པོ་རེད། ད་འདི་ཚང་མ་ལོག་ག་ཧ་གོ་དགོས་ཀྱི་རེད་མ་གཏོགས་ཅིག་འདི་ཧ་གོ་མེད་མདོག་མདོག་བྱས་པ་ཡིན་ན་སོ་སོ་སོ་མགོ་སྐོར་བཏང་བསྡད་ཀྱི་ཡོད་རེད། ད་རྒྱ་ནག་སྔས་མ་ཨུ་རུ་སུ་འཐོར་བ་ནང་བཞིན་བྱས་འཐོར་བྱས་གནས་སྟངས་ཁག་ཁག་ཆགས་པ་ཡིན་ན། འདི་ཡང་ཁག་ཁག་རེད། ད་དེ་མ་གཏོགས་ཅིག་གིས་བོད་པའི་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་ཅིག་གིས་དཀའ་ངལ་སེལ་ཡ་མེད་པ་འདི་གསལ་པོ་གསལ་པོ་གསལ་རྐྱང་རེད། ད་འདི་ངེས་པར་དུ་ཤེས་པ་བྱ་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་མ་ཤེས་པ་ཡིན་ན་ཨ་ནི་ག་དུས་ནས་བསམ་བློ་མ་འདྲ་ཅིག་དང་ ཁྱེར་ནས་འགྲོ་དགོས་ཐུག་རེད། གནས་སྟངས་གཅིག་དེ་རེད། གནས་སྟངས་གཞན་པ་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་སྲིད་ཇུས་ལངས་ཕྱོགས་ག་འདྲ་ཅིག་འཁྱེར་གྱི་ཡོད་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་དང་པོ་ལྟ་གི་རེད་མ་གཏོགས་ཅིག་གིས་རྒྱལ་ཁབ་གཞན་པ་ཅིག་དང་མི་རིགས་གཞན་པ་ཅིག་གི་ཁེ་ཕན་ལ་བལྟས་བྱས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་བློས་བཏང་ཟེར་མཁན་དེ་དུས་ནམ་ཡང་ཡོང་གི་མ་རེད། ད་འདི་དཔེ་བྱང་ཆུབ་སེམས་དཔའ་ཞེ་པོ་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་འདྲ་ཞིག་སླེབས་ན་མ་ཅིག་ཁག་པོ་ཞེ་དྲག་རེད། ད་འདི་ཡོང་ཐུབ་ཡ་མེད་པའི་བཟོ་འདྲ་ཞིག་རེད། ག་ཟེར་ན་དེང་སང་འཛམ་བུ་གླིང་གི་ཆབ་སྲིད་པ་ལ་བལྟས་དང་ཚང་མ་ལོ་དབང་ཆ་ཡང་བསྐྱར་རག་ཡ་དང་དབང་ཆ་ཡང་བསྐྱར་རག་ཡ་གི་ཆེད་དུ་ག་རེ་ག་རེ་བྱེད་ཀྱི་འདུག་མི་མང་ལ་ཡ་ད་གང་ལྟར་དངོས་ཡོད་ཀྱི་ཅིག་ཁེ་ཕན་སྒྲུབ་དགོས་ཀྱི་ཡོད་ན་རེད། མགོ་སྐོར་བསླུ་བྲིད་བྱེད་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཀྱི་ཡོད་ན་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད་པ། དེང་སང་འཛམ་བུ་གླིང་ནང་ལོགས་ལ་རེད་པ། དེ་ཡིན་དུས་ང་ཚོའི་གི་དེ་གཉིས་གཉིས་ཀྱི་དངོས་ཡོད་གནས་ཚུལ་དེ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ང་ཚོ་དཀའ་ངལ་སེལ་ཡ་མེད་པ། ད་དྲག་པོ་མ་ཡིན་པ་ཞི་བ་མེད་པ་བྱས་དྲག་པོའི་ཐོག་ནས་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་དམག་རྒྱག་དགོས་རེད་ང་ཚོ། རྒྱ་མི་མཉམ་དུ། རེད་བ། ད་དམག་རྒྱག་དགོས་ཀྱི་ཡོད་ན། ད་ང་ཚོ་བོད་པ་ག་ཚོད་ཆགས་ཀྱི་འདུག་རྒྱ་མི་ག་ཚོད་ཆགས་ཀྱི་འདུག་རྒྱ་ནག་གི་སྟོབས་ག་རེ་རེད། ང་ཚོ་བོད་པའི་གི་སྟོབས་ག་རེ་རེད། རེད་བ། ད་གིན་དེ་རྒྱ་གར་གྲོགས་པོ་ཚོ་དེ་སླེབས་སོང་། ཁོ་ཚོའི་ནང་ལོགས་ནས་དེ་ལབ་ཀྱི་འདུག་ཁ་ཤས། རང་ལུས་མེར་སྲེག་བཏང་ཡ་ཚོ་མ་བྱེད་རོགས་བྱེད་ཟེར། ཨ་ནི་བོད་མི་ཉུང་ཉུང་ཅིག་སྲོག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་བོད་ནང་ལོགས་ལ་ཡིན་ནའི་རེད། བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སོ་སོའི་ཕུང་པོ་མེ་སྲེག་བཏང་པའི་གི་གཅིག་པོ་གི་ང་ཚོ་ད་སྔས་མ་ནང་བཞིན་རེ་བ་རྒྱག་ཡ་མི་འདུག་བ། 63ལོ་ལ་ཝེད་ནམ་གྱི་གྲྭ་པ་གཅིག་རང་ལུས་མེར་སྲེག་བཏང་རྗེས་ཝེད་ནམ་གྱི་གནས་ཚུལ་རྒྱ་ཆེན་པོ་ཞེ་པོ་ཆགས་ཐུབ་པ་རེད། ད་ད་ལྟ་ང་ཚོ་ད་ལྟའི་དུས་ཚོད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། བོད་གཅིག་པུ་ནང་ལོགས་ལ་བོད་མི་157རང་ལུས་མེར་སྲེག་བཏང་རྗེས་འདི་གི་རེ་བ་འདྲ་པོ་འདི་རྒྱ་ནག་ངོས་ནས་ཅིག་དོ་སྣང་བྱས་མི་ཡོང་བསམ། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་འདྲ་ཞིག་ཐོབ་མི་ཡོང་བསམ་པ་རེད་དེ། ཡིན་ནའི་འདི་སྲོག་བློས་བཏང་བ་ནང་བཞིན་ཅིག་གི་རེ་བ་འགྲུབ་ཐུབ་མ་སོང་ང་ཚོ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གལ་ཤུགས་ཆེན་པོ་བྱས་ཐུབ་མ་སོང་ཨ། འོ་དེ་འདྲའི་གི་གནས་སྟངས་ཡོད་དུས་ཙམ་པ་དེ་གཉིས་གཉིས་གནས་ཚུལ་དེ་ངེས་པར་དུ་ཤེས་ན་མ་འོངས་པ་ཆབ་སྲིད་སྐོར་ལ་བསམ་བློ་ག་འདྲ་ཞིག་བཏང་པ་ཡིན་ནའི་ཡང་ཁོ་བསམ་བཏང་སྟངས་མ་འདྲ་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་དུས་ད་ང་ཚོ་རྒྱ་མི་མཉམ་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ནས་བོད་པའི་དཀའ་རྙོག་སེལ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ཡ་ང་ཚོ་དུས་ནམ་ཡང་འདོད་པ་ཡོད། དེ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་རེད་བ། མི་མང་མངོན་འདོད་རེད། རྒྱལ་བ་རིན་པོ་ཆེ་གིས་གྲོས་འགོ་བཏོན་གནང་རེད། མི་མང་མངོན་འདོད་རེད། གྲོས་ཚོགས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་ཡིན་དུས་འདིའི་འོག་ནས་རྒྱ་ནག་སྐད་ཆ་བཤད་འདོད་པ་ཡོད་ཟེར་བྱས་ང་ཚོ་དེ་ལབ་བསྡད་ཀྱི་ཡོད་རེད། ཁ་སང་ཕ་གིའི་ཨ་རི་ལ་think tank་ཅིག་ཡོད་རེད། Brookings ཟེར་ཡ་ཞིག་དེའི་ནང་ལ་རྒྱ་ནག་ཚན་པ་དེ་བསྐོར་ཏེ་ཁོ་ཚོས་ཟེར་གྱི་འདུག་ཁྱེད་རང་ཚོ་ད་ང་ཚོས་གལ་སྲིད་རྒྱ་ནག་འགོ་ཁྲིད་ཚོ་ཐུག་བྱས་ཕར་ལན་ཞིག་སྤྲད་དགོས་ཡོད་ན་ལན་ག་རེ་སྤྲད་ན་ཡག་གི་རེད་ཟེར་གྱི་འདུག་ཡང་མིན་ན་ལན་ག་རེ་བསྐུར་ཡ་ཡོད་ཟེར་གྱི་འདུག་ད་ད་ལྟའི་དུས་ཚོད་དེ་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་གྲོས་འགོ་བཏོན་བཞག་པ། མི་མང་མངོན་འདོད་ཡོད་པ། གྲོས་ཚོགས་ཀྱི་གྲོས་ཆོད་བཞག་པའི་གི་གཉིས་སྨན་དབུ་མའི་ལམ་ད་ག་རང་ཡང་མུ་མཐུད་འགྲོ་ཡ་གི་འདོད་པ་ཡོད་ཟེར་བྱས། སྐད་བཤད་ཡ་གི་འདོད་པ་ཡོད། སྐད་བཤད་བྱས་བོད་པའི་དཀའ་རྙོག་སེལ་ཡ་གི་འདོད་པ་ཡོད། དེ་འདྲའི་འདྲ་བོ་ཞིག་ལན་སྤྲད་ན་མ་གཏོགས་ཅིག་ང་ཚོ་ཞིབ་ཚགས་པོ་མར་འགྲོ་ཐུབ་ཡ་གི་གནས་སྟངས་མི་འདུག་ཟེར་བྱས། དེ་འདྲའི་ལབ་བཞག་ཡོད། ད་དེ་འདྲའི་ཅིག་གི་དཀའ་རྙོག་འདི་སེལ་མ་ཚར་གྱི་བར་དུ། རེད་བ། ཨ་ནི་ད་འདི་དང་ད་མ་རེད་མ་གཞན་པ་མ་འགྲོ་སྔོན་ལ་དེ་འདྲའི་ཅིག་གི་ག་རེ་ཟེར་རེད། གནས་སྟངས་ཅིག་གི་འོག་ནས་དཔེར་ན་ད་གིན་ཁྱེད་རང་གསུང་ཡ་དེ་རེད། དྲི་བ་གཉིས་པ་བཏང་ཡ་དེ་ཁྱེད་རང་གསུང་ཡ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཆ་རྐྱེན་བཟོ་རུ་བ་དེ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་ཀྱི་ཡོད། ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་ཟེར་བྱས་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་ཀྱི་ཡོད་ཟེར་འདི་གསུང་ཡོང་དུས་རྒྱལ་བ་རིན་པོ་ཆེ་ནང་པའི་གི་དགེ་སློང་ཅིག་ཡིན་ཟེར་ནས་ག་དུས་ཡིན་ན་བཀའ་གནང་གི་ཡོད་རེད་བ། ནང་པའི་དགེ་སློང་གཅིག་གིས་ཞལ་རྫུན་གནང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཚང་མ་བཀའ་ལན་འདི་ལ་ཡ། ང་ལོ་རྒྱུས་སྨྲ་བ་མེད། བྱས་ཙང་ལོ་རྒྱུས་འདི་ལོ་རྒྱུས་སྨྲ་བ་ལ་བཞག་ཤོག་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ང་ཚོ་ལ་གལ་ཆེ་ཡ་དེ་ག་རེ་ཟེར་ན་མ་འོངས་པ་བོད་མི་རིགས་ཀྱི་ཕུགས་འདུན་འདི་རེད། རྒྱ་མི་རིགས་ཀྱི་ཕུགས་འདུན་འདི་རེད། ཕུགས་ཀྱི་འདུན་པ་དེ། རེད་བ། དེ་ཡིན་དུས་ད་ང་ཚོ་མ་འོངས་པ་དེ་གལ་ཆེ་ཡ་རེད་ཟེར་ནས་བཀའ་དེ་གནང་གི་ཡོད་རེད་བ། དེང་སང་ང་ཚོའི་གི་འགྲེལ་བཤད་ཏོག་ཙམ་ཞིག་དེ་རྒྱབ་བསྡད་ཀྱི་ཡོད། རྒྱབ་སྟངས་དེ་དངོས་གནས་བྱས་ན་དྲི་བ་བཏང་མཁན་དེ་ཚོས་དྲི་བ་ད་ལྟ་དེ་གཉིས་པ་བཏང་མཁན་གྱི་རིགས་དེ་ཚོ་དངོས་གནས་བྱས་ན་དགའ་བ་སྒོམ་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ད་ལྟའི་བཀའ་ཤག་གི་རང་བཙན་སྐོར་དེ་མང་བཤད་ཀྱི་འདུག་ཟེར་ནས། དངོས་གནས་བྱས་ན་འདི་དགོས་ཀྱི་ཡོད་རེད། འདིའི་ལྡོག་ཕྱོགས་བྱས་བྱས་སྐྱོན་བཙུགས་ཡོང་གི་འདུག་ཨ། ག་རེ་ལབ་པ་ཡིན་ནའི་གང་ལྟར་འགྲིག་གི་མེད་པའི་བཟོ་འདྲ་ཅིག་བྱས་བྱས་འདུག་བྱས་ནས་བཤད་བསྡད་ཡོད། ད་ལྟ་ཁོ་ཕན་ཐོགས་ཡ་གལ་ཡོད་མ་རེད། ཁོ་ཉུང་ཤས་ཅིག་རེད། དེ་ལ་ཡ་ཞེ་པོ་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་ཡ་མི་འདུག་ག་རེ་ཟེར་ན་ཁོ་སྣོད་ཁ་གདངས་བསྡད་ཡོད་ན་སྣོད་དེ་ནང་ཅིག་བླུག་ཡ་ཡོད་རེད། སྣོད་ཁོ་རང་ཁ་སྦུབ་བསྡད་ཡོད་ན་ག་རེ་མོ་ག་རེ་བླུགས་ནས་འཛུལ་ཡ་གལ་ཡོད་མ་རེད། ད་འདི་ག་དེ་ལ་ཨུ་ཚུགས་བརྒྱབ་ནས་ཕན་ཐོགས་ཡ་གལ་ཡོད་མ་རེད། ཞེ་པོ་ཞེ་པོ་ཨུ་ཚུགས་གལ་རྒྱག་གི་མེད། རེད་བ། འོ་འདུག་ཟེར་དུས། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་གསུང་ཡ་འདི་དང་མ་འགལ་བ་བྱས། འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས་ནང་ལོགས་ལ་ ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་དེབ་གསར་པ་གཉིས་ཐོན་ཡོད་རེད། དེ་ཡང་བོད་པས་ཀྱིས་བྲིས་བཞག་རྒྱུ་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ང་ལོ་རྒྱུས་སྨྲ་བ་མེད་ཞེས་གསུངས་ཡོང་དུས་དེའི་གནས་སྟངས་དེ་མགོ་ཚོས་པའི་ཐོག་ནས་ཨ་ནི་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། འདས་པའི་ལོ་གཅིག་དང་ཕྱེད་ཀའི་ནང་ལོགས་ལ་ད་ཁྱེད་རང་ཚོ་དེའི་ནང་ལོགས་ལ་མའི་ཁལ་ཝན་ཝལ་གྱི་དེབ་Tibet Brief་2020ཟེར་མཁན་དེ་མཐོང་མཁན་དང་ཀློག་མྱོང་མཁན་སུ་ཡོད། ལག་པ་བརྐྱངས་དང་། དེ་ནང་ལོགས་ལ། མཐོང་ཁོ་རང་ཡོད་མ་རེད། གོ་མྱོང་མཁན་ག་ཚོད་ཡོད་དེ་ཅིག་ལག་པ་བརྐྱངས། Tibet Brief་2020ཟེར་མཁན་ཅིག་གོ་མྱོང་མཁན་ག་ཚོད་ཡོད་ལག་པ་བརྐྱངས། གཅིག་བྱས། འོ་ད་གསུམ། གསུམ་བཞི་ཞིག་རེད་ཤག་ད་ང་རང་ཚོའི་ཤེས་བྱ་ག་ག་ཚོད་ཡོད་མེད་འདི་ད་ག་ཚོད་ནས་དེ་ག་ནས་ཧ་གོ་གི་འདུག་བ། Tibet Brief་2020ཟེར་འདི་མའི་ཁལ་ཝན་ཝལ་ཝན་པྲག་གིས་བྲིས་པ་རེད། ཁོ་རང་གི་last assignmentདེ་Princeton Universityལ་professor བྱས་པ་རེད། དེ་ཡིན་དུས་ཙམ་པ་ད་ཨ་རི་གི་Princetonཟེར་དུས་ཙམ་པ་prestigious ཞེ་པོ་ཅིག་བརྩི་གི་ཡོད་རེད། ཁོ་རང་1973ནས་བྱས་ནས་བོད་པ་དང་འབྲེལ་བ་ཡོད་པ་དེ་ཆུང་ཆུང་སྒང་ནས་བྱས་ནས་བོད་པ་དང་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ཡོ་རོབ་ཆིབས་བསྒྱུར་གནང་པའི་སྐབས་དེ་ཁོ་རང་ནང་མི་འདི་གས་དེ་མགྲོན་འབོད་བྱེད་མཁན་ནང་ལ་རེད། རྗེས་སུ་ཁོ་རང་རྒྱལ་སྤྱིའི་གི་ཁྲིམས་ཐོན། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡང་ཁྲིམས་ཀྱི་སློབ་སྟོན་པའི་ངོ་བོ་ཐོག་ནས་ལས་ཀ་ལོ་མང་པོ་བྱས་ཡོད་རེད། འོ་འདུག་བྱས་རྗེས་ད་གང་ལྟར་ཁོ་རང་གིས་Tibet Brief་2020ལབ་དེ་རྒྱབ་ཤ་དེ་ད་ངས་དེབ་དེ་འཁྱེར་ཡོད་ས་མ་རེད། རྒྱབ་ཤ་འདུག་བལྟས་པ་ཡིན་ན་Eye Clinicནང་འགྲོ་གི་ཡོད་བཟོ་འདྲ་ཅིག་ཡོད་རེད། ABCD བཟོ་འདྲ་བྲིས་བྱས་Human Rightsཟེར་ནས་ཆེན་པོ་ཆེན་པོ་བྱས་ནས་མར་ཆུང་ཆུང་ཆུང་རུ་བཏང་ནས་དེ་ག་རེ་རེད་ཟེར་ལབ་ན། ཁོ་རང་གི་perceptionདེ་ནང་བསམ་བློ་དེ་ནང་ལ་བོད་ཀྱི་ལོ་རྒྱུས་འདི་འབར་འབུར་ཞེ་པོ་ཞིག་དང་པོ་འོག་ལ་ཡོད་པ་ནང་བཞིན་བྱས་ནས། ད་ད་ལྟ་ཁོ་རང་གིས་ཉམས་ཞིབ་འདི་བྱས་པའི་བརྒྱུད་ནས་བོད་ཀྱི་གནད་དོན་འདི་གསལ་པོ་ཞེ་པོ་ཆགས་ཡོད་ཟེར་ནས་2020ལབ་འདི་གསལ་པོ་འདི་རྟགས་རེད་དོ། མིག་གི་མན་ངག་ཅིག་ནང་ཕྱིན་པ་ཡིན་ན། འོ་འདིའི་འགྲེལ་བཤད་རྒྱག་དགོས་འདུག་ད་བོད་ཡིག་ནང་ལ་ང་ཚོ་རྒྱབ་ཤ་འདི་འགྱུར་བ་གཏང་གི་ཡིན་ཟེར་གྱི་འདུག་ཁོ་རང་གིས་ད་འདི་མ་གཏོགས་ད་ལྟ་རྒྱབ་ཤ་འདི་འགྲེལ་བཤད་ཞེ་པོ་ཞིག་བརྒྱབ་བསྡད་དགོས་ཀྱི་འདུག་འདུག་བྱས་ཡོང་དུས། ཁོ་རང་གི་དེབ་འདི་ནང་ལོགས་ལ། ག་རེ་ཟེར་བ་རེད། ད་སྟབས་མ་ལེགས་པ་ཅིག་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤར། འཛམ་བུ་གླིང་ཤར་གྱི་ལོ་རྒྱུས་ལྟ་དུས་ཙམ་པ་འདིའི་གི་ལོ་རྒྱུས་ཀྱི་ཁུངས་འདི་མང་ཆེ་བ་རྒྱ་ནག་རང་ལ་གཞི་བཅོལ་ནས་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་Middle Kingdomཟེར་ཡ་དང་དེ་ཚོའི་conceptདེ་ཚོ་ཤུགས་ཆེན་པོ་ཞེ་པོ་ཆགས་བྱས་རྒྱ་ནག་གིས་བཤད་བསྡད་ཡ་ཅིག་ཡོད་རེད་བ། འདི་ཤུགས་ཆེན་པོ་ཞེ་པོ་ཆགས་ནས་ད་དེ་ཡིན་ཤག་འདྲ་བོ་ཞིག་བརྩིས་བྱས། བོད་འདི་གས་ད་རྒྱ་ནག་གིས་སྔོན་མ་ཡིན་ན་དུས་རབས་བདུན་པ་བརྒྱད་པ། སྲོང་བཙན་སྒམ་པོའི་སྐབས་བཤད་ཀྱི་ཡོད་རེད། དེ་ནས་དུས་རབས་13་ས་སྐྱ་དང་སོག་པོའི་འབྲེལ་བ་བར་བཤད་ཀྱི་ཡོད་རེད། དེ་ནས་དུས་རབས་18་མན་ཇུའི་གནས་སྟངས་སྐོར་བཤད་ཡོང་གོ། སྔོན་མ་བར་བྱས་ང་ཚོ་རྩོད་མང་པོ་བརྒྱབ་ཚར། ད་དེ་ཚོ་སྐོར་དེ་ང་ཚོའི་རྒན་རབས་ཚོ་གིས་དེའི་སྐོར་ལོ་རྒྱུས་ཐོག་རྩོད་མང་པོ་ཞིག་བརྒྱབ་ཚར་རེད། ད་དེང་སང་ཕྱིས་སུ་since time immemorial ད་དེ་དུས་ཚོད་ག་ཚོད་ནས་ཟིན་དགོས་རེད། དུས་ཚིགས་དེ། ཡང་མིན་ན་འཇིག་རྟེན་ཆགས་པ་ནས་ཟེར་མཁན་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད་དུས། དམར་པོའི་གཞུང་གིས་རྫུན་གཅིག་དེ་100ཐམ་པ་བཤད་པ་ཡིན་ན་བདེན་པ་ཆགས་ཀྱི་རེད་ཟེར་ཡག་གི་བསམ་བློ་ཞིག་ཡོད་རེད། དེ་ཡིན་དུས་འཛམ་བུ་གླིང་ལ་ཡང་རྫུན་དེ་བཤད་བཤད་བཤད། ད་ང་རང་ཚོ་བོད་པ་ཚོས་ང་ཚོ་དེ་བ་ལ་ཡང་ང་རང་ཚོ་དཀྱིལ་འཁོར་ཆུང་ཆུང་དེ་འདྲའི་ནང་བ་བལ་ཆུང་ཆུང་དེ་འདྲའི་ནང་ལྷག་བྱས། ང་ཚོའི་གི་གནད་དོན་དེ་འཛམ་བུ་གླིང་ཡོངས་རྫོགས་ཤེས་ཀྱི་ཡོད་རེད་བསམ་ན་ང་ཚོ་ནོར་བསྡད་རེད་ད། ང་ཚོ་ལྐུགས་པ་རེད། རེད་བ། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ག་བ་ག་ས་སྐོར་ར་བརྒྱབ་བྱས། སྐུ་མདུན་ཡོ་རོབ་ལ་ཆིབས་བསྒྱུར་དང་པོ་གནང་ཡ་དེ་73ལོ་ལ་རེད། ཨ་མི་རི་ཀ་ཆིབས་བསྒྱུར་གནང་ཡ་79ལོ་རེད། དེའི་སྔོན་ལ་ཡ་ད་ཐའི་ལེན་དང་ཇ་པན་དེ་བ་ལུང་པ་གཅིག་གཉིས་ཤིག་མ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། བཙན་བྱོལ་ལ་ཕེབས་63ཐོག་ལོ་ལ་ཡ་དུས་ཕྱི་མ་གནང་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཐོག་མ་དང་པོ་ཡོ་རོབ་ཕེབས་པའི་སྐབས་ལ་ཆབ་སྲིད་སྐོར་ཚིག་གཅིག་བཀའ་གནང་མེད་གསུང་གི་འདུག་བ། ཆོས་ཕྱོགས་རང་བཤད་བསྡད་པ་ཡིན། མི་བཟང་སྤྱོད་དང་བྱམས་སྙིང་རྗེ་དང་དེ་འདྲའི་སྐོར་རྐྱང་རྐྱང་བཤད་བྱས། ཨ་ནི་དེ་ནས་མི་མང་ཚོ་ཡོ་རོབ་མི་མང་ཚོ་དོ་སྣང་སླེབས་ཡ་འདྲ་ཅིག་འགོ་བཙུགས། ཨ་ནི་རིམ་པས་རིམ་པས་ཨ་ནི་ཆབ་སྲིད་སྒང་དུ་ཕྱིན་བསྡད་ནས་ད་ད་ལྟ་བར་དུ་ག་ས་ཨ་ནི་འདིའི་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་རྒྱ་མི་གིས་རྙོག་དྲ་བཤད་བསྡད་ཀྱི་ཡོད་རེད་བ། རྒྱ་ནག་གཞུང་གིས་རྙོག་དྲ་བཤད་བསྡད་དུས་ཙམ་པ་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་ས་དེ་རང་བཞིན་གྱིས་ཁྱབ་བསྒྲགས་ཆེ་རུ་འགྲོ་གི་འདུག་བ། ཁ་སང་ཁོ་ཚགས་པར་ནང་ཞེ་པོ་ཐོན་གྱི་ཡོད་རེད་བ། དེ་ཙང་ངས་མཚམས་མཚམས་རྩེད་མོ་རྩེ་ནས་ལབ་གི། སྔོན་མ་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་འདྲ་ཞིག་གནང་སོང་། དེ་ངའི་དྲན་པའི་ནང་ཞེ་པོ་ཞིག་ལྷག་བསྡད་ཤག་དེ་ཡིན་དུས་ངས་ལབ་བསྡད་ཀྱི་ཡོད། རྒྱ་ནག་གཞུང་གིས་ང་ཚོའི་གི་ཨ་ནི་དྲིལ་བསྒྲགས་ཀྱི་འགན་འཛིན་འཁྱེར་རོགས་བྱས་པ་ལ་ཡང་ཐུགས་རྗེ་ཆེ་ཞེས་ལབ་ཀྱི་ཡོད། ཁ་སང་འཛམ་བུ་གླིང་གཞན་པ་ནང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་ལོ་བི་བྱེད་ད་ཞུ་གཏུག་བྱེད་ཡ་དེ་འདྲ་ཡོད་རེད། ང་ཚོའི་ཚབ་བྱས་ནས་ལོ་བི་གུ་རུབ་དེ་འདྲའི་སླེབས། ཌོ་ལར་ས་ཡ་མང་པོ་སྤྲད་པ་ཡིན་ནའི་དེ་འདྲའི་གྲུབ་འབྲས་ཐོན་ཐུབ་ཡ་ཁག་པོ་རེད། དེ་འདྲའི་བརྒྱུད་ནས་འཛམ་བུ་གླིང་གིས་ང་ཚོའི་གནད་དོན་ཅིག་ཤེས་ཀྱི་ཡོད་རེད། དེ་ནས་སྐུ་མདུན་དངོས་སུ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་མི་སྟོང་ཚོ་ཁྲི་ཚོ་མང་པོ་ལ་བཀའ་སློབ་གནང་གི་ཡོད་རེད་བ། དེ་འདྲའི་གི་བརྒྱུད་ནས་ཨ་ནི་བོད་པའི་གནད་དོན་ཁྱབ་བསྒྲགས་འགྲོ་ཡ། དཔེར་ན་སྔོན་མ་ང་2004ལ་ལྷོ་ཨ་ཧྥི་རི་ཀ་ཅིག་ཕྱིན་པ་ཡིན། དེ་དུས་ཙམ་པ་ཚུར་ ད་གནམ་གྲུ་ཐང་ཁ་ཚུར་ལོག་ཡོང་དུས་ཙམ་པ་ང་ཚོ་མི་ཁ་ཤས་ཤིག་མཉམ་དུ་ཡོད་རེད། ཨ་ནི་ཁྱེད་ཚོ་སུ་ཡིན་པ་ཟེར་གྱི་འདུག་ང་ཚོ་ཊི་བེ་ཊན་ཡིན་ཟེར་ཙང་ཁོ་གོ་གོ་མྱོང་མི་འདུག་ང་ཚོ་རྒྱལ་བ་རིན་པོ་ཆེའི་མི་ཡིན་ཟེར་ནས་ཏཱ་ལའི་བླ་མ་ཟེར་སོང་། Oh yeah, I know him, he's a cool guy ཟེར་གྱི་འདུག་ཁོས་ཀྱི། ད་དེ་ག་ཞིག་གང་ལྟར་བོད་ཀྱི་གནད་དོན་དང་རྒྱལ་བ་རིན་པོ་ཆེ་གི་འབྲེལ་བ་འདི་བལྟ་ཡོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རང་གི་ཐོག་ནས་བོད་པའི་གནད་དོན་འདི་གོ་རྟོགས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གཞན་པ་ང་ཚོ་བཙན་བྱོལ་ནང་དང་པོ་སླེབས་པའི་སྐབས་ལ་མི་80000ཡས་མས་ཅིག་ཤེས་ཀྱི་ཡོད་རེད། 80000ཡས་མས་འདི་གས་འདི་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་གི་དབུ་ཁྲིད་མེད་པ་ཡིན་ན། 80000འདི་གས་འདི་རྒྱ་གར་སྤྱི་ཚོགས་ནང་ལ་ཚང་མ་སྲན་མ་ནང་བཞིན་གཏོར་བཞག་ཡོད་པ་ཡིན་ན། ད་རིང་ང་ཚོ་ཚང་མ་ལོ་བོད་སྐད་རྒྱག་མཁན་ཁྲ་ཏག་ཏག་བོད་སྐད་རྒྱག་མཁན་ཅིག་ཡོད་རྒྱུ་མ་རེད་ད། རེད་བ། ཁྱོད་ཚོ་དེ་བ་སྦེང་ལོར་སྔོན་མ་ནས་སླེབས་བསྡད་ཡོད་ན། ལས་ཀྱི་དབང་གིས་སྦེང་ལོར་དེ་བ་སླེབས་བསྡད་ཡོད་ན་ཀ་ན་ར་ཁྲ་ཁྲ་རྒྱབ་བསྡད་ཡོད་ཀྱི་རེད་མ་གཏོགས་ཅིག་གི་བོད་སྐད་ཁྲ་ཁྲ་བོད་སྐད་ཁ་ཏག་ཏག་རྒྱབ་ཐུབ་ཡ་གནས་སྟངས་ཁག་པོ་ཆགས་བསྡད་ཡོད་རེད། རེད་བ། ད་ང་ཚོས་གཞིས་ཆགས་བཙུགས། སློབ་གྲྭ་བཙུགས། དགོན་པ་བཙུགས་འདུག་བྱས་བྱས་ང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་གི་གནས་སྟངས་འདྲ་བོ་འདི་དེ་འདྲ་བྱས་ནས་ཡོང་བསྡད་ཡོད་དུས་ཙམ་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་མིའི་གི་འཁྱོག་བཤད་ཤུགས་ཆེན་པོ་བྱས་བསྡད་ཡ། པྲོ་པ་གན་ཌ་ཤུགས་ཆེན་པོ་བྱས་བསྡད་ཡ་འདི་ལ་ད་ང་ཚོས་ཕར་གདོང་ལེན་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། ར། དབུ་མའི་ལམ་གྱི་སྲིད་བྱུས་འདི་རང་འཇགས་རེད། སྲིད་བྱུས་འདིའི་འོག་ནས་ཐབས་བྱུས་འདི་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཟེར་ཡ། ད་མགོ་ལ་བསྡད་མཁན་ཁྱེད་རང་ཚོ་གི་འོས་བླུགས་ནས་མགོ་ལ་སྐྱེས་ཡོད་རེད། མགོ་ལ་སྐྱེས་མཁན་ཚོ་གི་ཀླད་པ་དཀྲུག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་ནི་ད་ག་འདུག་བསྡད་བསྡད་པས་ཕན་གྱི་ཡོད་མ་རེད། བྱས་ཙང་མའི་ཀལ་ཝན་ཝལ་གྱི་དེབ་འདི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད། ཁོས་ཀྱི་འདས་པའི་ལོ་8རིང་ག་ལ་ཡང་མཁས་པ་70ལྷག་ཅིག་ཨི་ནར་ཨེ་ཤི་ཡ་གི་ལུང་པ་མང་པོ་ཅིག་གི་མཁས་པ་ཚོ་མཉམ་དུ་གོ་བསྡུར་བྱས་ནས་ད་ལྟ་དེབ་འདི་Tibet Brief་2020ལ་བཏོན་ཡོད་རེད། ད་ངས་འདི་སྒང་ལ་ཐེ་བ་ལབ་པ་ཡིན་ན་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཁོ་རང་ཀློག་མེད་ན་ངའི་ཁ་སྐད་ཆ་སྟོང་པ་བཟོ་འདྲ་ཆགས་འགྲོ་གི་རེད། ད་ཡིན་ནའི་ད་རིང་ཅིག་བཤད་པ་ཡིན་ན་བག་ཆགས་འདྲ་བོ་བཞག་གི་ཡོད་ན་ནི་གང་ཤེས། ག་རེ་ཟེར་ན་ཁྱེད་རང་ཚོ་དོ་སྣང་ག་ཚོད་བྱེད་ཀྱི་ཡོད་མེད་ངས་ཤེས་ཀྱི་མི་འདུག་འདི་ང་ཚོ་བློ་ཕམ་ཤོས་འདུག་གཞོན་སྐྱེས་ནང་ལོགས་ལ། བོད་པའི་གནད་དོན་རང་སྒང་ལ་དོ་སྣང་ག་ཚོད་བྱེད་ཀྱི་ཡོད་ན་བསམ། དེང་སང་གཞོན་སྐྱེས་ཚོ་འཛོམས་པ་ཡིན་ན་བོད་ནང་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་ནང་ག་རེ་ཆགས་ཀྱི་འདུག་སྐད་ཆ་ཚོ་ཞེ་དྲག་གོ་གི་ཨེ་ཡོད་ན་བསམ་བསམ་འདྲ་བོ་དེ་འདྲས་ཀྱི་བསམ་བློ་དེ་ཡོང་བསྡད་ཀྱི་འདུག་དེ་ཚོ་དེ་སྔ་དེ་ད་ཁྱེད་རང་ཚོ་དོ་སྣང་བྱེད་བྱེད་དགོས་རེད་མ་གཏོགས། བྱས་ཙང་མའི་ཀལ་གྱི་འདིའི་ནང་ལ་ང་ཚོ་13th century་ལ་ད་དུས་རབས་7པ་ནས་9བར་དུ་བོད་བཙན་པོའི་རྒྱལ་རབས་ཀྱི་རང་བཙན་ཡིན་པ་དེ་བཤད་མ་དགོས་པ་བྱས། དུས་རབས་13གྱི་ནང་ལ་བོད་དང་སོག་པོའི་གི་འབྲེལ་བ་ཆགས་ཡ་དེ་ང་ཚོ་ཏི་མུར་ལེན་ནས་ཕྱིན་འབྲེལ་བ་ཆགས་ཡོད་རེད། ཁཱན་གཉིས་པ་རེད་ཅིག་འབྲེལ་བ་ཆགས་ཡོད། 1220ནས་འབྲེལ་བ་ཆགས་ཡོད། གང་ལྟར་ས་སྐྱ་འཕགས་པའི་སྐབས་ལ་ག་ཚོད་ས་སྐྱ་པཎྜི་ཏའི་སྐབས་ལ་འབྲེལ་བ་ཆགས་ཡོད་ཚུལ་ད་1245 46དེ་བ་ནས་འབྲེལ་བ་ཆགས་ཡོད་རེད། འགྲོ་མགོན་ཆོས་ཀྱི་འཕགས་པའི་གི་འགྲོ་མགོན་ཆོས་ཀྱི་འཕགས་པ་ལ་ཡང་ཨ་ནི་ཅིག་ཀུབ་ལའི་ཁཱན་གྱིས་བོད་ཆོལ་ཁ་གསུམ་གྱི་སྐུ་དབང་གནང་རེད་ཟེར་ཡ་དེ་1254ལ་རེད། དེའི་གི་ལོ་རྒྱུས་ཀྱི་གནས་བབ་བལྟས་པ་ཡིན་ནའི་རེད། གང་ལྟར་རྒྱ་མིས་ཀྱི་ཡུའན་ཟེར་ཡ་དེ་སོག་པོའི་གི་གཞུང་དེ་ལབ་ཀྱི་ཡོད་རེད། སོག་པོའི་གཞུང་དེ་ཡུའན་མ་སླེབས་སྔོན་ནས་ཡོད་ཡོད་པ་རེད་མ་གཏོགས་ཅིག་ཅིང་གིས་ཁཱན་ནས་ཡོད་རེད་མ་གཏོགས་ཅིག་གི་དེ་མ་རེད། རྒྱ་ནག་རང་ནང་ལོགས་ལ་ཡང་རྒྱ་མི་ངོ་མ་སུ་རེད་ཟེར། Who is the real Chinese ཟེར་ཡ་གི་ཨ་ནི་མཁས་པའི་གི་བགྲོ་གླེང་དེ་འདྲ་མང་པོ་ཡོང་གི་ཡོད་རེད། Intellectual discourse དེ་འདྲ། ཨ་ནི་ང་ཚོའི་བོད་པའི་གི་ལྟ་སྟངས་བྱས་པ་ཡིན་ན། རྒྱ་མི་ཁོ་རང་ཚོའི་ལྟ་སྟངས་བྱས་པ་ཡིན་ན། ཧན་མི་རིགས་ཀྱི་ལྟ་སྟངས་བྱས་པ་ཡིན་ན་མན་ཇུ་གིས་རྒྱ་མ་རེད་བ། སོག་པོ་རྒྱ་མ་རེད་བ། གལ་སྲིད་སོག་པོ་རྒྱ་བརྩི་གི་ཡོད་ན། ཨ་ནི་ད་རིང་གི་དུས་ཚོད་འདི་ལ་རྒྱ་ནག་གིས་བོད་ཅིག་དང་ཕར་བཞག་ཡོ་རོབ་ཕྱེད་ཀ་ང་ཚོའི་ཡིན་ཟེར་ལབ་ན་འགྲིག་གི་རེད་བ། ག་རེ་ཟེར་ན་ཇིང་གིས་ཁཱན་གྱིས་ཨ་ནི་ས་ཡི་གོ་ལ་ཕྱེད་ཀ་ཟེར་དབང་བསྡུས་ཟེར་གི་ཡོད་རེད་བ། ད་ས་ཡི་གོ་ལ་གཞན་པ་ཚོ་གླིང་གཞན་པ་ཚོ་བརྩི་གི་ཡོད་མེད། གང་ལྟར་ཨེ་ཤེ་ཡའི་གོ་ལ་ཨེ་ཤེ་ཡ་གི་གླིང་ཆེན་འདི་ཕྱེད་ཀ་ལྷག་ཅིག་ཁོ་དབང་བསྡུས་པ་རེད་བ། འདི་བྱས་པ་ཡིན་ན་ད་རིང་འདི་ནས་ཕར་ཚང་མ་ལོ་ཨུ་སི་བེག་དང་ཏཱ་ཇིག་དང་འདི་ནས་ཕར་ཚང་མ་ལོ་ཡོ་རོབ་ཀྱི་ཕྱེད་ཀ་ཞིག་རྒྱ་མི་ཡིན་ཟེར་ལབ་ན་འགྲིག་གི་འདུག་བ། དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད། ད་འདི་ཚོ་ཕྱི་ཆུ་ཤུན་ཚོས་ཤེས་དགོས་ཡ་གལ་ཆེན་པོ་རེད་ཟེར། གཞུང་དབང་རྩོད་པ་རྒྱག་ཡ་གི་ཆེད་དུ། བྱས་ཙང་སོག་པོའི་གི་དུས་རབས་དེ་ཡིན་པ་ཡིན་ན་1368བར་དུ་ཡིན་ནའི། 1368ནས་ཕྱིན་ནས་1644བར་དུ་རྒྱ་མི་ཁོ་རང་ཚོའི་གི་ད་ཌའི་ནེ་སི་ཊི་དེ་མིང་ཌའི་ནེ་སི་ཊི་ཟེར་ཡ་དེ་ཡིན་པ་ཡིན་ནའི་རེད། ཨ་ནི་མན་ཇུ་ཆ་བཞག་གི་ཡིན་ན་ང་ཚོས་མ་བརྩིས་པ་ནང་བཞིན་རྒྱ་མི་ཁོ་རང་ཚོས་ཁྱེད་རང་ཚོ་ཀུང་ཧྥུ་མུ་བི་ཚོ་ལྟ་གི་ཡོད་རེད་བ། གློག་བརྙན་ཚོ་ལྟ་གི་ཡོད་རེད་བ། ཀུང་ཧྥུ་གློག་བརྙན་ཚོ་ནང་བལྟས་པ་ཡིན་ན་དེའི་ནང་ལ་ག་དུས་ཡིན་ནའི་ཧི་རོ་འདྲ་བོ་དེ་རྒྱ་མི་རེད་འདུག་བ། འདྲ་སྐུ་བཟོ་འདྲ་བོ་དེ་ཁ་གཏད་བཅག་མཁན་དེ་ག་དུས་ཡིན་ནའི་མན་ཇུ་ཞིག་རེད། དེ་ལ་ཚོ་མིའི་བསམ་བློའི་འཁྱེར་སོ་ནས་བྱས་ནས་རིག་གཞུང་གི་ཁྱད་པར་དང་དེ་ཚོ་བལྟས་ཡོང་དུས་ཁོ་གཅིག་གཅིག་ཁུངས་གཏུགས་བརྩི་གི་ཡོད་མ་རེད་དེ། ད་ལྟ་ཆབ་སྲིད་ཀྱི་ཁེ་ཕན་གྱི་ཐོག་ནས་ཚང་མ་ལོ་རྒྱ་མི་རིགས་གཅིག་པ་ཡིན་པའི་བཟོ་འདྲ་ཅིག་བརྩིས་བསྡད་ཡག་གི་གནས་སྟངས་འདུག་སེ་ཡོང་གི་ཡོད་རེད། བྱས་ཙང་དུས་རབས་1368བར་དུ་ཡིན་པ་ཡིན་ནའི་ར། སོག་པོ་དང་བོད་བར་འབྲེལ་བ་ཡིན་ནའི་འདྲ་འདུག་མིང་དང་བོད་བར་འབྲེལ་བ་ཡིན་ནའི་རེད། མན་ཇུ་དང་བོད་བར་འབྲེལ་བ་འདི་ཡིན་པ་ཡིན་ནའི་རེད། ཆིང་ཌའི་ནེ་སི་ཊི་ཟེར་ཡ་དེ། འོ་འདིའི་གི་དུས་ཡུན་འདི་རིང་ག་ལ་ཡང་ཨ་ནི་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་བཤད་པ་ཡིན་ནའི་ བོད་འདི་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཞེས་བྱས་མའི་ཁལ་ཝན་བཱལ་གྱིས་འདི་ཐག་གཅོད་ཀྱི་ཡོད་རེད། ཀོན་ཀླུ་ཤན་འདི་ཌྲོ་བྱེད་ཀྱི་ཡོད་རེད། བྱས་ཙང་ངས་འདི་དེབ་འདི་སུའུ་ཙེར་ལན་གྱི་ནི་སུའུ་ཙེར་ལན་གནད་ཡོད་མི་སྣ་ཚོ་ཐུག་ག་ཕྱིན་པའི་སྐབས་ནས་དེབ་འདི་བཀྲམ་ནས་མར་ཡོང་གི་ཡོད། དེ་དུས་ནས་བྱས་ནས་ང་ཚོ་འགྲེལ་བཤད་འདི་རྒྱབ་ཡས་ཀྱི་འགོ་བཙུགས་ཚར་བ་རེད། བཀའ་ཤག་སྐབས་16པའི་ཆབ་སྲིད་ཀྱི་ངོ་བོ་ཐོག་ནས། རེད་བ། ད་དེ་ནང་བཞིན་བྱས་ནས་པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་ཅིག་ད་ལྟ་དེང་སང་སན་ཌི་ཡ་གོ་ལ་ཡོད་རེད། ཁོ་རང་སྔོན་མ་སི་ཊི་པྲོ་ཕེ་སར་རེད། City University of Hong Kong གི། ཁོ་རང་ལོ་རྒྱུས་ལ་ཡ་དོ་སྣང་ཞིག་སླེབས་བྱས་པ་སྐབས་ཅིག་ལ་ཡ་ཁོ་རང་བོད་དེ་རྒྱ་ནག་ཆ་ཤས་རེད་མ་རེད་ཟེར་ཡ་དྲི་བ་ཅིག་སྒང་ལ་ཐུག་བྱས། ཨ་ནི་ཁོས་རིམ་པས་རིམ་པས་རིམ་པས་འདིའི་སྒང་ལ་དོ་སྣང་བྱས་ཡོང་དུས་ཙམ་པ་ཁོ་རང་གིས་མན་ཇུ་གི་Imperial Chinese Records, Historical Records ཚང་མ་བལྟས་ཤག་འདི་བལྟས་ནས་ད་ཁོས་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། མན་ཇུ་གི་དུས་ཡུན། འདིའི་སྒང་གི་མིང་གི་དུས་ཡུན། ཡུའན་གྱི་དུས་ཡུན་ཚང་མ་ལ་རྩིས་མི་འདུག་ཡིན་ནའི་ད་ང་ལོ་ཡར་སླེབས་དུས་ཙམ་པ་དང་པོ་མན་ཇུ་སྐོར་དེ་བྲིས་ཀྱི་ཡིན་ཟེར་ནས་ཁོ་རང་དེབ་ཅིག་བཏོན་ཡོད་རེད། དེ་ཡིན་ན། འདི་སྔོན་མ་སྲིད་སྐྱོང་ཟུར་པའི་བློ་སེང་ལགས་ཀྱིས་རྒྱལ་སྤྱིའི་ག་རེ་ཟེར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐབས་དེར་སྐུ་མཇལ་ཞིག་གནང་ཤག་ང་ད་དེའི་སྐབས་དེ་ཡོད་མ་རེད། ད་ཡིན་ནའི་ད་ལྟ་འདི་ཨིན་ཇི་ནང་བསྒྱུར་བསྡད་ཀྱི་ཡོད་རེད། ཕལ་ཆེར་ཟླ་བ་ཁ་ཤས་ཤིག་ནང་ལ་ཐོན་ཡོང་མདོག་ཁ་པོ་རེད། དེབ་འདི་གཉིས་གཉིས་འདི་བོད་རང་བཙན་རེད་ཟེར་ཡ་འདི་དང་ད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་རང་བཙན་ཡིན་པའི་གི་གནས་བབ་ང་ཚོ་བོད་པས་གི་བཤད་མ་དགོས་པ་རེད་བ། ད་དུས་ཕྱིས་སུ་ཐོན་བཞག་པ་ཉེ་བའི་ཆར་ཐོན་བཞག་པའི་གི་ཕྱི་རྒྱལ་གྱི་མཁས་པ་གཅིག་དང་རྒྱ་མི་མཁས་པ་གཅིག་བཤད་ཡོང་གི་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ང་ལོ་རྒྱུས་སྨྲ་བ་མིན་ཟེར་ཡ་འདི་འགལ་ཟླ་མེད་པ་བྱས། ཕྱིའི་མི་གིས་བཤད་ཡོང་གི་ཡོད་དུས་ཙམ་པ་ད་བོད་ཀྱི་historical status དེ་ལ་ཨ་ནི་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་འདི་ལ་ངོས་འཛིན་བྱེད་དགོས་ཀྱི་འདུག་བོད་འདི་སྔོན་མ་རང་བཙན་ཡིན་པའི་གི་གནས་བབ་ཀྱི་ངོས་འཛིན་འདི་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་རང་བཙན་ནས་མར་བབས་ནས་དབུ་མ་ལ་ཕེབས་དགོས་ཡ་གི་ཨ་ནི་དགོས་པ་འདི་འཛམ་བུ་གླིང་ཤེས་ཀྱི་མི་འདུག་ག་རེ་ཟེར་ན་འཛམ་བུ་གླིང་ལ་ང་ཚོས་ཕར་འགྲེལ་བཤད་རྒྱག་ག་འགྲོ་ན་མ་གཏོགས་ཅིག་གིས་འཛམ་བུ་གླིང་མི་གིས་ཆེད་མངགས་བོད་ཀྱི་ལོ་རྒྱུས་ཀློག་ག་ཡོང་མཁན་ཚོ་དཀོན་པོ་རེད་བ། ད་ཨེ་ཀ་ཌེ་མི་ཤན་དེ་འདྲ་ཡིན་ན་མ་གཏོགས་ཆབ་སྲིད་པ་ཚོ་ལ་དུས་ཚོད་ཡོད་མ་རེད། ད་ང་ཚོས་ཕར་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟའི་གི་ང་ཚོའི་གི་ལངས་ཕྱོགས་འདི་ཡིན་ཡ་དེ་བོད་ཀྱི་རང་བཙན་གྱི་ལོ་རྒྱུས་ཀྱི་རང་བཙན་གྱི་གནས་བབ་དེ་སྒྲུབ་པའི་ཐོག་ནས་དབུ་མའི་ལམ་ལ་ཡ་གདེང་འཇོག་ཡོང་ཡ་ཅིག་ལེ་ཝ་རེ་ཇི་ཡོང་ཡ་ཅིག་དེ་མ་གཏོགས་ད་ཕྱི་རྒྱལ་ལ་ང་ཚོས་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད། རྒྱ་མི་གིས་ལབ་བཅུག་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་གིས་འདི་ལབ་བསྡད་དུས་ཙམ་པ་ལ། གཅིག་ནས་ཁྱེད་རང་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་གསལ་པོ་བྱས་ནས་ལབ་ཀྱི་ཡོད། ག་རེ་ཟེར་ན་རྒྱ་ནག་དང་ང་ཚོའི་བར་ལ་ཆིངས་ཡིག་གཅིག་ཡོད་པ་དེ་དོན་ཚན་17་དེ་རེད། དོན་ཚན་17་གྱི་ཆིངས་ཡིག་དེ་ཡང་ཆབ་མདོ་དབང་བསྒྱུར་བྱས་པའི་རྗེས་ལ་ཡང་བཞག་བཞག་རྒྱུ་རེད། དེ་ཡིན་དུས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་དབང་བསྒྱུར་བྱས་ཚར་ནས་ཆིངས་ཡིག་ག་འདྲས་བཞག་པ་ཡིན་ནའི་དེ་དྲང་པོ་བརྩི་གི་ཡོད་མ་རེད། གཅིག་དེ་རེད། ད་ས་ཁོང་ཚོ་ཏོག་ཙམ་འདྲོག་འགྲོ་གི་འདུག་ཀྱང་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད། ད་གཅིག་བྱས་ན་ང་ལོ་ཡང་སླེབས་ནས་ཡིན་གྱི་རེད། གཅིག་བྱས་ན་ངས་གནས་ཚུལ་ཤེས་ཡ་མང་དྲགས་ནས་ཡིན་ནའི་དེང་སང་དེ་བ་ཕྱི་རྒྱལ་གྱི་མི་ཚོ་ལས་ཁུངས་དེ་བ་འགྲོ་དུས་ཙམ་པ་ཏོག་ཏོག་བཤད་དགོས་ཐུག་འདུག་རེད་བ། ཁྱེད་རང་ཚོ་ཁྲིམས་འགལ་ཡོད་རེད། ད་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་རེད། ད་གཉིས་ནས་ཁྱེད་རང་ཚོ་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་བཤད་བསྡད་དུས་ཙམ་པ་བོད་ནང་ག་རེ་བྱེད་ཀྱི་ཡིན་ནའི་བྱེད་ང་ཚོ་ཡ་བྱེད་ཀྱི་མེད་ཟེར་མཁན་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ད་ལྟ་ཡུཀ་རེན་ལ་མི་རྦད་ཁྱི་ཞི་མི་བསད་པ་ནང་བཞིན་བསད་བསྡད་ཀྱི་ཡོད་རེད། ང་ཚོ་འཛམ་བུ་གླིང་བརྟན་པོ་བཏང་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་རྒྱ་ནག་ཁྱེད་རང་ཚོས་བོད་ལ་ག་རེ་བྱེད་ཀྱི་ཡིན་ན་བྱེད། རེད་བ། ཨ་ནི་ང་ཚོས་གང་ཡང་བཤད་མི་ཡོང་ཟེར་མཁན་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས། ཨ་ནི་རྒྱ་ནག་ང་ཚོ་ལ་སྐད་ཆ་བཤད་ག་རེ་བྱས་ནས་ཡོང་དགོས་རེད་ད། བོད་ནང་ལ་ར་སྐོར་འདྲ་བོ་ཞིག་བསྡམས་བཞག་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ནི་ལབ་རོགས་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་ནི་རྒྱ་ནག་ང་ཚོ་ལ་སྐད་ཆ་བཤད་ག་ཡོང་དགོས་ཡ་གི་རྒྱུ་མཚན་མི་འདུག་བ། ཁྱེད་རང་ཚོས་ཀྱི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་ཆ་ཤས་རེད་ལབ། ཕྱོགས་གཞན་པ་གཅིག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཨ་ནི་རྒྱ་ནག་གི་བར་ལ་ཡ་ཞི་མོལ་ཡོང་ཡ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར། འདི་གཉིས་འགལ་ཟླ་ཆགས་ཀྱི་འདུག་བ། དེང་སང་ང་ཚོ་འགྲེལ་བཤད་འདི་རྒྱབ་ཀྱི་ཡོད། འདི་རྒྱབ་དུས་ཙམ་པ་ཏོག་ཙམ་འདྲོག་གི་འདུག་ཕྱི་སྲིད་ལས་ཁུངས་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཏོག་ཙམ་འདྲོག་གི་འདུག་འདྲོག་ན་ཡག་ག་རེད་བསམ་གྱི་འདུག་ཨ་ནི་ཏོག་ཙམ་དོ་སྣང་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དེབ་དེ་གས་དེ་ཕུལ་བྱས་ཀློག་རོགས་བྱེད་ཟེར་ལབ་ཀྱི་ཡོད་བ། འོ་ད་ངས་ད་ལྟ་ཁྱེད་རང་གི་ལན་འདི་དང་དངོས་གནས་བྱས་ན་ད་དེ་ཚོ་ཚང་མ་ལ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་གཟིགས་དང་། ང་ཚོ་སྦུག་ལ་སྐད་ཆ་དེ་འདྲ་བཤད་ནས་ཡོང་གི་ཡོད་རེད། རེ་ཌི་ཡོ་ལ་སྐད་ཆ་ཐུང་ཐུང་བཤད་རྒྱུ་ཅིག་ཟིན་བྱས་འདུག་བཟོས་བསྡད་ཀྱི་ཡོད་རེད་བ། འདི་གཅིག་རེད། དེ་ཙང་ང་ཚོ་སྲིད་ཇུས་ད་ལྟ་འདུག་བྱས་ནས་ཟིན་བསྡད་ཀྱི་ཡོད། ད་འདི་གི་ནུས་པ་འདི་ད་ལྟ་ག་འདྲས་ཐོན་གྱི་ཡོད་མེད་འདི་ཁ་སང་ང་ཚོ་ཨ་རི་དང་ཁེ་ན་ཌ་གཅིག་པོ་ཕྱིན་པ་དེ་གིས་རྒྱ་ནག་སྐད་ག་ཚོད་ཤོར་སོང་དེ་ཁྱེད་རང་ཚོ་འདི་བརྒྱུད་ནས་ཧ་གོ་ཡོང་གི་རེད། རྒྱ་ནག་སྐད་ཅིག་ཤོར་ཡོང་དུས་འཛམ་བུ་གླིང་བརྒྱུད་ལམ་ནང་འགྲོ་གི་ཡོད་རེད། འཛམ་བུ་གླིང་བརྒྱུད་ལམ་ནང་འགྲོ་དུས་ཙམ་པ་ཨ་ནི་ད་སུས་ཀྱི་དོ་སྣང་བྱེད་ཀྱི་འདུག་ཟེར། ད་སུས་ཀྱི་བོད་པའི་སྐོར་ལ་ཡང་གནས་ཚུལ་མང་ཧ་གོ་འདི་གནས་སྟངས་འདི་བོད་པའི་སྐོར་ལ་གནས་ཚུལ་གྱི་ འཛམ་གླིང་ནང་ལོགས་ལ་ཡང་གོང་མཐོར་སྤེལ་དགོས་ཡ་དེ་ལམ་ཁ་མང་པོ་ཡོད་པའི་ནང་ལོགས་ནས་གཅིག་དེ་བརྒྱུད་ལམ་ཆགས་ཀྱི་ཡོད་རེད་བ། འོ་འདུག་བྱས་ནས་འདུག་སེ་རེད། ད་འདི་དང་མཉམ་དུ་ང་ཚོས་རྒྱ་ནག་ག་ལབ་དགོས་རེད་ཟེར་ན། དཔེར་ན་རྒྱ་ནག་གིས་ཁྱེད་རང་ཚོ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། ད་དྲི་བ་འདི་རང་བཞིན་གྱིས་སླེབས་ཀྱི་རེད་བ། རྒྱ་ནག་གིས་དཔེ་ཁྱེད་རང་ཚོ་China's Tibet་ཟེར་ཡ་གི་བོད་ཀྱི་ནང་ལོགས་ཀྱི་བོད་རང་སྐྱོང་ལྗོངས་ཀྱི་དྲ་རྒྱ་ནང་ལ་བལྟས་དང་ག་དུས་ཡིན་ནའི་དུ་བ་ཨུ་ཟ་བེག་ཡིན་ནའི་ཏཱ་ཇིག་ཡིན་ནའི་རེད། དེ་Middle East་གི་ག་ཚོད་དེ་དབུས་ད་རྒྱལ་ཁབ་གཞན་པ་སུ་ཡོང་པ་ཡིན་ནའི་དེ་ཚོ་ལ་ག་དུས་ཡིན་ནའི་བོད་དེ་རྒྱ་ནག་ཆ་ཤས་རེད་ལབ་བཅུག་གི་འདུག་བ། དང་པོ་ཚིག་འདི་ལབ་བཅུག་གི་རེད། དེ་ཙམ་པ་འདི་ག་རེ་བྱས་ནས་རྒྱ་ནག་གིས་ལབ་བཅུག་གི་ཡོད་རེད། དྲི་བ་བཏང་ཡོང་དུས་ད་ལན་འདི་ག་ནི་རྒྱ་ནག་ཁོ་རང་ཚོས་ཀྱི་བོད་སྒང་ལ་legit་མེད་པ་འདི་ཁོ་རང་ཚོས་ཤེས་ཀྱི་ཡོད་རེད། legitimacy་མེད་པ་འདི། དེ་བྱས་ནས་ད་legitimacy་འདི་ཁྲིམས་མཐུན་གྱི་གནས་བབ་འདི་རྒྱལ་སྤྱིའི་གི་སྤྱི་ཚོགས་ནས་ཚུར་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། International community, they are trying to seek legitimacy over Tibet through the international community. རེད་བ། དེ་ངས་ཁོ་རང་ཚོར་ལབ་གི་ཡོད། ཁྱོད་རང་ཚོས་ག་ཚོད་མོ་ག་ཚོད་ལབ་པ་ཡིན་ནའི་རྒྱ་ནག་ལ་བོད་ཀྱི་སྐོར་ལ་ཁྱོད་རང་ཚོ་གི་legitimacy་སྤྲད་ཐུབ་ཀྱི་མ་རེད་ད། རྒྱ་ནག་ལ་གལ་སྲིད་བོད་ཀྱི་སྒང་ལ་legitimacy་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་མ་གཏོགས་གཅིག་གིས་སུ་གཅིག་གིས་རྒྱལ་སྤྱིའི་སྤྱི་ཚོགས་སུ་གཅིག་གིས་ཐག་གཅོད་ཐུབ་ཀྱི་མ་རེད་ད་ཟེར་ལབ་ཀྱི་ཡོད། དེ་གས་དེ་ཏོག་ཙམ་བཤད་པ་ཡིན་ན་ད་ལྟ་བར་དུ་ང་ཚོས་ག་དུས་ཡིན་ནའི་ཅིག་ཞུ་གཏུག་བྱེད་ག་འགྲོ་དུས་ཚང་མ་གཉོམ་ཆུང་ཆུང་འདྲ་བོ་ཅིག་རྐྱང་རྐྱང་བྱས་འགྲོ་གི་ཡོད་རེད། ད་གཉོམ་ཆུང་ཆུང་བྱེད་དགོས་ས་ཡི་འདུག་ཁ་ཐུག་ཁ་ཐུག་བཤད་དགོས་ཡ་གི་གནས་སྟངས་དེ་བཤད་མ་ཐུབ་པ་འདྲ་བོ་བྱས་ན་གྱོང་གུན་རེད་ཤག་ད། དེ་ཡིན་ཙང་མ་འདི་ཚོ་བཤད་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས། གནས་སྟངས་འདི་ཡས་གནས་སྟངས་འགྲེལ་བཤད་རྒྱབ་སྟངས་དེ་ཕར་ཕྱོགས་ཀྱི་ཀླད་པའི་ནང་ཟུག་ཡས་ཅིག་འདུག་བཞིན་འགྲེལ་བཤད་རྒྱབ་བྱས། ད་ད་ལྟ་ཕྱི་ཟླ་6་པའི་ནང་ལོགས་ལ་ཁྱེད་རང་ཚོ་ད་དུང་གནས་ཚུལ་ཏོག་ཙམ་མང་ང་གོ་གི་རེད། ཨ་ནི་ང་ཚོ་གཞུག་མ་ཡང་དེ་ཚོ་འགྲེལ་བཤད་རྒྱབ། ད་ཨ་ནི་མ་ཡོང་སྔོན་ནས་ངས་མང་པོ་ཅིག་བཤད་བསྡད་ན་ཡང་འདི་ལ་བར་ཆད་འགྲོ་སྲིད་ཡ་དེ་འདྲ་ཡོད་རེད། དེ་ཡིན་ཙང་མ་འདུག་བྱས་བྱས་གནས་ཚུལ་ཏོག་ཙམ་ཞིག་ང་ཚོ་ད་ལམ་ཁ་ལ་མ་སོང་ནས་གསར་པ་དེ་འདྲའི་འཚོལ་བྱས་ག་རེ་བྱས་འདུག་ཚུལ་བཞིན་ལྟ་བསྡད་ཀྱི་ཡོད་ཆབ་སྲིད་ཀྱི་ཐོག་ལ། ད་འདི་འདྲའི་གི་བརྒྱུད་ནས་བོད་ཀྱི་དཀའ་རྙོག་མ་སེལ་གྱི་བར་དུ། བོད་ནང་ལོགས་ཀྱི་གནས་སྟངས་དེ་ཞིབ་འཇུག་ཚད་ལྡན་ཅིག་དགོས་ཀྱི་འདུག་འདས་པའི་ལོ་20་རིང་ལ་ཚད་ལྡན་བྱེད་ཐུབ་མི་འདུག་ད་འདི་གསལ་པོ་ཡིན། ཐེངས་མ་མང་པོ་ལབ་ཚར་ཡིན། ར་ད་ལྟ་ཡིན་ནའི་བོད་ནང་ལོགས་གནས་ཚུལ་ཅིག་ཅིག་ལམ་སང་ཅིག་འཁྱེར་ཤོག་ད་ཟེར་ན་ནི་འཁྱེར་ཆོག་ཆོག་ཅིག་མི་འདུག་འདི་མེད་ཡ་འདི་གི་སྔས་མ་ཞིབ་འཇུག་མ་བྱས་པའི་གི་རྟགས་རེད་བ། ཚད་ལྡན་ཞིག་མ་བྱས་པའི་རྟགས་རེད། དེ་ཡིན་དུས་ད་ང་ཚོས་བཀའ་ཤག་སྐབས་16་པའི་ངོས་ནས་ད་ངས་འདས་པའི་ལོ་20་ཚུན་ཚང་མ་ལ་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བོད་རྒྱ་འབྲེལ་མོལ་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་དེའི་སྐབས་དེ་ལ་སྐུ་ཚབ་བོད་ལ་ཕེབས་བསྡད་ཀྱི་ཡོད་རེད། དེ་དུས་ཡང་གནས་སྟངས་ཁག་ཁག་རེད། ཁོར་ཡུག་བསྐྲུན་ཡག་སྐད་ཆ་ཅིག་ཡོད་རེད། སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཁྱོད་རྐུ་མ་ཁྱོད་ཇག་པ་མི་བསད་མཁན་ཟེར་ལབ་བསྡད་ན་ཡོང་ཡ་ཡོད་མ་རེད། རྒྱ་ཕྱོགས་ཕར་ཕྱོགས་མདུན་བསྡད་ནས་སྐད་བཤད་དགོས་པ་རེད་པ། དེ་ཡིན་དུས་ཁོར་ཡུག་བསྐྲུན་ཡག་ཆེད་དུ་བོད་ནང་ཞིབ་འཇུག་བྱེད་ཡག་ཚོ་ཕྲན་བུ་ཅིག་ལྷོད་ཡངས་ཕྱིན་ཡོད་རེད། དེ་མ་གཏོགས་ཅིག་གིས་གཞན་པ་འདི་རྗེས་བྱས་མི་འདུག་བ། ཚད་ལྡན་ཅིག་སོ་སོས་གང་ཤེས་པ་དེ་མ་གཏོགས་ཅིག་རེད་བ། དེ་བྱེད་དུས་ད་ང་ཚོས་ཀྱི་Information Management System་ཡག་པོ་ཅིག་བཟོ་ཡག་གི་རེད་བ། ད་ལྟ་བཟོ་བཅོས་རྒྱག་དགོས་ཡ་མང་པོ་ཞེ་པོ་ཅིག་རེད། བོད་མིའི་སྒྲིག་འཛུགས་ལ་ཡ། རེད་བ། བཟོ་བཅོས་རྒྱག་དགོས་ཡ་ལས་ཀ་མང་། འདས་པའི་ལོ་གཅིག་ཅིག་མང་ཆེ་བ་ཅིག་ང་ཚོ་དེ་འདྲའི་བཟོ་བཅོས་རྒྱག་ཡ་ཙམ་གང་ཕྱིན་སོང་། འོ་འདུག་བྱས་ནས་ད་ང་ཚོ་Information System Management System་ཡག་པོ་ཅིག་ཡོང་ཡ་དང་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཨ་ནི་སྔས་མ་ད་ལྟ་ང་ཚོ་ཨིན་ཇིའི་ནང་ལོགས་ལ་ཡིན་པ་ཡིན་ན་Tibetan Issues་ཟེར་ཡ་དེ་མ་ལབ་རོགས་བྱེད་ལབ་ཀྱི་ཡོད། Sino-Tibet Conflict་ལབ་རོགས་བྱེད། ཁ་ཚ་ཐ་སྙད་བེད་སྤྱོད་བཏང་སྟངས་ཁོ་རང་ནས་གནད་དོན་དེ་གལ་ཆེ་ཆུང་ག་ག་ཟེར་མེད་ཧ་གོ་བཅུག་ཡ་ཅིག་ཡོད་རེད་པ། Issues་ད་ནི་ཚིག་བེད་སྤྱོད་བཏང་དུས་Family Issues་བཟའ་ཚང་གི་issue་ཡོང་སྲིད་ཀྱི་རེད། ཕ་མ་ཕྲུ་གུ་བར་issue་ཡོང་སྲིད་ཀྱི་རེད། མང་པོ་ཞེ་པོ་ཅིག་ཡོང་སྲིད་ཀྱི་རེད། དེ་ཡིན་དུས། ཚིག་བེད་སྤྱོད་བཏང་སྟངས་ལས་ཨ་ནི་ཤིན་ཅང་མ་ལབ་རོགས་བྱེད་ལབ་ཀྱི་ཡོད། རྒྱལ་ཁབ་གཞན་པ་ཚོ་ལས། ཡུ་གུར་ལབ་རོགས་བྱེད། ཡང་མིན་ན་ཨིསྟ་ཏུར་ཀི་སི་ཐན་ལབ་རོགས་བྱེད། དེ་རྒྱ་མིས་ཀྱི་མིང་སྤྲད་བཞག་པ་དེ་ཁྱོད་རང་ཚོ་legitimize་བྱེད་ཀྱི་འདུག་བོད་ལ་ཤིས་ཙང་ཟེར་རྩ་བ་ཉིད་ནས་ལབ་བཅུག་གི་མེད། རེད་བ། བོད་ལ་རྒྱ་མིས་ཤིས་ཙང་ཟེར་ལབ་ཀྱི་ཡོད་རེད་བ། ད་ཁོང་ཚོས་ཟླ་ཉིན་དུ་བ་ཅིག་ཟླ་ཉིན་ད་ལོ་ཡིན་ན་ཅིག་ད་ཕལ་ཆེར་ཟླ་ཉིན་ཡིན་པ་འདྲ། དུ་བ་ཅིག་ལ་བདུན་ཕྲག་གཉིས་གསུམ་ཅིག་ཤིས་ཙང་དེ་བེད་སྤྱོད་བཏང་། ཊི་བེཊ་ཟེར་བེད་སྤྱོད་མ་བཏང་ཐབས་ཤེས་བྱས་སོང་ཟེར་གྱི་འདུག་རྒྱ་ནག་གིས། དེ་བྱས་ནས་ད་ཤིས་ཙང་དེ་སུ་གཅིག་གིས་ཧ་ཡང་གོ་གི་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ད་ལྟ་བར་དུ་ཊི་བེཊ་ཊི་བེཊ་བེད་སྤྱོད་བཏང་བསྡད་ཡོད་དུས། དེ་བྱས་ནས་ཁོ་ད་བདུན་ཕྲག་གཉིས་གསུམ་ནས་ཁོ་ཚོའི་ལྟག་ལོག་རྒྱག་དགོས་ཐུག་འདུག་ཊི་བེཊ་བེད་སྤྱོད་བཏང་དགོས་བྱུང་ཤག་དེ་མ་གཏོགས་གཅིག་གིས་དེ་ཚོ་ཆུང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 ་ཚོ་ཡིན་པ་ཡིན་ནའི་ས་ཆའི་མིང་ཡིན་པ་ཡིན་ནའི་དེང་སང་རྒྱ་ཡིག་ནང་འགྱུར་འགྲོ་གི་འདུག་བ། ཚང་མ་ད་དེང་སང་བོད་ནང་Google Map་ལྟ་དགོས་བྱུང་ན། རྒྱ་མིའི་དེ་ཚོ་ལྟ་དགོས་བྱུང་ན་རྒྱ་ཡིག་དང་རྒྱ་མིའི་གི་པིན་ཡིག་དེ་མ་གཏོགས་གཅིག་གིས་ཨིན་ཇི་གཞན་པ་ཚོ་ང་ཚོ་ལྟ་ཡ་ཡོང་གི་མི་འདུག་བ། བྱས་ཙང་ས་ཆའི་མིང་ཡིན་ཆོག་ནས་འགྱུར་བ་ཐེབས་འགྲོ་གི་འདུག་བ། དེ་བྱས་པ་ཡིན་ན་Sinicization་གི་Sinification་ལབ་ནའི་རེད། Sinicization་རེད། རྒྱ་རིགས་ཅན་དུ་འགྱུར་ཡས་ལ་ དེ་ཚོའི་མཉམ་དུ་འགྲོ་གི་ཡོད་རེད་མ། དེ་ཚོ་ལ་ང་ཚོ་གདོང་ལེན་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཆབ་སྲིད་དང་ཁོར་ཡུག་དེ་ཚོ་གཅིག་པོ་བྱས་ནས་འགྲོ་ཡ་མ་རེད། དེ་ཡིན་དུས་གང་ལྟར་བོད་ནང་ལོགས་ཀྱི་གནས་སྟངས་རྒྱུས་ལོན་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་འདྲ་འདུག་ད་གཙོ་བོ་གཙོ་བོ་དེ་བོད་མི་རིགས་ཀྱི་ངོ་བོ་དང་འབྲེལ་བ་ཆགས་ཀྱི་ཡོད་རེད། བོད་མི་རིགས་ཀྱི་ངོ་བོ་ཟེར་ཡོང་དུས་རང་བཞིན་གྱི་བོད་པའི་སྐད་ཡིག་ཆོས་རིག་གཞུང་ཨ་ནི་གཅིག་འཚོ་བ་སྐྱེལ་སྟངས་ཨ་ནི་ཁོར་ཡུག་དེ་ཚོ་ལ་ཡ་གཙོ་བོ་ཆགས་ཡོང་གི་ཡོད་དུས། ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གནོད་སྐྱོན་འགྲོ་ཡ་བོད་མི་རིགས་ལ་ཕན་ཐོགས་མེད་པ། རྒྱ་ནག་གཞུང་ལ་ཕན་ཐོགས་མེད་པའི་གི་ཨ་ནི་སྲིད་བྱུས་ག་རེ་ཆགས་ཀྱི་འདུག་ན་འདི་གའི་ཚང་མ་ལོ་ང་ཚོ་འབུར་དུ་བཏོན་བྱས་རྒྱ་ནག་གཞུང་ལ་ཕར་རབ་དྲག་བཏང་དགོས་ཀྱི་འདུག་ཟེར་ནས་ང་ཚོ་འདི་ཞུ་གི་ཡོད་རེད། ད་ལྟ་ང་ཚོ་ཡིག་ཆ་ཅིག་བཟོ་ཡ་བཟོས་ཚར་བ་ཡིན། ཡིན་ནའི་ད་ཕར་རྒྱ་ནག་གཞུང་ལ་སྤྲད་སྟངས་དང་ག་དུས་སྤྲད་དགོས་ཀྱི་ཡོད་མེད་དང་དེ་ཚོ་དུས་ཚོད་དང་དེ་ཚོ་ཕྲན་ག་ད་གཏན་མ་འཁེལ་བྱས་ལྷག་བསྡད་ཡོད། དེ་འདྲའི་ཅིག་རིམ་པ་ཅིག་ཕྱིན། ཨ་ནི་བོད་ནང་ལོགས་ལ་གནས་ཚུལ་ཚུར་ཡོང་ཡ་དེ་ཁག་པོ་ཞེ་པོ་ཆགས་འདུག་དེང་སང་། 2008་ནས་བྱས་རྗེས་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་པ་ནས་བྱས་ནས་བོད་ནས་ཚུར་མི་ཡོང་མཁན་ཞེ་དྲག་ཉུང་རུ་ཕྱིན་ཡོད་རེད། ཨ་ནི་ལྷག་པར་དུ་འདས་པའི་ལོ་ཁ་ཤས་རིང་ག་ཨ་ནི་ནད་ཡམས་ཀྱི་རྐྱེན་བྱས་ནས་ཡིན་གྱི་རེད། 2020་ལོ་ལ་ཡ་བོད་ནས་མི་བཞི་མ་གཏོགས་སླེབས་ཐུབ། ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། 2021་ལ་བོད་ནས་མི་10་སླེབས་པ་རེད། ད་ད་ལོ་ད་ལྟ་བར་དུ་མི་བཞི་སླེབས་སོང་། དེ་མ་གཏོགས་མི་སླེབས་ཐུབ་ཀྱི་ཡོད་མ་རེད། ད་འདི་ཡང་རྒྱུ་རྐྱེན་སྣ་ཚོགས་ཡོད། ད་དེ་ཚོ་རེ་རེ་བཤད་དགོས་བྱུང་ན་དུས་ཚོད་ངོ་ཞུ་འགོར་འགྲོ་གི་རེད། དེ་ཚོའི་རྒྱུ་རྐྱེན་སྣ་ཚོགས་ཡོད་དུས་ཙམ་པ་ལ་ཨ་ནི་མི་ཕར་འགྲོ་ཚུར་འགྲོ་ཉུང་འགྲོ་དུས་རང་བཞིན་གྱི་གནས་ཚུལ་ཉུང་འགྲོ་གི་རེད་པ། ཨ་ནི་དེའི་སྒང་ལ་ཨ་མི་རི་ཀ་དང་རྒྱ་ནག་གི་བར་ཊེ་རེཌ་ཝར་དེ་རེད། ཨ་ནི་དེ་རྒྱ་གར་དང་རྒྱ་ནག་བར་ལ་ཡ་བོད་ཀྱི་ས་མཚམས་སྐོར་དེ་ཐུག་དེ་ཚོའི་རྐྱེན་བྱས་ནས་ཨ་ནི་ཡང་ཝི་ཆེ་ཊི་ཟེར་ཡ་དེ་ཚོ་ཚང་མ་ལོ་བཀག་སྡོམ་བྱས་པ་རེད་པ། དེའི་བཀག་སྡོམ་བྱེད་དུས་བོད་ནང་ལ་ཡོད་མཁན་བོད་མི་དང་ཕྱི་ལོགས་ཡོད་མཁན་བར་ལ་ཡང་འབྲེལ་བ་བྱས་ཏེ་ཡང་དོ་ཕོག་ཅིག་འགྲོ་གི་འདུག་ཨ་ནི་སྤྱིར་བཏང་གི་འབྲེལ་བ་བྱེད་ཐུབ་པའི་དབང་དུ་བཏང་པ་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་ནག་གཞུང་གིས་དམ་པོ་ཞེ་པོ་བྱས་བྱས། དེང་སང་ཡིན་ན་ཁ་པར་འདྲ་བོ་ཞིག་བཏང་མང་པོ་བཏང་ཡོང་པ་ཡིན་ན་ཨ་ནི་དོགས་པ་བྱས་བྱས་ལམ་སང་ཡང་སྐད་ཆ་དྲི་ཡ་དང་དྲི་རྩད་བྱེད་ཡ་དང་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། གནས་ཚུལ་དེ་ནས་ཕར་བཏང་བྱས་སོ་སོའི་ལག་པར་ཉར་བསྡད་པ་ཡིན་ན་ཨོ་ཞེས་བརྩི་གི་འདུག་ད་སོ་སོའི་དེ་ནས་ཕར་བཀྲམ་པ་ཡིན་ན་དེ་ནས་ཡང་ཡང་འགོ་བཙུགས་ཚར་བ་རེད། ཁོ་ཚོས་ཚང་མ་དམ་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད། ད་དམ་པོ་འདུག་དཀའ་ངལ་འདུག་ཟེར་ལབ་ནས་ང་ཚོ་བསྡད་བསྡད་ཡ་མ་ཡིན་པ་བྱས་བྱས་ད་ཐབས་ཤེས་ག་རེ་འཚོལ་དགོས་ཀྱི་ཡོད་པ་ཡིན་ནའི་གང་ལྟར་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་དེ་ཞིབ་འཇུག་བྱས་མ་ཐུབ་པ་ཡིན་ན། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་བོད་ནང་ཡོད་མཁན་གྱི་བོད་མི་ཚོའི་སྐུ་ཚབ་ཡིན་ཟེར་ལབ་ཀྱི་ཡོད་རེད་པ། ང་ཚོ་ད་སྐུ་ཚབ་ག་འདྲས་བྱེད་ཀྱི་ཡིན་པ། Tibet2020་གོ་གོ་ར་མི་འདུག་དེ་མཐོང་མྱོང་མཁན་དེ་ཀློག་མྱོང་མཁན་གཉིས་གསུམ་ཅིག་མ་གཏོགས་མི་འདུག་ང་ཚོའི་གི་དོ་སྣང་བྱེད་སྟངས་ཁོ་རང་ང་ཚོའི་གཞོན་སྐྱེས་ཚོ་གི་དོ་སྣང་བྱེད་སྟངས་དེ་འདྲས་ཅིག་མ་གཏོགས་མེད་པ་ཡིན་ན། སྐུ་ཚབ་ག་འདྲས་བྱེད་ཀྱི་ཡིན་པ། སྐུ་ཚབ་བྱས་པ་ལ་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་རེད་པ། མི་གཞན་པ་ལ་འགྲེལ་བཤད་རྒྱག་པ་ལ་དང་པོ་སོ་སོ་ཤེས་དགོས་རེད་པ། ད་ངས་ཧ་གོ་ཡ་ལ་ད་ལྟ་བཀའ་བློན་ག་ཚོད་ཡོད་མེད་ཧ་མ་གོ་བ་དེ་འདྲས་ཡོད་ས་རེད། ངས་གོ་ཡ་བྱས་པ་ཡིན་ན། རེད་པ། ད་དེ་འདྲས་ཀྱི་གནས་སྟངས་ཡིན་པ་ཡིན་ན་ང་ཚོ་གནས་སྟངས་དཔེ་སྐྱོ་བོ་རེད་པ། བྱས་ཙང་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་མི་ཚོས་ཞོགས་ཀས་རྟག་པར་ཚགས་པར་ཀློག་གི་འདུག་པ། སོ་སོ་རང་བཙན་ཡོད་པ་ཡིན་ནའི། ང་ཚོ་ལུང་པ་མེད་མཁན་ཅིག་ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་བྱས་འདུག་ཟིན་ལྷག་བསྡད་མཁན་ཚོ་ལྷག་པར་དུ་དོ་སྣང་ཆེ་ཙམ་བྱེད་དགོས་རེད་པ། དེ་དོ་སྣང་བྱེད་མཁན་དཔེ་དཀོན་པོ་རེད་འདུག་པ། Tibet.net་ཟེར། Tibet Online་ཟེར། ཕ་ཡུལ.com་ཟེར་དེ་ཚོ་ཚང་ལྟ་མཁན་ཚོ་དཔེ་དཀོན་པོ་རེད་འདུག་པ། ཨ་ནི་སོ་སོས་མ་ཤེས་པ་ཡིན་ན་མི་གཞན་པ་ལ་མགྲིན་ཚབ་པ་ག་འདྲ་བྱེད་ཀྱི་ཡིན་པ། སྐད་ཆ་ག་འདྲ་བཤད་ཀྱི་ཡིན་པས། བྱས་ཙང་གནས་ཚུལ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤེས་ནས། བོད་ནང་ལོགས་གནས་ཚུལ་དེ་ཤེས་པའི་ཐོག་ནས་ད་གིན་ངས་ཞུ་ཡས་དེ་ངས་སྐད་ཆ་ཡར་མར་ཏོག་ཙམ་འཐོར་འགྲོ་གི་འདུག་ཁ་སང་ཉིན་གུང་རྒྱབ་དེ་ང་ཀླད་པ་སིར་བུ་ཞེ་དྲག་ཡོད་མ་རེད། མདང་དགོང་མཚན་ཆུ་ཚོད་11་ནས་མར་སླེབས་རོགས་དྷ་རམ་ས་ལ་ནས་ཅན་དི་གར་སླེབས། ད་རང་ཞོགས་ཀས་གནམ་གྲུ་ཞུས་ནས་ད་གིན་ཆུ་ཚོད་1་ཞིག་གཉིད་ཁུག་ཡ་རག་སོང་། མོ་ཊ་ནང་ག་ཚོད་ཐུབ་ཐུབ་ཞིག་གཉིད་ཁུག་པ་རེད། དེ་བྱས་མ་འདིའི་གནས་སྟངས་འདི་འདྲ་ཡིན་དུས་ཙམ་པ་ད། གཅིག་བོད་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡག་གི་འགན་འདི། ཨ་ཡ་ད་ལྟ་ངས་བརྗེད་འགྲོ་གི། ད་གིན་འདི་ཡ་དེ་མི་སྔོན་མ་ཡིན་ན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཞེས་ནས་མི་17་ཞུ་བ་རེད། འདི་ངའི་གི་བསམ་བློ་བཏང་འདུག་ཕྱིན་བལྟས་བསྡད་དུས་ཙམ་པ་འདི་གང་ཟག་སྒེར་སོ་སོའི་གི་ནུས་པ་ཡར་སྤུངས་ཡ་ས་རུ་ཞིག་མ་གཏོགས་ཅིག་འདིའི་རྒྱབ་ལོགས་ལ་ཨིན་སི་ཊི་ཊུ་ཤན་སྒྲིག་འཛུགས་ཁོ་རང་གི་རྒྱབ་རྟེན་ཡོད་པའི་བཟོ་འདྲ་ཞིག་མཐོང་མ་སོང་། དེ་ཡིན་ཙམ་པ་ཞན་ཆ་ཞིག་མཐོང་བ་རེད། ཨ་ནི་མི་17་ཟེར་ཙམ་པ་ཚོགས་ཆུང་ཆགས་ཀྱི་མི་འདུག་ཁོ་ཚོགས་ཆེན་བཟོ་འདྲ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་ཁོ་འདི་ནང་ནས་ཁ་ཤས་ཅིག་བཞག་ཁ་ཤས་ཅིག་མར་བཏོན་ན་ནི་ཡང་བསམ་ཚུལ་ཡོང་གི་རེད། མར་བཏོན་མཁན་ཚོ་ང་ཚོ་མ་འཇོན་པ་རེད་པས། ཡང་འདིའི་བསམ་ཚུལ་ཡོང་གི་ཡོད། ཆ་ཚང་མེད་པ་བཟོས། ཆ་ཚང་མ་དགོས་པ་བྱས། ད་ལྟའི་རིང་ག་ལ་ཡང་མ་དགོས་པ་བྱས། ཨ་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ནས་Permanent Strategy Committee་ཟེར་ནས་ད་དུས་རྒྱུན་དུ་ནས་རྡ་རམ་ས་ལ་ལ་ཡོད་ཡོད་པ་བྱས་བྱས། ཨ་ནི་དེའི་ནང་ལོགས་ནས་མི་བཞི་དེ་ད་འགན་འཁྱེར་མཁན་གཙོ་བོ་བཞི་དེ་བདེ་སྲུང་ཡིན་ན་བདེ་སྲུང་Information Gathering་བོད་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་མཁན་བྱས། དེ་ནས་སྲིད་བྱུས་ཉམས་ཞིབ་ཁང་དེ་Information Analyze་བྱེད་མཁན། ར་དཔྱད་ཞིབ་བྱེད་མཁན་བྱས། དེ་ནས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་རི་པེ་ཀེཇ་བྱས་ནས་in the form of advocacy materials ར་ཞུ་གཏུག་བྱེད་ཡ་གི་རྒྱུ་ཆ་བཟོ་ཡ་ལ། ཨ་ནི་གནས་ཚུལ་ཞིབ་ཚགས་པོ་ཞིབ་འཇུག་བྱས་བཞག་པ་དེ་གི་ཆ་ཚང་ཅིག་མི་གཞན་པ་ལ་བཤད་དགོས་བྱུང་ན། དཔེར་ན་སང་ཉིན་ང་ཚོ་ཀར་ན་ཊ་ཀ་གི་གྲོས་ཚོགས་འཐུས་མི་ཅིག་ལ་བཤད་དགོས་བྱུང་བ་ཡིན་ན་ཆུ་ཚོད་1-2་དེ་འདྲ་འགྲེལ་བཤད་རྒྱག་ཡ་དུས་ཚོད་ཡོད་མ་རེད་བ། དེ་ཡིན་ཙང་ཡང་ཞུ་གཏུག་བྱེད་པའི་སྐབས་ལ་ཐུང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 ་དེ་འདྲ་ག་འདྲས་བཤད་དགོས་ཀྱི་རེད། དེ་ཚོའི་གི་གནད་དོན་བཟོ་ཡ་བྱས། ཨ་ནི་དེ་ནས་ཕར་ད་མར་ཀེ་ཊིང་བྱེད་མཁན་ལ་ངས་བཟོ་གྲྭ་ནང་བཞིན་ལབ་ཀྱི་ཡོད། བདེ་སྲུང་ལས་ཁུངས་འདི་ཨ་ནི་རོ་མེ་ཊི་རི་ཡལ་ག་དར་བྱེད་མཁན་བྱས། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་འདི་པྲོ་སེ་སི་བྱེད་མཁན་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་འདི་རི་པེ་ཀེཇ་བྱེད་མཁན་བྱས། ཨ་ནི་མར་ཀེ་ཊིང་བྱེད་མཁན་འདི་ད་ཁྲོམ་ར་ནང་ཕར་འགྲོ་མཁན་ཚོ་ད་དོན་གཅོད་རྣམ་པ་ཚོ་དང་། དེ་ནས་མར་བོད་དོན་རྒྱབ་སྐྱོར་ཚོགས་པ་དང་ད་ང་ཚོ་ཝི་ཊེག་ཟེར་ནས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་ཅིག་འགོ་བཙུགས་ཡོད་རེད། ད་བོད་དོན་ཞུ་གཏུག་ལས་འགུལ་སྐོར་ལ་ག་ཚོད་གོ་མྱོང་མཁན་ག་ཚོད་ཡོད་ལག་པ་བརྐྱངས་དང་ཡ། ཝི་ཊེག་སྐོར་ལ་གོ་མྱོང་མཁན། དངོས་གནས་འདི་འདྲ་ཞིག་མ་གཏོགས་མ་རེད་པས། ཁྱོད་ཚོ་གཞན་མ་གོ་མ་མྱོང་བ་བྱས། ད་དེ་ཐབས་སྐྱོ་ཞུ་རེད་ད། ང་ལ་སེམས་ཤུགས་འཕར་ཡ་ལ་ཁྱོད་ཚོ་གཅིག་བྱེད་ཡ་རེད་ཅིག་མི་འདུག་བས། ངོ་འདི་འདྲ་བྱས་ནས་ལས་གཞི་ཅིག་སྤེལ་ཡོད་རེད། འདུག་ཕྱིན་འགྲོ་ཡ་བྱས། ད་འདི་Information Management System དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན། དེ་སྔ་དེ་ཡོད་མ་རེད་ད། ང་དོན་གཅོད་ལོ་གཅིག་དང་ཟླ་བ་3་བསྡད་པ་ཡིན། རྡ་རམ་ས་ལ་ནས་ལམ་སྟོན་སྤྱི་ཡོངས་ཀྱི་ལམ་སྟོན་ཅིག་མ་གཏོགས་ཅིག་གི་གཞན་པ་གནས་ཚུལ་ཅིག་ད་ལྟ་ག་རེ་བྱུང་གི་ཡོད་པ་བོད་ནང་ལ་ཡང་ཨབ་ཌེ་ཊི་བྱེད་མཁན་ཚོ་ཡོད་མ་རེད། ད་འདི་གས་དེ་དགོས་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད། འདི་ང་ཚོས་བཟོ་གི་ཡོད་རེད། བཀའ་ཤག་སྐབས་16་པའི་གི་རེད་བ། ག་རེ་ཟེར་ན་བཀའ་ཤག་སྐབས་16་པའི་གི་བསམ་བློ་འདི་སྒྲོམ་གཞི་ཡག་པོ་ཅིག་དང་སིས་ཊེམ་ཡག་པོ་ཅིག་བཟོ་དགོས་བསམ་ཡ་དེ་གཅིག་རེད། བྱས་ཙང་སི་ཊྲག་ཅར་དེ་ཡག་པོ་ཡོད་ན། ཨ་ནི་སིས་ཊེམ་དེ་ཡག་པོ་ཡོད་ན་དེ་གཉིས་མཉམ་དུ་བྱས་པ་ཡིན་ན་གཞུག་མ་ང་ཚོ་འགོ་ཁྲིད་སུ་འདྲ་ཞིག་སླེབས་པ་ཡིན་ན་དཀའ་ངལ་ཆེན་པོ་འཕྲད་ཀྱི་མ་རེད། འགོ་ཁྲིད་འཇོན་པ་སླེབས་སྲིད་ཀྱི་རེད། མ་འཇོན་པ་སླེབས་སྲིད་ཀྱི་རེད། ཤེས་མཁན་སླེབས་སྲིད་ཀྱི་རེད། མ་ཤེས་པ་སླེབས་སྲིད་ཀྱི་རེད། རེད་བ། འདི་ག་རེ་སླེབས་པ་ཡིན་ནའི་ཞེ་པོ་ཞེ་པོ་ཁྱད་པར་བཟོ་གི་མ་རེད། ཁ་སང་ཁོ་སྒྲོམ་གཞི་དང་འགྲོ་ལུགས་འདི་ཡག་པོ་ཡོད་པའི་ཐོག་ནས། འདི་སྒང་ལ་ད་ང་ཚོས་ཤུགས་འདྲ་བོ་ཞིག་མང་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད་བ། བྱས་ཙང་བོད་རྒྱའི་དཀའ་རྙོག་སེལ་ཡག་འདྲ་བོ་ཕྱིན་པ་ཡིན་ནའི་སྒྲོམ་གཞི་འདི་འདྲ་ཅིག་བང་བསྒྲིགས་བཞག་ཡོད་བྱས་ནས། ད་ཞུ་གཏུག་གི་ལས་འགུལ་འདི་ཁྱེད་རང་ཚོ་ད་ལྟ་ཧ་གོ་མེད་པ་ཡིན་ན། ད་དེ་ཚོ་སྐོར་ཕྱི་དྲིལ་ལས་ཁུངས་ལ་ཝི་ཊེག་ཟེར་ཡ་ཚོ་སྐོར་ཅིག་ལྟ་དང་ཁྱེད་རང་ཚོ་ཞེ་པོ་ཞེ་པོ་དུས་ཚོད་འགྲོ་དགོས་ཡ་གལ་ཡོད་མ་རེད་བ། རེད་བ། དེ་ཚོ་འདི་བྱས་བྱས་ཨ་ནི་དང་བླངས་ནང་ལོགས་ལ་ཞུ་ཐུབ་ཀྱི་འདུག་མི་འདུག་ཁྱེད་རང་ཚོ་བསམ་བཏང་ཡ་རེད། བོད་ནང་ལ་ཡོད་མཁན་མི་ཚོ་སྲོག་བློས་བཏང་གི་ཡོད་རེད། ང་ཚོ་དེ་ལ་བདུན་ཕྲག་གཅིག་གཉིས་གསུམ་བཞི་དུས་ཚོད་བཏང་ཟེར་ལབ་པ་ཡིན་ནའི་ཁག་པོ་བྱེད་ཀྱི་ཡོད་ན། ཨ་ནི་ང་ཚོ་འཐབ་རྩོད་ཀྱི་མུ་འདྲ་བོ་དེ་ག་པར་སླེབས་ཀྱི་འདུག་བྱས་ཙང་ང་ཚོ་འདི་ང་ཚོའི་མི་རབས་འདི་མཚམས་སྦྱོར་གྱི་མི་རབས་ཡིན་ཟེར་ལབ་ཀྱི་ཡོད་པ། ང་ཚོ་བོད་པའི་གནད་དོན་ཤེས་བསྡད་དེ་ཆུང་ཆུང་སྒང་ནས་ཕ་མ་ཚོ་སྐད་ཆ་བཤད་སྡོད་དུས་ནས་གྲོང་པ་གཡས་གཡོན་སྐད་ཆ་བཤད་དུས་ངོ་ཤེས་པ་སྐད་ཆ་བཤད་དུས་ཙམ་པ་རྒན་པ་ཚོས་སྐད་ཆ་བཤད་དུས་ཟུར་ལ་བསྡད་བྱས་ཉན་བྱས་ཡོང་བཞག་ཡོད་རེད་བ། དེ་འདྲའི་བྱས་ནས་བོད་སྐོར་ཏོག་ཏོག་ཤེས་ཀྱི་ཡོད། ཨ་ནི་རིམ་པས་སོ་སོ་སློབ་སྦྱོང་ཏོག་ཙམ་བྱ་དུས་ཙམ་པ་འདུག་བྱས་ང་ཡང་འདྲ་བོ་བྱས་ན། ས་ཁམས་རིག་པ་དགའ་པོ་ཡོད། ཇོ་གྷ་ར་ཕི་ཚོ་དགའ་པོ་ཡོད། དེ་ཡིན་དུས་ཁོ་བོད་སྔོན་མ་ནས་ད་ལྟ་དེང་སང་འདྲ་པོ་ནི་ད་Google Earth་བྱས་ནས་སོ་སོ་ཕ་མའི་ལུང་པ་ཁ་ཤས་ཤིག་ད་དངོས་གནས་བྱས་ན་ཕ་མའི་ལུང་པ་ཡག་པོ་ལྟ་ཡོད་ཀྱི་མ་རེད། ད་ད་དེབ་ཚོ་མཐོང་བ་མེད་དུས་ཙམ་པ་ངའི་པ་ཕ་ག་པ་ནས་རེད། བོད་ལ་མཛུབ་གུ་བཙུགས་ལབ་ན་མཛུབ་གུ་བཙུགས་ས་རྙེད་ཀྱི་ཡོད་ཀྱི་མ་རེད། འདུག་བཙུགས་ཡ་ཉེན་ཁ་རེད། མཛུབ་གུ་ཨ་ནི་ད་ག་པར་ཐེབས་ནས་གཅིག་ཐེབས་ཀྱི་རེད་བསམ་ནས། རེད་བ། འདུག་བྱས་ནས་མཛུབ་གུ་བཙུགས་ཡ་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས། དེ་ཚོའི་སྒང་ལ་ཡང་། ང་ཚོའི་སྒྲོམ་གཞི་འདྲ་བོ་ཅིག་འདུག་བཞིན་བཟོས་ཡོད། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ད་རྒྱལ་སྤྱིའི་ནང་ལ་སྙོབ་ཡ་དེ། ཁྱེད་རང་ཚོ་ད་ལྟ་ང་ཚོ་ག་འདྲས་བྱེད་ཀྱི་འདུག་དེ་གས་དེ་མཐོང་བསྡད་ཡོད་རེད། ད་ལྟ་ང་ཚོ་འགྲེལ་བཤད་ག་འདྲས་རྒྱག་གི་འདུག་ད་དེ་ནས་ཨ་ནི་འཛམ་བུ་གླིང་ཆབ་སྲིད་ད་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཀྱི་འདུག་བ། ཡུཀ་རེན་གྱི་གནས་ཚུལ་ཐོག་ནས་ཡིན་པ་ཡིན་ནའི་ཉིན་རེ་ཉིན་རེ་དཔེ་གནས་ཚུལ་གསར་པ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 ་དེ་འདྲ་སླེབས་བསྡད་ཀྱི་ཡོད་རེད། རྒྱལ་ཁབ་སོ་སོ་སོའི་གི་བྱེད་སྟངས་ཚོ་ཏོག་ཙམ་མ་འདྲ་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ནས་བརྩིས་པའི་གི་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ནི། Global Order་ཚོ་ག་འདྲས་ཆགས་སྲིད་ཀྱི་རེད། ད་ད་ལྟ་ནས་བཟོ་ལྟ་འདྲ་བོ་ཏོག་ཐོན་ཡོང་གི་འདུག་བ། དེ་ཐོན་ཡོང་དུས་ཙམ་པ་Global Order་ག་འདྲས་ཆགས་སྲིད་ཀྱི་རེད། ཨ་ནི་རྒྱལ་ཁབ་སོ་སོའི་གནས་སྟངས་ག་འདྲས་ཆགས་ཀྱི་རེད། རྒྱ་ནག་ལ་ཡང་ལྟ་སྟངས་འདི་འཛམ་བུ་གླིང་ག་འདྲས་ལྟ་གི་རེད། ཨ་ནི་དེའི་ཐོག་ནས་ཨ་ནི་བོད་པ་དང་ཡུ་གུར་དང་དེ་གའི་དེ་ལ་ང་ཚོ་ལ་གོ་སྐབས་ག་རེ་ཡོང་ས་རེད། གོ་སྐབས་དེ་འདྲས་ཡོང་པའི་སྐབས་ལ་ཨ་ནི་ང་ཚོ་དམ་འཛིན་བྱེད་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་འགྲོ་དགོས་པ། ད་འདིའི་ཁ་ཕྱོགས་འདི་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་ཕྱིན། དེ་འདྲས་ཞུ་ཡ་རེད། ཨ་ནི་ད་སྤྱི་ཚོགས་བདེ་དོན་གྱི་ལས་འགན་འདི་ལས་འགན་གཉིས་པ་འདི་རེད། ད་སྟབས་མ་ལེགས་པ་ཅིག་ལ་ངས་འདི་ལབ་སྡོད་དགོས། ང་རང་ངས་ད་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་ཞིག་ཡོད་དགེ་རྒན་འདྲ་བོ་ཅིག་ངས་སློབ་དཔོན་ཟམ་གདོང་རིན་པོ་ཆེ་བརྩི་གི་ཡོད། ག་ཚོད་ང་རིན་པོ་ཆེ་རྩ་ནས་འཛིན་གྲྭ་དེ་འདྲས་ལེན་མ་མྱོང་། ཉི་མ་གཅིག་ཡང་ལེན་མ་མྱོང་། ཡིན་ནའི་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དགོངས་པ་བཞེས་སྟངས་དེ་ང་1996་ནས་ཕྱིན་ནས་ཉམས་མྱོང་བྱུང་བ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་ཨ་ནི་ཅིག་བསམ་བློ་བཏང་སྟངས་དང་། ལས་ཀ་བྱེད་སྟངས་དེ་ནས་སྔོན་མ་རིན་པོ་ཆེས་གཅིག་གསུངས་སོང་། ང་ཚོ་ད་Central Tibetan Administration is a necessity evil་གསུངས་རིན་པོ་ཆེ་གིས། མཁས་པ་ཟེར་མཁན་དེ་གིས་གསུངས་ཡོང་དུས་ཙམ་པ་ཕར་ཕྱོགས་ཀྱི་ཀླད་པའི་ནང་ལ་ཡང་འདྲོག་ཐལ་ཅིག་གསུངས་ཡོང་གི་འདུག་བ། Central Tibetan Institution, Administration is a necessity evil གསུངས་ཡོང་དུས་ཙམ་པ་ག་རེ་གསུང་གི་ཡོད་རེད། ཨ་ནི་མར་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་ལ་ད་ད་ག་རང་ཆགས་བསྡད་ཀྱི་འདུག་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འདི་གི་ལས་འགན་གཙོ་བོ་འདི་བོད་རྒྱའི་དཀའ་རྙོག་སེལ་ནས་བོད་ནང་ལོགས་ལ་མི་མང་ཚོ་གི་བདེ་བ་སྡུག་བསྔལ་ལྟ་ཐུབ་ཡག་གི་ཆེད་དུ་རེད་དེ། ད་ལྟ་ང་ཚོ་རྡ་རམ་ས་ལ་གི་སྒྲིག་འཛུགས་འདི་གཅིག་གཟིགས་དང་། ལས་ཁུངས་མང་ཆེ་བ་ཅིག་ང་རང་ཚོ་དེ་བཙན་བྱོལ་ནང་ལ་ཡོད་རྒྱུ་གི་10130000་འདི་ལྟ་མ་ཚར་བསྡད་འདུག་ད་ད་འདོད་འདི་གང་ལྟ་ཐུབ་ཀྱི་མི་འདུག་གཅིག་སྤྲད་ཀྱི་མི་འདུག་གཉིས་སྤྲད་ཀྱི་མི་འདུག་ཟེར་ནས་ང་ཚོ་དེ་བ་ཅིག་གནམ་ནས་བརྐོ་ཡ་ཡོད་པའི་བཟོ་འདྲ་བྱས་བྱས། དེ་འདྲ་བྱེད་བསྡད་ཀྱི་འདུག་དེ་རིན་པོ་ཆེས་གསུང་ཡ་དེ་དངོས་གནས་རེད་འདུག་ང་ཚོ་དུས་ཚོད་མང་ང་དེ་ཆབ་སྲིད་སྒང་ལ་དུས་ཚོད་མང་ང་བཏང་དགོས་ཀྱི་རེད་དེ། ཡིན་ནའི་སྤྱི་ཚོགས་བདེ་དོན་སྒང་ལ་དུས་ཚོད་མང་ང་བཏང་དགོས་ཐུག་གི་འདུག་འོ་དེ་འདྲའི་རེད། དེ་ཡིན་དུས་ད་ཡིན་ནའི་སྤྱི་ཚོགས་བདེ་དོན་མ་བྱེད་རང་བྱེད་རེད། དེ་ང་ཚོ་མི་རིགས་གཞན་པ་དང་མ་འདྲ་བའི་གི་ང་ཚོའི་གི་འཐབ་རྩོད་འདི་ད་ལྟ་བར་དུ་མུ་མཐུད་ནས་གནས་ཐུབ་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་སྒྲིག་འཛུགས་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། སྔས་མ་ཡུ་གུར་ཁོང་ཚོས་ལབ་གི་རེད། ཁྱེད་རང་ཚོ་ལ་ཡ་མགོ་འདུག་གཟུགས་པོ་མི་འདུག་ལབ་གི་རེད། ང་ཚོ་ལ་མགོ་མེད་གཟུགས་པོ་ཡོད་མགོ་མི་འདུག་ལབ་གི་རེད། ག་རེ་ཟེར་ན་བོད་པ་ལ་ཡ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་ཡོད་རེད་བ། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གི་ས་1900བཙན་བྱོལ་ལ་སླེབས་ལོ་གཅིག་འཁོར་ཡོད་མ་རེད། ད་བཙན་བྱོལ་ནང་ལོ་གཅིག་འཁོར་ཡོད་མ་རེད། ཁྱེད་རང་ཚོ་ང་ཚོ་དེ་རྒྱ་གར་ལ་སྐྱེས་སྐྱོ་ཚོ་ཡིན་ན་སྤོ་བོ་རྨོ་མོ་ཚོ་སྦག་ས་དང་མི་སི་མ་རི་དེ་བ་བསྡད་བསྡད་ཡོད་རེད། སྦེལ་ཀོབ་གཞིས་ཆགས་ཀྱི་འགོ་བཙུགས་རྒྱུ་རེད། དེ་དུས་སྦེལ་ཀོབ་གཞིས་ཆགས་རྙིང་པ་ལུགས་བསམ་བསམ་གྲུབ་གླིང་དེ་1960ཐམ་པའི་གི་ཕྱི་ཟླ་12ཀྱི་ཚེས་16ཉིན་མོ་དེ་ལ་མི་དང་པོ་སླེབས་པ་རེད་མེ་གེ། དེ་ཡང་སྔ་པོ་ཞེ་པོ་ཅིག་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མང་གཙོ་ལ་འགྲོ་ཡས་ཀྱི་བཀའ་གནང་ཡས་དེ་1960ཐམ་པའི་ཕྱི་ཟླ་2པའི་ཚེས་3ཉིན་མོ་དེ་རེད། བོདྷ་ག་ཡ་ལ། ལོ་གཅིག་འགྲོ་ཡོད་མ་རེད་བ། 1959ཕྱི་ཟླ་3པའི་ཚེས་31ལ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་པ་རེད་བ། ལོ་གཅིག་མ་འགྲོ་སྔོན་ལ་མི་མང་དཀའ་ངལ་འདི་ག་ཆེན་པོ་ཡོད་རེད་དེ། ཡིན་ནའི་ང་ཚོའི་གི་འཛིན་སྐྱོང་གི་ལམ་ལུགས་འདི་མང་གཙོའི་ལམ་སྲོལ་ལ་འགྲོ་དགོས་ཀྱི་འདུག་གསུང་ཡས་འདི། 50 54 55ལོར་རྒྱ་ནག་ཕེབས་པའི་སྐབས་ལ་རྒྱ་ནག་གི་དམར་ཤོག་འགྲོ་སྟངས་ག་འདྲ་ཡོད་མེད་ཆ་ཚང་གཟིགས་ཡོད་རེད། 56 57ལོ་ལ་ཡང་རྒྱལ་བ་རིན་པོ་ཆེ་རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་དེ་རྒྱ་གར་གྱི་དམངས་གཙོའི་འགྲོ་སྟངས་ཚོ་གཟིགས་ཡོད་རེད། ཟང་ངེ་ཟིང་ངེ་ག་ཅན་ཡོད་རེད་དེ། ཡིན་ནའི་མིའི་བསམ་བློའི་རང་དབང་ཡོད་པ་འདི་བསམ་བློ་ནང་གང་ཡོད་པ་འདི་བཤད་ཡག་གི་རང་དབང་ཡོད་པ་འདི་གཟིགས་པ་རེད་བ། འདི་གཟིགས་ནི་དཔེར་ན་56ལོ་ལ་ད་ལོ་མཇུག་ཡིན་ནའི་57ལོ་འགོ་དེ་བ་ཡིན་ནའི་སྐུ་མདུན་དེ་དུས་སྦེང་ལོར་ལ་ཆིབས་བསྒྱུར་གནང་ཡོད། ད་ཁྱེད་རང་ཚོ་ལོ་རྒྱུས་ལ་དོ་སྣང་བྱས་ཡོད་ན། ཨ་ནི་དེ་ལཱལ་བཱག་གི་གྷི་ལཱས་ཧའུ་སི་དེ་ལ་ཡ་སྐབས་དེ་དུས་ཀྱི་ཀར་ནཱ་ཊ་ཀའི་འགོ་ཁྲིད་ནི་ཇ་ལིང་ག་པ་ཁོང་ཚོས་ཀྱི་གསོལ་ཚིགས་བཏང་བྱས་དེ་བཏང་པ་བྱུང་ཡོད་རེད། 59ལོ་ལ་ང་ཚོ་བཙན་བྱོལ་ལ་སླེབས་ནས་ས་ཆ་དང་པོ་དེ་ག་ཚོད་རེད། པཎྜི་ཏ་ནེ་རུ་གིས་ཨ་ནི་མངའ་སྡེའི་གཞུང་ཚོ་ལ་ཡ་ཡི་གེ་བྲིས་བྱས་བོད་པ་སྐྱབས་བཅོལ་བ་ཚོ་ལ་ཡ་རོགས་བྱེད་མཁན་ཨ་ནི་ས་ཆ་སྤྲད་རོགས་བྱེད་ཟེར་ལབ་དུས་ཀར་ནཱ་ཊ་ཀ་དང་པོ་ཐོན་པ་རེད་བ། ཁ་སང་རྒྱལ་བ་རིན་པོ་ཆེ་56བརྗེད་པ་སོང་ཙང་། ནི་ཇ་ལིང་ག་པ། བརྗེད་པ་སོང་ཙང་འོ་འདི་འདྲས་བྱས་རྗེས་ག་ད་ང་ཚོ་ད་གཞིས་ཆགས་འདི་གའི་འདི་ཚ་ས་ཨ་རུ་ན་ཅལ་ནས་བྱས་ནས་ཕ་གི་ཤྲི་ན་གར་བར་དུ་འཐོར་བསྡད་ཡོད་རེད། ད་བྱང་ཡིན་ནའི་མར་ཨུ་ཏ་ར་ཁཱན་ནས་བརྩི་གི་ཡིན་ནའི་དེ་ནས་མར་ལྷོ་ཕྱོགས་བར་དུ་ཚང་མ་འཐོར་བསྡད་ཡོད་དུས་ཙམ་པ་ལ། འདི་གའི་འདི་འཛིན་སྐྱོང་བྱེད་ཡ་དང་དེ་ཚོ་ད་སྟབས་བདེ་རུ་མ་འོངས་པ་ང་ཚོ་དངོས་ཡོད་གནས་སྟངས་དང་སྟབས་བདེ་རུ་ག་འདྲས་བཏང་དགོས་ཀྱི་རེད། དེ་ཚོ་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ཐོག་མ་ད་ལྟ་གཞིས་ཆགས་ཚོ་འགོ་བཙུགས་ཡོང་དུས་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་བསྐྱོན་ཡོད་རེད་པ། དེ་གའི་ཚང་མ་ལོག་ལ་གཞིས་ཆགས་རེ་རེ་བཙུགས། སློབ་གྲྭ་རེ་རེ་བཙུགས། ཨ་ནི་ཅིག་དགོན་སྡེ་ཁག་ཚོ་བཙུགས་ཡོང་ཡ་དང་རིག་གཞུང་གི་ལྟེ་གནས་ཚོ་བཙུགས་ཡོང་ཡ་མང་ཆེ་བ་ཅིག་ངས་དེ་ཚོ་ལོ་རྒྱུས་མང་པོ་ཞིག་ལྟ་གི་ཡོད། དེ་ཚོ་མང་ཆེ་བ་ཅིག་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་མེད་པ་མི་འདུག་བ། ཕལ་ཆེར་ཕལ་ཆེར། ཚང་མ་ལོག་ལ་སྐུ་མདུན་གྱིས་ཡང་མིན་ན་བཀའ་སློབ་ལམ་སྟོན་གནང་ནས་བྱུང་བཞག་རྒྱུ། ཡང་མིན་ན་སྐུ་མདུན་གྱིས་ཕྱག་དངུལ་གནང་ནས་བྱུང་བཞག་རྒྱུ། ཡང་མིན་ན་ཅི་ཅི་ཅི་གང་ལྟར་ཐབས་ཤེས་ཤིག་གནང་བྱས། དེ་འདྲའི་རྐྱང་རྐྱང་བྱེད་དུས་ཙམ་པ་ལ་ཡང་ད་ལྟའི་མཚམས་མཚམས་ང་ཚོ་གཞོན་སྐྱེས་ཚོ་ནང་ལོགས་ལ་ཡང་ང་རང་ཚོ་ཅིག་ཞེ་པོ་ཅིག་ཡིན་བསམ་བྱས། ང་ཚོས་ཅིག་ཞེ་པོ་བྱེད་ཐུབ་ཀྱི་ཡོད་བསམ། ད་དེ་དགོངས་དག་ཟེར་ལབ་པ་རེད། ད་ང་དེ་སྤྱི་ཚོགས་ནང་ལོ་མང་པོ་དེ་ག་ལས་ཀ་བྱས་ཚར་བས། རེད་བ། ཚོགས་གཙོའི་འགན་འཁྱེར་རེད། ད་ད་ལྟ་སྲིད་སྐྱོང་མིང་འགན་འཁྱེར་ནས་འཛམ་བུ་གླིང་ག་བ་ག་ས་སྐོར་ར་བརྒྱབ་ཚར་བ་ཡིན། རྒྱལ་བ་རིན་པོ་ཆེ་མེད་ན་དཔེ་མི་སྲིད་ཁག་པོ་རེད་ད། ད་ལྟ་བར་དུ་ཡོད་བསྡད་པ་འདི་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་མ་གཏོགས་ཅིག་གིས་ང་རང་ཚོ་སྤྱི་ཚོགས་ནང་ཞེ་པོ་ཅིག་བྱེད་ཡ་ཡོད་མདོག་མདོག་བྱས་ནས་ཁ་རྒྱག་པ་བཤད་མཁན་ཚོས་གས་གུ་འཇོན་ཡ་ཡོད་མ་རེད། འདི་ངས་ཐག་གཅོད་ནས་ལབ་དགོས་ད། དེ་རིང་ཁྱེད་རང་ཚོ་ཡོད་ས་ལ་ངས་ལབ་དགོས། རེད་བ། ང་སྲིད་སྐྱོང་གི་མིང་འཁྱེར་བ་ཡིན་ནའི་ང་སྐྱེ་བོ་ཐ་མལ་པ་ཞིག་རེད། རེད་བ། ཞེ་པོ་ཞེ་པོ་ཅིག་བྱེད་ཐུབ་ཡ་དེ་ཁག་པོ་རེད་དོ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དེ་མེད་ན། ཁ་སང་ཁེ་ན་ཌ་ཨ་མི་རི་ཀ་འགྲོ་བྱས་མི་ཐུག་ཡ་ཚོ་མང་ཆེ་བ་ཅིག་ག་དུས་ཡིན་ནའི་སྐད་ཆ་དང་པོ་དེ་རྒྱལ་བ་རིན་པོ་ཆེ་སྐོར་རེད་ང་ཚོ། རེད་བ། དེ་བཀའ་དྲིན་བསམ་ཤེས་དེ་མེད་པ་ཡིན་ན་འོ་ད་བོད་མི་རྩམ་ཟན་ལས་རྒྱུ་འབྲས་བརྩི་གི་ཡོད། ནང་པ་མོ་ནང་པ་ཨ་ཕ་མོ་ཨ་མ་ཡིན་ཟེར་ལབ་ནས་ཕན་ཐོགས་ཡ་ཡོད་མ་རེད་ད། ནང་པ་ཆགས་ཐུབ་ཡ་ཅིག་དེ་ཡོད་མ་རེད་དེ། རེད་བ། དེ་དུས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་དེ་འདྲ་ཡོང་པ་ཡིན་ན། དེ་ཚོ་ལ་ཡང་ང་ཚོས་ཁ་གཏད་བཅག་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་ཨ་ནི་གཅིག་གིས་ལབ་གཉིས་ཀྱིས་ལབ་ཨ་ནི་འདིའི་སྒང་ལ་རྒྱ་མི་རྒྱ་ནག་རྒྱ་མིའི་རྒྱུག་ཁྱི་དེ་ཚོ་དང་དངུལ་ཟ་མཁན་ཚོས་སྤྱི་ཚོགས་ནང་དཀྲུག་ཤིང་ཞིག་བརྒྱབ་ཡོང་དུས་ཙམ་པ་ད། ད་ལྟ་གཞོན་པ་ཚོས་སོ་སོ་སོའི་གི་དཔྱད་པ་བྱེད་ཡ་གི་ནུས་པ་དེ་མེད་ན་མི་གཞན་པ་ཅིག་གིས་ལབ་པ་དེ་ཡིན་པ་རེད་བསམ་བྱས་ཨ་ནི་བསྡད་བསྡད་ཀྱི་འདུག་བ། ཨ་ནི་དཀྲོག་གཏམ་མང་པོ་ཆགས་ཡོང་གི་འདུག་བ། འོ་འདུག་བྱས་ནི་རེད། ད་ད་ལྟའི་ཆ་ལ་ད་མང་པོ་ཅིག་ཕྱི་ལོགས་ཐོན་འགྲོ་གི་ཡོད་རེད། རེད་བ། ད་ང་ཚོ་གཞིས་ཆགས་རེ་རེ་ལྟ་ད་ང་འདྲ་བོ་ཕྱིན་པ་ཟླ་ཉིན་གཞེས་ཉིན་ལོ་ང་སྦེལ་ཀོབ་ལོ་གཅིག་ལྷག་ཅིག་འོས་བསྡུའི་སྐབས་དེ་གང་ཚང་བསྡད་པ་ཡིན། རེད་བ། རྒན་པ་རྒན་པ་བོད་ནས་ཚུར་ཕེབས་དུས་མང་ཆེ་བ་ཞིག་གྲོངས་འགྲོ་གི་འདུག་མིག་མཐོང་ས་ནང་ལ་ཁ་ཤས་གྲོངས་སོང་། གཞིས་ཆགས་ནང་། རེད་བ། ཨ་ནི་ཁ་ཅིག་ནི་ད་ཕྱི་རྒྱལ་དུ་བ་འགྲོ་ད་གཞིས་ཆགས་གནས་ཐུབ་ས་རེད་ཐུབ་ས་མ་རེད་ཞེས་སྐད་ཆ་དེ་སླེབས་ཡོང་བ། གཞིས་ཆགས་གནས་ཐུབ་མ་ཐུབ་ལས་འདི་ད་མི་མང་ད་གནས་ཀྱི་རེད་བ། ལོ་རྒན་པ་ཚོ་གནས་འགྲོ་གི་རེད། དེ་ཚོ་གནས་འགྲོ་གི་རེད་དེ། ཡིན་ནའི་གཞིས་ཆགས་ཅིག་གནས་པ་ལ་སློབ་གྲྭ་གནས་དགོས་ཀྱི་རེད། རེད་བ། ཁ་སང་ཨ་རི་མ་ཕྱིན་སྔོན་ལ་ཕ་གིའི་དབུས་ཀྱི་གཞིས་ཆགས་གསུམ་དེ་ཕྱིན། བན་དྷ་ར་གཞིས་ཆགས་ཅིག་ཕྱིན་པ་ཡིན། བན་དྷ་ར་མིའི་གྲངས་ཀ་དེ་ཕལ་ཆེར་1000་ནས་1200་ཅིག་བཤད་ཀྱི་ཡོད་རེད། མི་འབོར་དངོས་སུ་ཕ་གིར་བཞུགས་མཁན་ག་ཚོད་ཡོད་མེད་དེ་ཡང་ཏོག་ཙམ་ཁག་ཁག་རེད། ཟླ་ཉིན་སྤུ་གུ་གཅིག་སྐྱེས་ཡོད་མ་རེད་ད། བན་དྷ་ར་གཞིས་ཆགས་ལ་སྤུ་གུ་གཅིག་སྤུ་གུ་གསར་པ། ད་འཇོན་ཐང་ཡོད་ན་དེ་སྟོན་དགོས་འདུག་ཨ། དངོས་གནས་བྱས་ན། ད་སྤུ་གུ་གཅིག་ཡང་མེད་དུས་ཙམ་པ་ལ་དོན་དག་ག་རེ་ལབ་ཀྱི་ཡོད་རེད། བན་དྷ་ར་ལ་གཞུང་མང་འཛིན་གྲྭ་གཅིག་ཚང་མ་ཆད་འགྲོ་གི་ཡོད་སློབ་གྲྭ་གི། ད་གཞིས་ཆགས་འབྲིང་ང་གྲས་ཁ་ནང་ལ་རེད། མན་པཊ་ཨོ་རི་ས་དེ་གའི་ཚང་མ་ད་འཛིན་གྲྭ་ཆུང་ང་ཚོ་ནང་རེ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 ་སྤུ་གུ་བཞི་ལྔ་མ་གཏོགས་ཡོད་མ་རེད། རེད་བ། དེ་འདྲའི་གནས་སྟངས་ད་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད། ད་འདི་ཁ་འཐོར་འགྲོ་གི་ཡོད་པ་འདི་ད་ཡང་ཚུར་རུག་རུག་ག་རེ་བཟོ་འདི་བསམ་བློ་བཏང་དགོས་འདུག་འདས་པའི་ལོ་60་རིང་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་ང་ཚོ་བོད་མིའི་འདུ་སྡོད་ས་གནས་ཟེར་ལབ་ནས་Compact Communities ཟེར་ཆགས་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་གནས་ཐུབ་པ་རེད། ད་ད་ལྟ་ཕར་ཅིག་ཁ་ཅིག་འཐོར་འགྲོ་གི་ཡོད་དུས་ཚང་མ་ད་ཡང་འདི་ཚུར་ཅིག་རུག་རུག་ག་འདྲས་བཟོ་དགོས་འདུག་དེའི་བསམ་བློ་བཏང་དགོས་ཀྱི་ཡོད་དུས། དེ་ཚོའི་ཐོག་ལ་ད་ང་ཚོ་ལས་གཞི་མང་པོ་ཞེ་པོ་ཅིག་བང་སྒྲིག་བསྡད་ཀྱི་ཡོད། རེད་བ། ཨ་ལས་དང་པོ་དེ་མིའི་གྲངས་ཀ་ལེན་དགོས་ཀྱི་འདུག་མིའི་གྲངས་ཀ་ཕྱི་རྒྱལ་སྐུ་མགྲོན་གལ་ཆེན་པོ་དེ་འདྲ་སླེབས་རྗེས། Oh, Mister སྲིད་སྐྱོང, how many Tibetans are there in the diaspora? ལབ་ན། I'm sorry, I'm not able to tell you exactly. ངོ་ཚ་ཡ་རེད་ད། ང་ངོ་ཚ་གི་འདུག་ལབ་གི་ཡོད་མཚམས་མཚམས། ཏག་ཏག་ལབ་ཡས་མེད། གྲངས་ཐོ་ཡོད་རེད་པས་ཡོད་མ་རེད་པས་ཟེར་ན་ཡོད་རེད། དཔལ་འབྱོར་ལས་ཁུངས་ལ་གྲངས་ཀ་ཡོད་རེད། རེད་བ། འོས་བསྡུ་ལས་ཁུངས་ལ་གྲངས་ཀ་ཡོད་རེད། ནང་སྲིད་ལས་ཁུངས་ལ་ཡོད་རེད། མི་འབོར་གྱི་གྲངས་བཤེར་འདི་འགོ་བཙུགས་ཡས་འདི་རང་བཙན་ཡོད་མཁན་རྒྱལ་ཁབ་ཚོ་ལོ་10་10་ནང་ལ་ཡ་census ཟེར། Population census ཟེར་དེ་ལོ་10་10་ནང་བྱེད་ཀྱི་ཡོད་རེད། ང་ཚོའི་བོད་པའི་གི་88་ལོ་ལ་འགོ་བཙུགས་པ་རེད། ཨ་ནི་2008་ལ་བྱེད་ཡ་བང་སྒྲིག་དུས་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། དེ་བྱས་མ་ཐུབ་ཅིག་2009་ལ་བྱས་པ་རེད། ད་2018་ལ་བྱེད་དུས་ཙམ་པ་ལ་མི་64500་ཙམ་མ་གཏོགས་རག་མི་འདུག་བ། གྲངས་ཀ་བོད་མི་སྤྱི་ཚོགས་ཁྱོན་ཡོངས་ལ། ད་བོད་པ་དེ་ག་ཙམ་མ་གཏོགས་ཡོད་མ་རེད་པས། དེ་མ་རེད་བ། དེའི་ནང་མི་མང་གིས་འགན་མ་འཁྱེར་བ་གཅིག་བྱས་ན་ད་རིང་ང་དེ་ཡོང་བསྡད་པའི་སྐབས་དེ་ངེས་པར་དུ་འདི་ཉིན་གཅིག་མིན་གཅིག་ལབ་ཀྱི་ཡོད། ལྷོ་སྤྱི་དེ་ཡོད་རེད། ལྷོ་ཕྱོགས་གཞིས་ཆགས་ཁག་ནང་ས་གནས་འགོ་འཛིན་ཁ་སང་རང་ཞོགས་ཀས་ཉིན་གུང་རྒྱབ་ལ་ཡ། རྒྱ་གར་ནང་ས་གནས་འགོ་འཛིན་ཚང་མ་ལོག་ལ་ཡ་དྲ་རྒྱའི་ཐོག་ནས་ཚོགས་འདུ་ཚོགས་པ་ཡིན། ཕྱི་རྒྱལ་དོན་གཅོད་ཁག་ཚང་མ་ལོག་ཚོགས་འདུ་ཚོགས་པ་ཡིན། ད་འདི་ང་ཚོ་ཟླ་ཉིན་སྤྱི་ཟླ་བདུན་པ་ནས་དྲུག་པ་བདུན་པ་ནས་ཕྱིན་ནས་བང་བསྒྲིགས་བསྡད་ཡོད། བང་བསྒྲིགས་བསྡད་ཡོད། ཡིན་ནའི་ད་འདི་ལ་ཡ་མཉེན་ཆས་བཟོ་དགོས་ཀྱི་འདུག་ཀམ་པུ་ཊར་གྱི་ཨེབ་ལི་ཀེ་ཤན་དེ་འདྲ་བཟོ་དགོས་ཀྱི་འདུག་དེ་ཚོ་ལ་དུས་ཚོད་འགའ་ཨ་ནི་རོགས་དངུལ་འདྲ་བོ་འཚོལ་ཡ་དང་འདུག་བྱས་ནས་ད་ད་ལོ་ཕྱི་ཟླ་བདུན་པའི་ནང་ལ་ཡ་བྱེད་ཐུབ་མི་ཡོང་བསམ་ནས་རྗེས་ལ་གསལ་བསྒྲགས་ཏན་ཏན་མར་ཡོང་གི་རེད། ཨ་ནི་སྦེང་ལོར་དང་ལྡི་ལི་སོགས་འདྲ་བོ་དེ་ནས་གྲོང་ཁྱེར་དེ་ཚོའི་ནང་ལོགས་ལ་ད་རྒྱལ་ས་དང་གྲོང་ཁྱེར་དེ་ཚོའི་ནང་ལོགས་ལ་ང་ཚོ་མི་འབོར་གྱི་གྲངས་ཐོ་ལེན་ཡ་དེ་ཏོག་ཙམ་དཀའ་ངལ་ཏན་ཏན་འཕྲད་མདོག་ཁ་པོ་རེད་དེ། ཡིན་ནའི་གྲ་སྒྲིག་ཡག་པོ་ཅིག་བྱས་པ་ཡིན་ན་ང་ཚོ་གྲངས་ཐོ་ཏག་ཏག་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ཅིག་མང་པོ་ཅིག་ལེན་ཐུབ་ཡ་གི་རེ་བ་འདྲ་བོ་ཞིག་བརྒྱབ་བསྡད་ཀྱི་ཡོད། ཁ་སང་སྔས་མ་གྲངས་བཤེར་ཚོ་བྱས་པའི་སྐབས་དེ་ཨ་ནི་དྲི་བ་45་ཆགས། ཤོག་ལྷེ་བཞི་ལྔ་ཆགས། ཨ་ནི་བོད་པ་ཁ་ཅིག་ཨང་ཀི་མཐོང་བ་དང་མགོ་འབུད་ཀྱི་ཡོད་པ་ནང་བཞིན་ཡང་སོ་སོའི་ཨམ་པ་ནང་ཡོད་ཏག་ཏག་ཧ་གོ་གི་རེད། ད་རྩིས་ད་དེ་ཚོ་མཐོང་ན་ཡང་མགོ་འབུད་མཁན་དེ་འདྲ་ཡོད་རེད། དེ་ནང་བཞིན་བྱས་ནས་ཕོམ་རྒྱང་ལབ་ན། ཕོམ་རྒྱང་ལབ་ན་ཡང་ཤོག་གུ་ཁ་ཤས་ཤིག་མཐོང་ན་མགོ་ན་ཚར་ལམ་སང་ཁོ་རང་། དེ་ཡིན་དུས་ད་ང་ཚོ་འདུམ་བདེ་ཡ་ཅིག་བཟོས་ཡོད། ད་རིང་འདི་ལ་ང་ཚོ་གྲངས་བཤེར་ལབ་ཀྱི་ཡོད། ཚིག་དེ། གྲངས་བཤེར། སར་ཝེ་རང་མ་གཏོགས་ཅིག་གི་སེན་སས་མ་རེད་ད། ཞིབ་བཤེར་དེ་མ་རེད། ཞིབ་བཤེར་ལབ་ན་ཞིབ་ཚགས་པོ་གི་བཤེར་ཡ་དེ་རེད། དེ་ནང་ཌི་ཊེལ་མང་ང་སླེབས་དགོས། ད་རིང་དེ་ང་ཚོ་ཨིན་ཌི་བི་ཇུ་ཝལ་ཕོམ་འདྲ་བོ་ཅིག་བྱས་བྱས་མི་རེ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 ་གི་ཌི་ཊེལ་གཅིག་པོ་སོ་སོ་གཅིག་པོ་གི་ཌི་ཊེལ་རྒྱང་ཡ་དེ་ད་ཕ་མ་མིང་དང་དེ་ཚོ་དགོས་རེད་བ། སྐྱེས་ལོ་སྐྱེས་ཚེས་དང་དེ་གའི་ཚང་མ་དགོས་རེད། ཤོག་ལྷེ་གཅིག་དང་ཕྱེད་ཀ་ལྷག་མེད། དེའི་ནང་ནས་ཤོག་ལྷེ་ཕྱེད་ཀ་དེ་ད་ལྟའི་སྡོད་གནས་ཁ་བྱང་བྲིས་ས་དེ་རེད། རེད་བ། དེ་present་དང་ག་རེ་permanent address་བྱས་འདི་བྲིས་ཡ་མ་གཏོགས་གཞན་པ་ཌི་ཊེལ་ཤོག་གུ་གཅིག་མ་གཏོགས་མེད། ད་ཤོག་གུ་གཅིག་འདི་ད་ང་ཚོའི་གི་master list་དེ་ཆགས་དགོས་པ་རེད། དེ་ནང་སྲིད་ལས་ཁུངས་ལ། མ་འོངས་པ་བོད་པ་ག་ཚོད་ཡོད་རེད་ཟེར་ན་འདི་བྱས། ཨ་ནི་ང་ཚོས་མཉེན་ཆས་ཅིག་བཟོ་གི་ཡོད་རེད། ཨེབ་ཅིག་བཟོས་ནས་གྲངས་ཐོ་འདི་ལེན་ཚར་ནས་ཡར་ཀམ་པུ་ཊར་ནང་བཅུག་ཚར་བའི་ཉིན་མོ་ནས་བྱས་ནས་ས་གནས་སོ་སོ་སོ་ནས་དཔེར་ན་སྦེང་ལོར་སུ་འདྲ་བོ་ཕྱིན་པ་ཡིན་ན་མི་འདས་གྲོངས་ཕྱིན་པ་ཅིག་ཡིན་ན་ལྷོ་སྤྱི་ལས་ཁུངས་ལན་སྤྲད། སྤུ་གུ་གསར་པ་ཞིག་སྐྱེས་ཡོད་ན་ལྷོ་སྤྱི་ལས་ཁུངས་ལན་སྤྲད། གནས་སྤོས་འགྲོ་གི་ཡོད་པ་ཡིན་ན་ལྷོ་སྤྱི་ལས་ཁུངས་ལན་སྤྲད་པ་ཡིན་ན། དེ་ནས་ང་ཚོ་ཉིན་རེ་ཉིན་རེ་ལ། ས་གནས་རེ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 ་ལ་ཀེམ་རེ་རེ་གྲོང་རྡལ་རེ་རེ་རེ་ལ་མི་ག་ཚོད་ཡོད་མེད་ང་ཚོ་ལབ་ཐུབ་ཀྱི་རེད། རྒྱལ་ཁབ་གཅིག་ནང་ལ་བོད་པ་ག་ཚོད་ཡོད་ནའི་ལབ་ཐུབ་ཀྱི་རེད། ཧྥ་རན་སི་ལ་ག་ཚོད་ཡོད་རེད་ལབ་ནའི་ལབ་ཐུབ་ཀྱི་རེད། པེ་རི་སི་ལ་ག་ཚོད་ཡོད་ལབ་ནའི་ཚང་མ་ལབ་ཐུབ་ཀྱི་རེད། རེད་བ། འོ་འདི་འདྲས་ཀྱི་མཉེན་ཆས་ཅིག་བཟོས་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་དེ་ད་ལྟ་ཡང་མཐོ་སློབ་སློབ་ཕྲུག་ཡིན་པ་གཞིས་ཆགས་ལ་གུང་སེང་འགྲོ་བསྡད་ཡ་ད་སྐབས་དེ་ནས་འཁེལ་གྱི་འདུག་ན་ད་ལྟ་ཕྱི་ཟླ་7པའི་ནང་ལ་ང་ཚོ་ཚེས་གྲངས་འདི་ད་ནང་སྲིད་དང་ཕྱི་དྲིལ་གཉིས་འཛོམས་བྱས་གཏན་འཁེལ་བྱས་ཨ་ནི་མར་གསལ་བསྒྲགས་བྱེད་ཡོང་གི་རེད། འདི་ག་དུས་འཁེལ་བ་ཡིན་ནའི་རྒྱ་གར་ནང་ལོགས་ལ་ང་ཚོ་ཉིན་བརྒྱ་དུས་གཅིག་ཟེར་ནས་ཉི་མ་གཅིག་ནང་ལོགས་ལ་ཚང་མ་བསྡུ་ཡག་གི་རེ་བ་རྒྱག་གི་ཡོད། དེ་ཡིན་དུས་དེའི་ཉིན་མོ་དེར་ད་ལྷོ་སྤྱི་ལ་ད་ལྟ་ང་ཚོ་སྐད་བཤད་གི་ཡིན། དེ་པི་ལ་ནིང་ག་འདྲས་བྱེད་འཆར་གཞི་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། གཞིས་ཆགས་ཚོ་དེ་སྟབས་བདེ་གི་རེད། ཁ་སང་གྲོང་སྡེ་གྲོང་སྡེ་གྲོང་སྡེ་ཡོད་རེད་བ། དེའི་ཉིན་མོ་དེ་ཡང་རི་ན་ས་ཆ་གཞན་པ་འགྲོ་ཡའི་སྐབས་འཁེལ་བ་ཡིན་ན་ཨ་ནི་དེ་རང་ལ་རྒྱང་ཡ་བྱས། དེ་མིན་པ་ཡིན་ན་མི་དེ་དེའི་ཉིན་མོ་དེ་ག་པར་སླེབས་བསྡད་པ་ཡིན་ནའི་བོད་པའི་གཞིས་ཆགས་ག་པར་ཅིག་སླེབས་བསྡད་པ་ཡིན་ནའི་ད་ག་རང་ལ་ཡང་རྒྱང་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོས་གཅིག་ནས་མི་གཞན་པ་ལ་འགྲེལ་བཤད་རྒྱབ་དགོས་ཡོང་པའི་རྒྱབ་པའི་སྐབས་ལ་བོད་པ་ཏག་ཏག་དེ་ག་ཞིག་ཡོད་ཕྱིན་ནས་ང་ཚོ་ལབ་ཐུབ་ཡ་ཞིག་ད་ལྟ་ནང་བཞིན་མ་ཡིན་པ། རེད་བ། གཉིས་ནས་མ་འོངས་པ་ང་ཚོ་འཆར་གཞི་ག་འདྲས་ཅིག་བཟོས་པ་ཡིན་ནའི་གྲངས་ཐོ་ལ་གཞི་བཞག་ནས་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ཚོད་དཔག་རྐྱང་རྐྱང་བྱས་ཚོད་དཔག་རྐྱང་རྐྱང་བྱས་བྱས་བོད་པ་ལ་ཡང་ག་ཚོད་ཡོད་རེད་ལབ་ན་མང་པོ་ཡོད་རེད་ལབ། ཡང་མེད་ན་ཉུང་ཉུང་ཡོད་རེད་ལབ། གྲངས་ཀ་ཏག་ཏག་ལབ་ཡ་མེད། རེད་བ། ད་ང་དཔེར་ན་བཀའ་ཤག་སྐབས་16པ་ཡར་སླེབས་ནས་ང་ཚོ་ཤེས་རིག་གི་ད་ཛ་དྲག་འདྲ་བོ་ཆགས་སོང་ང་། གཏན་འཇགས་སློབ་གྲྭ་ཚུར་དུ་རྩིས་ལེན་དགོས་ཡ། ཌལ་ཧོ་སི་དང་ཤིམ་ལ་བྱས། ཧ་པ་བུ། མ་སུ་རི། ཀ་ལིམ་པོང་། རྡོ་རྗེ་གླིང་འདི་རྩིས་ལེན་སྐབས་སུ་ད་གྲངས་ཐོ་སྟོན་ཡ་ཡོད་མ་རེད། ཚད་ལྡན་བྱེད་ཡག་པོ། ད་ང་ཚོ་ཡར་སྔོག་སྔོག་གྲངས་ཀ་སྔོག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 ་ཅིག་བྱེད་དུས་ཙམ་པ་ད་2012བར་དུ་འགྲོ་ཐུབ་ཀྱི་འདུག་2012བར་དུ་སློབ་གྲྭ་གཅིག་ནང་ལ་ཧི་མ་ལ་ཡའི་སྤུ་གུ་ག་ཚོད་ཡོད་རེད། བོད་པ་རང་ག་ཚོད་ཡོད་རེད། ཨ་ནི་ཡུལ་མི་ག་ཚོད་ཡོད་རེད། འདི་གའི་ཚང་མ་སྟོན་ཐུབ་ཀྱི་འདུག་2012སྔོན་འདི་སྟོན་ཐུབ་ཀྱི་མི་འདུག་ད་སྟོན་མ་ཐུབ་དུས་ཙམ་པ་དཔྱད་པ་བྱེད་ས་ཡོད་མ་རེད། བྱས་ཙང་2012ཀྱི་གྲངས་ཀ་འདི་ལ་གཞི་བཞག་ཡོང་དུས་ཙམ་པ་ཨ་ནི་ད་ལྟ་2021ད་ཟླ་ཉིན་2021གི་སྤུ་གུ་གྲངས་ཀ་མཐོང་ཡོང་དུས་ཙམ་པ་ལྟོས་ཧོན་འཐོར་བཅུག་སོང་། 2012ལ་བོད་པའི་སྤུ་གུ་གཅིག་པོ་གཅིག་གི་གྲངས་ཀ་20128ཅིག་འདུག་བ། 20128ཅིག་སློབ་གྲྭ་ཁག་ཚང་མ་ལོ་བོད་ཕྲུག་ཁྱིམ་སྡེ་དང་། མ་སུ་རི་བོད་ཁྱིམ་དང་། སམ་བྷོ་ཊ་དེ་གའི་ཚང་མ་བརྩིས་ཡོང་དུས་ཙམ་པ་20000། 2021ལ་སྤུ་གུ་གྲངས་ཀ་9700ཆགས་ཚར་བ། བོད་པའི་སྤུ་གུ། ད་ཧི་མ་ལ་ཡ་དང་ཚང་མ་བརྩིས་ན་ད་15000ལྷག་ཅིག་ཡོད་རེད། ད་ང་ཚོ་བོད་པའི་སློབ་གྲྭ་ཚང་མ་ལ། དེ་མིན་པ་དེ་ད་9700ཆགས་བོད་པའི་སྤུ་གུ། ག་ཚོད་ཉུང་རུ་ཕྱིན་འདུག་1000ལྷག་ཙམ་ཉུང་རུ་ཕྱིན་འདུག་ལོ་9ནང་ལོགས་ལ། དེ་ལ་དུས་ལོ་རེ་རེ་རེ་ལ་སྤུ་གུ་1000ལྷག་ཉུང་རུ་ཕྱིན་པ་རེད། དེའི་སྔོན་ལ་གྲངས་ཐོ་གལ་ཆེན་པོ་བརྩི་གི་མེད་དུས་ཙམ་པ་ཁྱོད་ཚོ་ཧ་ཡང་གོ་གི་ཡོད་མ་རེད། གཞུང་གི་འགན་འཁྱེར་མཁན་གྱིས་ཧ་གོ་གི་ཡོད་མ་རེད། གྲངས་ཀ་ཏག་ཏག་དེ། རེད་བ། དེ་ཡིན་དུས་གྲངས་ཀ་དེ་རག་ཡོང་དུས་ཙམ་པ་ད་ང་ཚོ་འདི་ནས་ཚོད་དཔག་བྱས་རྗེས་ཁ་ཆེན་དེ་ནས་ད་གཞིས་ཆགས་སོ་སོ་ན་སྤུ་གུ་ལོ་3ནས་མན་འདབ་ག་ཚོད་འདུག་དེའི་གྲངས་ཀ་དེ་འཁྱེར་ཤོག་ཟེར་ལབ་པ་ཡིན། དེ་ལེན་དུས་ཙམ་པ་ལ་ཕལ་ཆེར་སྤུ་གུ་ལོ་3སླེབས་བསྡད་མཁན་494ཟེར་འདྲ་ཞིག་ཡིན་པ་འདྲ། སྤུ་གུ་ལོ་2སླེབས་བསྡད་མཁན་475ཞིག་བྱས། སྤུ་གུ་ལོ་1སླེབས་བསྡད་མཁན་459ཞིག་འདུག་ད་འདི་བྱེད་དུས་ཙམ་པ་དོན་དག་ག་རེ་ལབ་དགོས་རེད་ཟེར་ན། ལོ་1ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཡང་བོད་པའི་སྤུ་གུ་500ཙམ་མ་གཏོགས་སྐྱེ་གི་ཡོད་མ་རེད་ད། བུ་ཕྲུག་ཁོ་རང་བུ་ཕྲུག་ཁོ་རང་། རེད་བ། སྔོན་མ་མ་སུ་དེ་ཊི་སི་ཝི་གི་སུ་ཇཱ་ནང་ལོགས་སྤུ་གུ་1200ཡོད་དེ་དེང་སང་500་600མ་གཏོགས་ཡོད་མ་རེད། ད་རྒྱུ་མཚན་བལྟ་དགོས་འདུག་བ། ག་རེ་བྱས་ནས་ཉུང་རུ་ཕྱིན་པ་རེད་ཟེར་ཡོང་དུས། ད་2008ནས་བྱས་ནས་བོད་ནས་ཡོང་བ་ཉུང་དུ་ཉུང་དུ་ཉུང་དུ་ཕྱིན། ད་ཟླ་ཉིན་གཞེས་ཉིན་གྱི་གྲངས་ཀ་དེ་ནི་ངས་ལབ་སོང་བ། ལྔ་བཅུ་བཞི་རེད། ད་ལོ་3ནང་ད་ད་ལྟ་བཞི་འདི་ད་ལྟ་གཞི་ནས་གྲངས་ཀ་བརྩིས་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་བོད་ནས་ཚུར་ཡོང་མཁན་ཞེ་པོ་ཞིག་ཉུང་རུ་ཕྱིན་པ་རེད། རེད་བ། དེའི་གི་གྲངས་ཀ་ཉུང་རུ་འགྲོ་དགོས་ཡ་གཅིག་བྱས། གཉིས་ནས་ཕྱི་རྒྱལ་འགྲོ་མཁན་མང་རུ་ཕྱིན། ཕ་མ་ཕྱིན་དུས་སྤུ་གུ་མཉམ་དུ་ཕྱིན་འགྲོ་གི་རེད་བ། དེ་བྱས། གསུམ་ནས་སྤུ་གུ་སྐྱེ་ཚད་ཞེ་པོ་ཉུང་རུ་འགྲོ་གི་འདུག་སྔོན་མ་དེ་བ་ཡིན་ན་ལ་དྭགས་ཞེ་པོ་སྐྱེ་གི་རེད། ལ་དྭགས་མི་ཚང་རེ་རེ་སྤུ་གུ་དྲུག་བདུན་ལྔ་སྐྱེ་གི་དེ་མང་ཆེ་ལ་ཡོད་རེད། ད་ཕྱིས་སུ་ལ་དྭགས་ལ་སྤུ་གུ་སྐྱེ་ཉུང་རུ་འགྲོ་གི་འདུག་དངོས་གནས་བྱས་ན་ལྷོ་ཕྱོགས་གཞིས་ཆགས་ཁག་དེ་མང་ཤོས་ཡིན་པའི་སྐད་ཆ་རེད་བ། ཡོད་མ་རེད། སྤུ་གུ་སྐྱེ་ཉུང་ངུ་གྲངས་ཀ་རེད། ད་ད་ལྟ་དྲག་ཤོས་འདྲ་བོ་དེ་བྱང་ཤར་ཁུལ་འདྲ་བོ་ཆགས་ཀྱི་འདུག་ནོར་ཐི་ཨིསི་འདྲ་བོ་ཞིག་ འོ་འདུག་བྱས་བྱས་ད་སློབ་གྲྭ་ཡིན་ནའི་ང་ཚོ་བསམ་བློ་ཞེ་པོ་ཅིག་བཏང་བསྡད་ཡོད། བསམ་བློ་མང་པོ་བཏང་བསྡད་ཡོད། བསམ་བློ་མང་པོ་བཏང་བྱས་ད་ང་ཚོའི་རེ་བ་འདྲ་བོ་དེ་མ་འོངས་པ་ང་ཚོ་ཅིག་སློབ་གྲྭ་ཚགས་ཚུད་པོ་དང་མཐུན་རྐྱེན་འཛོམས་པོ་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ཁ་མང་པོ་ཅིག་འཐོར་བྱས་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བསྡད་ཡ་དེ་ཨ་ནི་དཔེ་འགྲོ་སོང་དཔེ་ཆེན་པོ་རེད་ཤག་ཨ་ནི་ང་ཚོ་ཚང་མས་ཀྱི་རེ་བ་ནང་བཞིན་བྱས་བསྐང་ཐུབ་ཡ་མི་འདུག་བྱས་ཙང་ང་ཚོའི་གྲངས་ཀ་ནང་ལོགས་ལ་དཔེར་ན་བྱང་ཤར་རང་ནས་སྐྱེས་པ་བྱང་ཤར་རང་ལ་འགྲོ་བསྡད་མཁན་སྤུ་གུ་ག་ཚོད་འདུག་བྱང་ཤར་རང་ལ་སྐྱེས་ནས་བྱང་ཤར་ཕྱི་ལོགས་ལ་སློབ་སྦྱོང་འགྲོ་བསྡད་མཁན་ག་ཚོད་འདུག་ལྟ་ཡོང་དུས་འདི་གའི་ཚང་མ་ལོག་ཚུར་རང་འཇགས་སླེབས་པ་ཡིན་ན་བྱང་ཤར་རང་ལ་ཁུངས་འཁྱོལ་ས་རེད། ར་གཞིས་ཆགས་སོ་སོ་སོའི་ནང་ལ་ད་འཛིན་གྲྭ་དང་པོ་གཉིས་པ་ག་ཚོད་རེད། སྔོན་འགྲོ་དང་གཞི་རིམ་འཛིན་གྲྭ་ག་ཚོད་བར་དུ་བཞག་དགོས་ཀྱི་ཡོད་མེད་དེ་སྤུ་གུ་གྲངས་ཀ་ལ་རག་ལས་ཀྱི་རེད་བ། དེ་མ་ཡིན་པའི་རྒན་པ་དེ་ག་དེ་ཀ་ལིམ་པོང་རྡོ་རྗེ་གླིང་། ཀྲུ་ཀྲིང་ནས་ཕྱིན་ཏེ་ཛུ་མེའོ་ནས་ཕྱིན་ཐག་རིང་ཤོས་རྡོ་རྗེ་གླིང་མ་གཏོགས་འགྲོ་མ་དགོས་ཡ་ཅིག་ད་ལྟ་ས་ཀྲུ་ཀྲིང་སྤུ་གུ་ཚོ་ས་ཕ་ནས་ཕར་སླེབས་ཀྱི་ཡོད་རེད། ཅོང་ཏ་ར་དང་རྡ་རམ་ས་ལ་དེ་བ་ལ་སླེབས་ཀྱི་ཡོད་རེད། ད་ང་ཚོ་བསམ་བློ་གཅིག་བཏང་དུས་ཙམ་པ་སྤུ་གུ་དེ་གའི་དེ་ཐག་རིང་པོ་ནས་ཚུར་ཁྲིད་ཡོང་རྗེས་སློབ་སྦྱོང་ཞེ་པོ་ཞིག་སྤྲད་ཀྱི་ཡོད་བསམ་གྱི་ཡོད་རེད་པ་ང་ཚོས། ཕྱོགས་གཞན་པ་ཅིག་ནས་སྤུ་གུ་ཚོའི་སེམས་ཁམས་ག་རེ་ཆགས་ཀྱི་ཡོད་མེད་དེ་ང་ཚོ་བསམ་བློ་བཏང་ཐུབ་ཀྱི་མི་འདུག་བ། བོད་པའི་གི་ག་རེ་ཟེར་ན་ཏེ་ཛུ་མེའོ་ཚོ་དཔལ་འབྱོར་སྐྱོ་བོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་ཁ་ཤས་ལོ་གསུམ་བཞི་གུང་སེང་འགྲོ་ཡ་རག་གི་ཡོད་མ་རེད། གུང་སེང་འགྲོ་ཡ་མ་རག་དུས་ཙམ་པ་ད་ཕ་མ་དང་སྤུ་གུ་བར་རྒྱང་ཐག་རིང་འགྲོ་གི་ཡོད་རེད། སྤུ་གུ་དང་སྤྱི་ཚོགས་བར་ལ་རྒྱང་ཐག་རིང་འགྲོ་གི་ཡོད་རེད། དེ་ཡིན་དུས་སྤུ་གུ་དེ་གི་སེམས་ཁམས་ལ་ག་ཚོད་ཅིག་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་དེ་ང་ཚོ་ལྟ་ཐུབ་ཀྱི་ཡོད་མ་རེད་ད་ལྟ་བར་དུ། རེད་བ། དེ་ཡིན་དུས་ད་བྱང་ཤར་བྱང་ཤར་ཁུལ་ཅིག་ཕར་ཅིག་བྱེད་ཐུབ་ན་ད་ཕ་ནས་ཕར་མ་སུ་རི་བོད་ཁྱིམ་ཡང་ཡོད་མ་རེད། ཊི་སི་ཝི་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་སམ་བྷོ་ཊ་འགན་མ་འཁྱེར་རང་འཁྱེར་རེད་བ། ད་བྱང་དབུས་སུ་རུ་བརྩིས་པ་ཡིན་ན་མ་སུ་རི་བོད་ཁྱིམ་འདི་ང་ཚོ་སྤུ་གུ་མང་ཤོས་རེད། ད་ལྟའི་ཆ་བཞག་གི་ཡིན་ན་སྤུ་གུ་1400་ཅིག་ཡོད་རེད། 400 500་ཅིག་སློབ་གྲྭ་ཁག་བཞི་ཡོད་རེད། རེད་བ། ད་འདི་གའི་འདི་ཡ་གའི་འདི་ཆེ་ཤོས་ཆགས་ཀྱི་ཡོད་དུས་ཙམ་པ་ང་ཚོ་མ་སུ་རི་ལ་ཡ་ད་འགྲིག་ཐུབ་ན་དེ་སིར་མོར་ཌིས་ཊིག་གི་ཧི་མ་ཅལ་པྲ་དེཤ་གི་སིར་མོར་ཌིས་ཊིག་ན་ཡོད་པའི་གཞིས་ཆགས་བཞི་ལྔ་དེ་དང་ཨ་ནི་ཨུ་ཏར་ཁཱན་གཡས་གཡོན་ཡིན་མཁན་གཞིས་ཆགས་དེ་གའི་ཚང་མ་ལོག་སྤུ་གུ་དེ་ཡར་བཏང་བ་ཡིན་ན། ཨ་ནི་མ་སུ་རི་དེ་བ་ཅིག་ལ་ཡ་འདུག་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་ས་ནས་ད་འདི་ས་ཆ་དེ་ག་བ་ཆགས་དགོས་ཡོད་མེད་དེ་ཁོ་དངོས་ཡོད་གནས་ཚུལ་ལྟ་རྒྱུ་རེད་བ། དེ་འདི་ཧི་མ་ཅལ་འདྲ་བོ་ཕྱིན་པ་ཡིན་ན་ཧི་མ་ཅལ་ན་མང་ཆེ་ཊི་སི་ཝི་རེད། ཨ་པར་ཊི་སི་ཝི། ལོ་ཝར་ཊི་སི་ཝི། གོ་པལ་པུར། སུ་ཇཱ་ཊི་སི་ཝི། ཅོན་ཏ་ར་ཊི་སི་ཝི། སློབ་གྲྭ་ལྔ་ཞིག་ཊི་སི་ཝི་རེད། ད་སྤུ་གུ་ཉུང་ངུ་འགྲོ་གི་ཡོད་བསམ་པ་ལ། ད་སམ་བྷོ་ཊ་དང་ཚང་མ་ཧི་མ་ཅལ་ནང་དགོས་ཀྱི་འདུག་བས་དགོས་ཀྱི་མི་འདུག་བས། ད་ལ་དྭགས་ངས་ཚང་མ་སྐོར་ར་བརྒྱབ་པ་ཡིན། ལ་དྭགས་ཚང་མ་ལོ་ཊི་སི་ཝི་རང་མ་གཏོགས་ཅིག་སློབ་གྲྭ་གཞན་པ་ཡོད་མ་རེད། དེ་ཡིན་ཙང་ཊི་སི་ཝི་མུ་མཐུད་ནས་ཁྱེད་ཧི་མ་ཅལ་ཊི་སི་ཝི། ད་ལྷོ་ཕྱོགས་ལ་མ་ད་དབུས་ལ་ནི་ཡོད་མ་རེད་པ། སམ་བྷོ་ཊ་མ་གཏོགས། ལྷོ་ཕྱོགས་ལ་ད་སྦེལ་ཀོབ་ལ་ཡ་ཨེས་ཨོ་ཨེས་ཅིག་ཡོད་རེད། ཊི་སི་ཝི་ཁྱབ་ཁོངས། འདི་ཚོ་ང་ཚོ་ཐབས་ལམ་བཙལ་ཐུབ་པ་ཡིན་ན། ས་ཁུལ་ས་ཁུལ་ལ་ཡ་སློབ་གྲྭ་ཚད་ལྡན་པ་བཟོ་ཐུབ་པ་ཡིན་ན་ཨ་ནི་ཡག་པོ་བྱུང་གི་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད་རེད། དེ་ཡིན་ནའི་ད་ལྟའི་དུས་ཚོད་ལ་ཡིན་ནའི་སློབ་གྲྭ་སོ་སོ་སོའི་གི་ངོ་བོ་མི་འདྲ་རེ་བརྗོད་དུས་ཙམ་པ་ལ་ཡང་དེའི་གཅིག་ངོ་བོ་དེ་ཟིན་བསྡད་དགོས་ཡ་དཀའ་པོ་རེ་ཞིག་འདུག་བ། དེ་ངས་བོད་ཕྲུག་ཁྱིམ་སྡེ་ལ་ལབ་གི་ཡོད། མ་སུ་རི་བོད་ཁྱིམ་ཁྱེད་རང་ཚོ་གི་ཁྱོན་ཡོངས་གནས་སྟངས་ཤེས་ཀྱི་མ་རེད་ད། ཊི་སི་ཝི་གི་འཛིན་སྐྱོང་འགན་འཁྱེར་མཁན་ཚོས་གི་ཊི་སི་ཝི་ཁྱབ་ཁོངས་ལ་སྤུ་གུ་ག་ཚོད་ཡོད་མེད་དེའི་སྐོར་ཤེས་ཀྱི་ཡོད་རེད་མ་གཏོགས་གཅིག་གི་གཞན་པ་ཤེས་ཀྱི་མ་རེད། དེ་དངོས་གནས་ཚུལ་རེད། རེད་བ། སམ་བྷོ་ཊ་ཡོད་ན་སམ་བྷོ་ཊ་ཁྱབ་ཁོངས་དེ་ཤེས་ཀྱི་རེད། མ་སུ་རི་བོད་ཁྱིམ་འདི་ཤེས་ཀྱི་རེད་མ་གཏོགས་གཅིག་གི་ཁྱོན་ཡོངས་ཀྱི་ང་ཚོའི་སྤྱི་ཚོགས་གནས་སྟངས་ཤེས་ཀྱི་མ་རེད། བྱས་ཙང་ཁྱོན་ཡོངས་ཀྱི་སྤྱི་ཚོགས་གནས་སྟངས་ཤེས་པ་བཟོ་ཐུབ་མཁན་དེ་བོད་མིའི་སྒྲིག་འཛུགས་མ་གཏོགས་ཡོད་མ་རེད། དེ་ང་རང་ཚོ་གི་ཐོག་ཏུ་ཡག་པོ་མ་ཉར་བ་ཡིན་ན་ང་ཚོ་མི་ལ་སྐད་ཆ་བཤད་དུས་ཙམ་པ་ལ་ཏག་ཏག་ལབ་ཡ་ཡོད་མ་རེད་པ། འོ་འདི་འདྲས་བྱས་བྱས་ད་གྲངས་ཐོ་དེ་གལ་ཆེན་པོ་བརྩི་གི་ཡོད། སྒྲོམ་གཞི་གལ་ཆེན་པོ་བརྩི་གི་ཡོད། ལམ་ལུགས་གལ་ཆེན་པོ་བརྩི་གི་ཡོད་ཟེར། ད་གཞན་པ་ངས་སྐད་ཆ་རེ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 ་མང་པོ་ཞེ་པོ་བཤད་ན་ནི་ཞེ་པོ་འགོར་འགྲོ་གི་རེད། གང་ལྟར་ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་གཅིག་དེ། ལོ་60་ཕྱིན་ཚར་བ་རེད། བཙན་བྱོལ་ལ་སླེབས་ནས། དཀའ་ངལ་ཆེ་ཤོས་གཅིག་དེ་སྡོད་ཁང་མེད་མཁན། ས་ཆ་རྐང་གཅིག་མེད་མཁན། ད་ང་ཚོ་ལ་ཡོད་མ་རེད། ད་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ན་གཞིས་ཆགས་ཐོབ་ཁོངས་ང་ལ་ཡོད་མ་རེད། ཡིན་ནའི་ང་ཚོ་ཕ་མ་ལ་ཡོད་རེད་བ། དེ་བཞིན་ད་ཁོ་སྤུ་གུ་འདུག་བྱས་ནས་ཡོང་གི་ཡོད་རེད། གཞིས་ཆགས་ཡོད་མཁན་ཚོ་མི་ཚང་ཚོ་དེ་ཚོ་ད་བོད་ནས་ཚུར་80་གྱ་གྲངས་ནང་ཡོང་བཞག་པ། 90་གོ་གྲངས་ནང་ཡོང་བཞག་པ། 2000་ནས་མར་ཡོང་བཞག་པ་དེ་གས་དེ། ད་ཀ་ཐ་མན་ཌུ་གཡས་གཡོན་ལ་མང་པོ་འདུག་དྷ་རམ་ས་ལ་གཡས་གཡོན་ལ་མང་པོ་འདུག་ལྡི་ལི་གཡས་གཡོན་ལ་མང་པོ་འདུག་ཨ་ནི་དེ་ནས་ཨུ་ཏར་ཁཱན་གཡས་གཡོན་དེ་བ་ལ་འདུག་འདུག་བྱེད་དུས་ཙམ་པ། ད་ཁ་སང་སྔོན་མ་ཡིན་ན་བོད་གཞུང་ལ་ཡ་ཅིག་བོད་མི་སྒྲིག་འཛུགས་ལ་ཁང་པ་སྤྲད་རོགས་བྱེད་ལབ་མཁན་དེ་ནི་ཡོད་མ་རེད། ད་ཡིན་ནའི་བཀའ་ཤག་སྐབས་སྔོན་མ་ནས་བྱས་རྗེས་ཡ་གི་སྦིར་ལ་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཁང་པ་ཞིག་བརྒྱབ་པ་རེད། ཕ་གི་བརྒྱབ་དུས་ཙམ་པ་ཕ་གི་གཅིག་པོ་སྲིད་བྱུས་ཟིན་ཕྱིན་པ་རེད། རེད་བ། ད་མ་གི་སྦེལ་ཀོབ་ལ་གཞིས་ཆགས་ལུགས་བསམ་དེ་ལ་ཀེམ་བདུན་པ་ཞིག་བརྒྱབ་བཞག་ཡོད་རེད། ཁྱེད་རང་ཚོ་དེ་སེ་ར་ལམ་ཁ་ཕྱིན་པ་ཡིན་ན་དེ་གཟིགས་ཀྱི་རེད། དེ་བོད་ནས་ཕེབས་མཁན་ཚོ་ལ་ཡ་བརྒྱབ་པ་རེད། ད་ཡ་གི་བུན་དར་སློབ་གྲྭ་དེ་སྔོན་མ་ང་ཚོ་མ་ན་ལི་ཁྲིད་དེ་བུན་དར་ཟེར་ཡ་དེ་ལ་སློབ་གྲྭ་ཅིག་ཡོད་རེད། ད་དེ་སློབ་གྲྭ་དེ་ཁུངས་མ་འཁྱོལ་བ་བྱས་རྗེས་སློབ་གྲྭ་དེ་ཉལ་ཁང་ཚོ་ཚང་མ་ལོ་ཉལ་ས་བཟོས་བྱས་ཁང་པ་བརྒྱབ་བྱས་བགོ་བཤའ་བརྒྱབ་སྤྲད་པ་རེད། ཁ་སང་ད་ཡ་གི་ག་རེ་ཟེར་རེད། དེའི་ཁུལ་ལ་ཡོང་མཁན་བོད་ནས་གསར་དུ་ཡོང་མཁན་ཚོ་སྤྲད་པ་རེད། བདེ་སྐྱིད་གླིང་ཁྲིད་དེ་དགེ་འཕེལ་གླིང་ཟེར་ཡ་ཞིག་བརྒྱབ་ཡོད་རེད། དེའི་ནང་མི་ཚང་15་16་ཅིག་བོད་ནས་ཡོང་མཁན་གྲས་རེད། མི་ཚང་113་ནང་ལོགས་ནས། ཨ་ནི་མོན་གྷོ་ལ་ད་ལྟ་ཅིག་བརྒྱབ་དང་རྒྱབ་བཞིན་པ་རེད། ད་ཡིན་ནའི་འདི་གའི་ཚང་མ་ལ་སྲིད་ཇུས་ཟིན་དུས་ཙམ་པ་འཆར་གཞི་རེ་རེ་རེ་ལ་སྲིད་ཇུས་རང་ག་བ་རེ་རེ་རེ་ཟིན་པ་མ་གཏོགས་ཅིག་ཐུན་མོང་གི་སྲིད་ཇུས་འདྲ་བོ་ཅིག་མི་འདུག་བ། དེ་ཡིན་དུས་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡིན། ད་ཁྱེད་རང་ཚོ་ཁང་པ་མེད་མཁན་གྱི་ཐོ་དེ་ཡོད་པས་ཟེར་ལབ་དུས་ཙམ་པ་མེད་ཟེར་གྱི་འདུག་ག་རེ་བྱས་ནས་བླངས་མེད་ཟེར་དུས་ཙམ་པ། ཐོ་བླངས་པ་ཡིན་ན་གཅིག་རག་གི་རེད་བསམ་གྱི་རེད། ད་འདི་ད་ངས་རྒྱུ་མཚན་ལྡན་གྱི་མི་འདུག་ཟེར་ལབ་ཡིན། ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ལྟ་དགོས་ཀྱི་ཡོད་ན་ཚང་མ་ལ་སྤྱི་སྙོམས་ཀྱི་ཐོག་ནས་ལྟ་དགོས་ཀྱི་ཡོད། འདི་ལྟ་བ་བྱས་པ་ལ་མི་མང་ག་ཚོད་ལ་མི་འདུག་འདི་ག་དེ་ཧ་གོ་དགོས་རེད། ཁྱོན་ཡོངས་ནས་ཨ་ནི་ཚང་མ་ལོ་ལ་ཡ་སྲིད་ཇུས་གཅིག་ཟིན་བྱས་འགྲོ་ཐུབ་ཡ་གི་གནས་སྟངས་འདི་ཡོད་དུས་ཙམ་པ། ད་ད་ལྟ་ཐོ་ལེན་དུས་བོད་ནས་ཡོང་བཞག་པ་ཁོ་རང་ཁྱིམ་ཚང་1999ལ་ད་ལྟ་ཁང་པ་མི་འདུག་དེ་ནང་ད་ལྟ་ང་ཚོ་དགོན་སྡེ་ཁག་ལ་ཡོད་མཁན་དང་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་ཚོ་བརྩི་གི་ཡོད་མ་རེད། ག་རེ་ཟེར་ན་སྒྲིག་འཛུགས་ནང་ལས་ཀ་བྱས་པ་ཡིན་ན་ཁོ་ལོ་20འགྲོ་བ་ཡིན་ན་ཁོ་ཐོབ་ཐང་ཞིག་ཡོད་རེད་བ། དགོན་སྡེ་ཁག་ནང་བཞུགས་མཁན་ཚོ་ཁྱིམ་ནས་ཁྱིམ་སྤང་མཁན་གྲས་རེད། ཁོ་ཁང་པ་དགོས་ཡ་གང་ཡོད་མ་རེད་བ། དེ་མ་གཏོགས་ཅིག་གི་གཞན་པ་ཚོ་གྲངས་ཀ་བརྩིས་ཡོང་དུས་ཙམ་པ་1999མི་ཚང་། ད་འདི་གའི་འདི་ལ་ཡང་ཐབས་ཤེས་ཤིག་བཏང་དགོས་པ་རེད། ད་དེ་ནས་ཡང་ད་ཁ་སང་ཡིན་ན་ཡང་ལ་དྭགས་ཀྱི་ཁུལ་བྱང་ཐང་ཁུལ་ཕྱིན་པ་རེད། བྱང་ཐང་ཚོ་དཀའ་ངལ་ཆེན་པོ་ཆགས་བསྡད་ཤག་འབྱུང་འགྱུར་ལོ་50་15ནང་གནས་ཐུབ་ཡ་ཁག་པོ་རེད་ཤག་ག་རེ་ཟེར་ན་གངས་ཉུང་རུ་འགྲོ་གི་འདུག་ཆར་པ་ཉུང་རུ་འགྲོ་གི་འདུག་རྩྭ་ཐུང་རུ་འགྲོ་གི་འདུག་སྤུ་གུ་ཚོ་ནི་འབྲོག་པའི་ལས་ཀ་ཚུར་སླེབས་ཀྱི་མི་འདུག་རེད་བ། ཨ་ལས་ར་ཆུང་ཀ་རུ་གི་འགོ་པ་གཅིག་པོ་ང་ལབ་གི་འདུག་ད་མི་གཞན་པ་ལ་ག་རེ་བཤད་དགོས་རེད། ང་རང་གི་ནང་དཔེ་ལྟ་བ་ཡིན་ནའི་སྤུ་གུ་གཅིག་ཡོད། སློབ་གྲྭ་བཏང་ཡིན་ཁུངས་འཁྱོལ་མ་སོང་། དམག་མི་བཏང་ཡིན་ཁུངས་འཁྱོལ་མ་སོང་། ད་མར་ཕྱིན་རྗེས་ལྕོག་ལམ་སྡེ་བ་འཁྱམས་བསྡད་ཡོད་རེད། ག་རེ་ཟེར་འཁྱམས་བསྡད་ཡོད་རེད་ཟེར། ད་ཀྱང་ལྕོག་ལམ་སྡེ་བ་ལས་ཀ་འདྲ་བྱས་བསྡད་ཡོད། དེ་འདྲ་བྱེད་མ་གཏོགས་ཅིག་གི་ཚུར་འབྲོག་སར་སླེབས་ཀྱི་མི་འདུག་འབྲོག་སར་གནམ་གཤིས་ཡག་གི་ཟླ་བ་གཉིས་དེ་སླེབས་ཀྱི་འདུག་ཟེར། དེ་ཁོ་གནམ་གཤིས་ཡག་པོ་ཡོད་པའི་སྐབས་སུ་ཡིན་ནའི་འཁྱམ་ག་ཡོང་གི་ཡོད་རེད་པ། ཡིན་འབྲོག་པའི་ལས་ཀ་བྱེད་དགོས་ན་ལོ་གང་ཚང་ར་ལུག་ལྟ་དགོས་རེད་མ་གཏོགས་ཡོང་གི་མི་འདུག་བ། ཨ་ནི་ལུག་དེ་ཚོ་ཡིན་ནའི་ཁུ་ལུ་འདྲ་བོ་ཡིན་ན་སྔས་མ་ཡིན་ན་ལུག་གསུམ་གྱི་ཁུ་ལུ་ཀི་ལོ་1རག་གི་འདུག་བ། པ་ཤི་མི་ན་དེ། ད་དེང་སང་རྩྭ་ཐང་ཚོ་མར་ཉུང་ཉམས་འགྲོ་དུས་ཙམ་པ་ལུག་བཞི་དགོས་ཀྱི་འདུག་བ། ཁུ་ལུ་ཀི་ལོ་1རག་ཡ་ལ། རེད་བ། འོ་འདི་འདྲས་ཀྱི་གནས་སྟངས་ཆགས་ཡོང་དུས་ད་བི་ནས་ཁག་པོ་ཆགས་ཡོང་གི་འདུག་ལྷག་པར་དུ་ད་ལྟ་ཅིག་བཀག་གཞུང་ཟེར་ཡ་སུ་རེད་བ། དེ་འདྲས་དང་ད་ཉོ་མ་ཁོ་ཚོ་ད་སྤུ་གུ་ཡིན་ཟེར་ལབ་གི་མི་འདུག་ཡིན་ནའི་ར་ཆུང་ཀ་རུ་རེད། བསམ་ཡས་རེད། དེ་ཚོ་ཕྲན་ཁ་འབྲོག་པ་དེ་ད་ཧན་ལེ་དང་སུམ་མདོ་དང་དེ་ཚོ་ཏོག་ཙམ་དྲག་ག་འདུག་ཁོ་ཚོ་ད་ལྟ་སྤུ་གུ་ཡིན་ཟེར་ལབ་གི་མི་འདུག་ཧན་ལེ་དང་སུམ་མདོ་དང་ཉོ་མ་དེ་གས་དེ། བཀག་གཞུང་དེ་བཀག་གཞུང་མ་རེད། ག་རེ་ཟ་གོ་ཡུལ་ཁོ་ཚོ་དེ་གས་དེ་འདུག་བྱེད་འདུག་ད་གཞན་པ་དེ་གས་དེ་ད་ག་འདྲ་ཕོ་གསར་རག་པ་ཡིན་ན་སྤུ་གུ་ཡིན་ཟེར་གི་འདུག་དེ་ནང་བཞིན་གྱི་ལ་ཆེན་ལ་ཆུང་གི་ཡིན་ན་ཡང་ད་ས་ཆ་ཡོད་བསྡད་པ་དེ་ག་དེ་ཡིན་ཡང་མངའ་སྡེ་གི་རེད་དེ། ས་ཆའི་བདག་དབང་དེ་ནི་དམག་མི་རེད་ཤག་ཡུལ་མི་བསྡད་དེ་ངན་ཚོས་ཀྱི་བདག་པོ་རྒྱག་གི་ཡོད་རེད་དེ། བོད་པ་ཚོ་ལ་ནི་ཤོག་བུ་དཀར་པོ་སྒང་ལ་གན་ཡིག་ཅིག་མ་གཏོགས་མི་འདུག་སང་ཉིན་མར་རྒྱུགས་ལ་ནི་འགྲོ་ཡ་རེད་ཤག་མ་གཏོགས་ཅིག་ད་སྔས་མ་བོད་ས་ཤོར་དུས་ཙམ་པ་ས་མཚམས་བརྒལ་ནས་ད་ག་རང་བསྡད་བཞག་པ་རེད་བ། ལ་ཆེན་ལ་ཆུང་ཡོང་མཁན་ཚོ། སྔས་མ་96་97དེ་བ་ལ་ནི་རང་དབང་ལ་ལ་མར་སྤོས་ཟེར་ནས་ཁང་པ་བརྒྱབ་པ་རེད། སྤོས་རོགས་མ་བྱས་པ་རེད། ད་དང་པོ་སྤོས་ཀྱི་ཡིན་ན་ཁང་པ་ཚང་མ་རུལ་ཚར། ད་རང་དབང་ལ་ལ། ད་ད་ལྟ་འདི་ནས་མར་ཀྲུའུ་ཀྲིང་དང་འདི་ནས་མར་ཡར་མར་བྱེད་དུས་མི་ཚང་2000ཞིག་ཐོ་བརྒྱབ་ཤག་ད་དུང་ཁང་པ་མེད་ཟེར་མཁན། ད་མི་ཚང་2000ལ་ཁང་པ་སྤྲད་ཡ་ལ་ང་ཚོས་ཏིས་ཀོ་སི་ཤེ་རིང་འདྲ་བོ་ཞིག་བྱས་པ་ཡིན་ནའི་རེད་བ། ས་ཆ་དང་ཁང་པ་སོ་སོའི་འགྲོ་སོང་བཏང་དགོས་ཡ་ཏོག་ཙམ་བཏང་། ང་ཚོས་ཐབས་ཤེས་བྱེད་དགོས་ཡ་ཚོ་བྱས་བྱས་འདུག་བྱས་པ་ཡིན་ནའི་ཨ་རི་ཌོ་ལར་ས་ཡ་15འགྲོ་གི་འདུག་ཉུང་མཐའ་ལ། 15་16ཞིག་འགྲོ་གི་འདུག་ད་2000ཚང་མ་ལ་ལྟ་དགོས་ན་ཨ་རི་ཌོ་ལར་ས་ཡ་ཁོ་རང་30དགོས་ཀྱི་འདུག་ད་དེ་ཚོ་ཚང་མ་སློང་རྒྱག་ག་འགྲོ་དགོས་རེད་བ། ཚང་མ་ངའི་དུས་ཡུན་ནི་ཡ་ཚར་གི་རེད་ཟེར་ནས་ཞུ་ཤེས་ཡ་ཡོད་མ་རེད། དེ་ཡིན་ཙང་ད་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། འདི་གས་འདི་སྤྱི་ཚོགས་མཐའ་ལ་བསྡད་འདུག་ཁང་པ་གླས་བྱས་འདུག་བཞིན་བསྡད་བསྡད་ཡོད་དུས། འདི་གས་འདི་ད་ང་ཚོ་གཞིས་ཆགས་ཆེ་ཁག་ཚོ་ནང་མི་ཐོན་འགྲོ་གི་ཡོད་དུས་ཙམ་པ་ལ་འདིའི་ཚབ་དེ་ལ་མར་ཅིག་བླུག་ཐུབ་པ་ཡིན་ན། དེ་ལ་སྤུ་གུ་སྐྱེ་ཡ་མང་ང་དང་གཞིས་ཆགས་ལབ་མཁན་དེ་སྲ་བརྟན་གནས་ཐུབ་མི་ཐུབ་ལབ་མཁན་དེ་མང་པོ་ཅིག་ཨིན་སི་ཊི་ཊུ་ཤན་ལ་རག་ལས་ཀྱི་ཡོད་རེད། སྒྲིག་འཛུགས་ག་ག་མང་ང་ཡོད་ནས་མི་ག་ཚོད་མང་ང་ཡོད་ནས། རེད་བ། དགོན་པ་གཅིག་གཅིག་པོ་སེ་ར་དགོན་པ་ལ་ཡ་གྲྭ་པ་5000ཡོད་པ་ཡིན་ན། གྲྭ་པ་5000ཡོད་པ་ནང་བཞིན་བྱས་ནས་གཟུགས་པོ་5000ཡོད་རེད་བ། གཟུགས་པོ་5000འདི་ལ་གོན་ཡས་ཅིག་དགོས་རེད་བ། ཉི་མ་རྟག་པར་རེ་ཞིག་ཁོ་རྫོགས་འགྲོ་ཡས་ཅིག་རེད་བ། གྲོད་ཁོག་5000ཡོད་རེད་བ། གྲོད་ཁོག་འདི་ལ་རྟག་པར་རྒྱགས་དགོས་རེད་བ། ཉི་མ་རྟག་པར་རེ་ཞིག་རེད་བ། འདི་ཚོ་ཚང་མ་ཅིག་བསམ་བློ་བཏང་བྱས་པ་ཡིན་ན་ཨ་ནི་གཞིས་ཆགས་འདི་གནས་ཐུབ་མ་ཐུབ་ལ་ཡ་ཚོ་བསམ་བློ་བཏང་ན། སྒྲིག་འཛུགས་ག་ག་མང་ཡོད། སྒྲིག་འཛུགས་གཅིག་ཡོད་པ་ཡིན་ནའི་ལས་བྱེད་གཉིས་གསུམ་ཅིག་ཡོང་གི་རེད་བ། ཨ་ནི་ཉུང་མཐའ་ལ། འདུག་བྱས་ཙང་ཨ་ནི་འདི་འདྲས་བྱས་ནས་གཞོན་སྐྱེས་སྤུ་གུ་ཚོ་མེད་མཁན་སྐྱེ་ཐུབ་པ་བྱས། ཨ་ནི་སློབ་གྲྭ་ཡ་ཚགས་ཚུད་པོ་ཡོང་ཐུབ་ཡ་གི་དེ་འདྲས་ཀྱི་བསམ་བློ་བཏང་བ་ཡིན་ན་ཡང་བསྐྱར་ང་ཚོ་འཐབ་རྩོད་འདི་གི་དབུགས་ལ་མ་སོང་ནས་ད་སྲོག་རླུང་མ་སོང་ནས་ལོ་20་30ཅིག་རག་འགྲོ་ཡ་གི་རེ་བ་ཅིག་ཐོག་ནས་བྱས་ཙང་འདི་བྱེད་དགོས་ཡ་ལས་གཞི་འདི་སྤེལ་དགོས་ཡ་འདི་གལ་ཆེ་ཤོས་འདི་ང་རང་འཐབ་རྩོད་འདི་མུ་མཐུད་ནས་གནས་ཐུབ་ཡ། ཤུགས་ཆེན་པོ་བྱས་ནས་གནས་ཐུབ་ཡ། གཉིས་པ་འདི་ཨ་ནི་གཞིས་ཆགས་ཁོ་རང་ནང་གི་འཚོ་བ་དེ་ཏག་ཏག་ཅིག་བསྡད་ཐུབ་ཡ། མི་མང་ཚོས་གས་ཅིག་བསྡད་བསྡད་མཁན་འདི་གས་འདི་ཁོ་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡ། འོ་འདུག་བྱས་རྗེས་ ད་མི་མང་དཀའ་ངལ་དེ་ལྟ་ཡ་དེ་ནི་ང་ཚོ་ལས་འགན་རེད་བ། འདུག་བྱས་ནས་ད་བསམ་བློ་འདྲ་པོ་དེ་རྒྱ་ཆེ་ས་ནས་བྱས་ནས་ཆུང་ས་ཆུང་ས་ཨ་ནི་གང་ཟག་སྒེར་ལ་ཕན་ཡ་ད་དེ་ཚོ་ཚང་མ་ད་བཤད་མ་དགོས་བྱས། འདུག་བྱས་ནས་བྱེད་ཀྱི་ཡོད་དུས་ཙམ་པ་ལ་ད་ད་ལོའི་ལོ་དེ་ང་ཚོ་ས་ཆ་མཁོ་སྒྲུབ་བྱེད་ཀྱི་ཡོད། གཞིས་ཆགས་ཁག་ཚོའི་ནང་ལོགས་ནས། ཨོ་རི་ས་དང་མན་སྤར་དང་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ནས་ས་ཆ་གི་ད་སོ་སོའི་མ་བཏབ་རེད་བ། མི་ལ་ཕན་མ་ཐོགས་བྱེད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། སོ་སོའི་ཕྱི་རྒྱལ་སླེབས་ཚར་རེད། ས་ཆ་དེ་བཞག་ཡོད་རེད། སྤྲད་རོགས་བྱེད་ཀྱི་ཡོད་མ་རེད། བཏབ་ཀྱི་ཡོད་མ་རེད། འགའ་ཤས་ནི་བཙོང་ནས་འགྲོ་བཞག་གི་ཡོད་རེད། སྣ་ཚོགས་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་མང་ཚོགས་ནང་ལོགས་ནས་ཅིག་འགན་འཁྱེར་མཁན་དེ་འདྲ་ཡོད་པ་ཡིན་ན། སོ་སོ་དཔལ་འབྱོར་གནས་སྟངས་ཨོ་ཙམ་ཡོད་པ་ཡིན་ན། གཞིས་ཆགས་ཀྱི་ས་ཆ་དེ་ཞེ་དྲག་ཞེ་དྲག་གི་སོ་སོའི་འདེབས་ལས་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ན། ནང་སྲིད་ལས་ཁུངས་ནས་ཡར་ཕུལ་བཞག་པ་ཡིན་ན། ང་ཚོའི་ས་ཆ་མེད་སྐྱོ་དང་དེ་ཚོ་ལ་རོགས་པ་བྱེད་ཡ་ཅིག་ཕན་ཐོགས་རེད། ཨ་ནི་མ་གི་ལ་མི་བསྡད་མཁན་ཡོང་གི་རེད། ད་དེ་ཚོ་དང་མཉམ་དུ་བྱས་ནས་དཔེར་ན། ཟླ་ཉིན་དུ་བ་ཟླ་ཉིན་ཟེར་བ་ད་བཀའ་ཤག་སྐབས་སྔོན་མའི་སྐབས་ལ་ཡ་ཨོ་རི་ས་ལ་ཁོང་ཚོ་འགྲོ་གི་ཡིན་ཟེར་ནས་མི་ཚང་10་ཞིག་བཏང་པ་འདྲ། བཏང་སྟེ་ཡང་མི་ཚང་གསུམ་ལོག་བཞག་ས། ག་རེ་ཟེར་ན་འཚོ་བ་སྐྱེལ་ཡག་མི་འདུག་ཐབས་ལམ་མི་འདུག་ཟེར་ནས་ལོག་བཞག་ཟེར་གྱི་འདུག་ད་དེ་འདྲའི་འདྲ་བོ་ཕྱིན་པ་ཡིན་ན། དཔེར་ན་ང་ཚོས་ཁང་པ་ཅིག་སྦྱར་ནས་སྤྲད་ཐུབ་པ་ཡིན་ན། ཨ་ནི་སོ་སོ་འཚོ་བ་སྐྱེལ་ཡག་དེ་ལྡི་ལིར་བསྡད་ཀྱི་ཡིན་ནའི་བསྡད། རྡ་རམ་ས་ལ་བསྡད་ཀྱི་ཡིན་ནའི་བསྡད། ཡིན་ནའི་ད་ང་ཁང་པ་མེད་ཟེར་ཡ་མེད་པ་བྱེད། ད་རིང་དེ་ང་ཚོས་ས་ཆ་ཅིག་ཐབས་ཤེས་བྱས་ཚར་དུས། ཨ་ནི་མི་འདི་གའི་ཚང་མ་ལོག་སོ་སོ་གདམ་དགོས་ཀྱི་ཡོད་རེད། ད་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་གདམ་བྱས་གཞུག་མ་ང་ཁང་པ་ཐོབ་ཐང་མེད་ཟེར་ཡ་དེ་ལབ་ཆོག་གི་ཡོད་མ་རེད། ཡང་མིན་ད་རིང་ལེན་མ་ལེན་ན་སོ་སོ་སྡུག་གྱོང་རེད། ད་ཡིན་ནའི་ང་ཚོས་ཀྱི་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་བརྒྱ་ཆ་25། 50། 75། 100། ག་ཚོད་སྤྲད་དགོས་ཀྱི་འདུག་ང་ཚོས་ག་ཚོད་ཐབས་ཤེས་བྱེད་ཐུབ་ཀྱི་འདུག་དེ་ཚོ་ད་ནི་མ་ཚད་ཞེ་པོ་ཞེ་པོ་ཅིག་སྤྲད་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིན་པ་ཡིན་ནའི་ལོ་20་ལས་ཀ་བྱས་ཚར་ན་གཞི་ནས་ཐོབ་ཐང་ཅིག་རག་གི་ཡོད་རེད། རེད་བ། དེ་མ་གཏོགས་ཅིག་རག་གི་ཡོད་མ་རེད་བ། གཞན་པ་ཚང་མ་ལོག་ལ་ང་ཚོ་ཞེ་པོ་ཅིག་རྒྱ་ཆེན་པོ་སྤྲད་ཡོད་མ་རེད། དེ་ཡིན་ནའི་ང་ཚོ་ཚད་ཅིག་ཟིན་བྱས་དེའི་བརྒྱ་ཆ་25། 50། 75། 100། ཨ་ནི་ས་ཆ་འདུག་བྱས་བྱས་བསམ་བཏང་ཡོང་དུས་ཨ་ནི་དེ་ཚོ་དྲན་ག་དེ་ཡང་ང་ཚོའི་གི་དཔེར་ན་སོ་སོའི་ཁང་པ་རྒྱབ་ཐུབ་ཡག་གི་ནུས་པ་ཡོད་མཁན་དེ་འདྲ་ཡིན་ན་སོ་སོ་རང་ང་ཚོའི་ཚད་སྤྲད་སྤྲད། ཨ་ནི་འདིའི་སྒང་ལ་སོ་སོས་ག་ཚོད་རྒྱབ་གི་ཡིན་ནའི་ཆོག་གི་རེད། ག་ཚོད་ཁང་པ་དེ་སོ་སོའི་འདོད་པ་ཡོད་པ་ཞིག་རྒྱག་དགོས་རེད་མ་གཏོགས་གཞུང་གི་ཁང་པ་རྡོག་རྡོག་གྲུ་བཞི་འདྲ་བོ་ཞིག་རྒྱབ་ནས་སྤྲད། ཨ་ནི་གཞུང་བ་དེ་བཟོ་བཅོས་མང་པོ་རྒྱག་དགོས་ཤིང་འགྲོ་སོང་མང་པོ་ཞེ་པོ་ཅིག་རེད་བ། དེ་འདྲའི་མང་བ་བྱས། ད་ཡང་ས་ཆ་ཁ་ཤས་ལ་ང་ཚོ་100%་ས་ཆ་ཡང་ང་ཚོས་སྤྲད་དགོས་ཡ་དང་ཁང་པ་ང་ཚོས་སྤྲད་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཚོ་དྲན་ག་ཡིན་ན་ང་ཚོས་ཌི་ཛའིན་སྙིང་རྗེ་པོ་བྱས་བྱས། རེད་བ། ཨ་ནི་དེ་ཚོ་དྲན་ག་དེ་མ་འོངས་པ་དཔེར་ན་ཨོ་རི་ས་གཞིས་ཆགས་འདྲ་བོ་ཆ་བཞག་གི་ཡིན་ན། ཨོ་རི་ས་གཞིས་ཆགས་དེ་ཁ་སང་ང་སྐོར་རྒྱག་ཕྱིན་པ་རེད། འཇིགས་མེད་རིན་པོ་ཆེ་དང་ཁོང་ཚང་མ་ལོག་མཇལ་སོང་། ས་གནས་འགན་འཁྱེར་མཁན་ཚང་མ་ལོག་མཇལ་བ་རེད། ཨ་ནི་ད་དཔེར་ན་ཨོ་རི་ས་དང་གཡས་གཡོན་དེ་བ་ལ་ཡ་བོད་པའི་གི་དགོན་པ་དང་བོད་པའི་གི་སྤྱི་ཚོགས་དང་ནང་ཆོས་སྐོར་ཅིག་ལྟ་དགོས་ཀྱི་ཡོད་ན་ཨོ་རི་ས་གཞིས་ཆགས་མ་འགྲོ་བའི་འགྲོ་ས་མི་འདུག་བ། ཐག་ཉེ་ཤོས་བྱས་པ་ཡིན་ན། དེ་བྱེད་དུས་ཨོ་རི་ས་གཞུང་རང་གི་ཊུ་རི་ཛམ་གྱི་ས་ཁུལ་ནང་ཚུད་ཀྱི་འདུག་བ། ཡུལ་སྐོར་སྤྲོ་འཆམ་གྱི་ས་ཁུལ་ནང་ཚུད་ཀྱི་ཡོད་དུས་ད་གཞུང་གིས་གཞིས་ཆགས་བར་དུ་ལམ་ཁ་བརྒྱབ་ཡོང་གི་རེད་བ། ང་ཚོ་སྡེ་བ་བརྒྱབ་ཡོང་ནང་བཞིན་བྱས་ནས། བརྒྱབ་ཡོང་དུས་ད་མི་དེ་འདྲས་ཡོང་སོང་ན་ཨོ་ད་གཞིས་ཆགས་དེ་སྐྱིད་པོ་འདུག་ཉི་མ་གཅིག་གཉིས་ཤིག་བསྡད་མཁན་འགྲོ་གི་འདུག་ཟེར་ན་ད་ལྟ་མཉམ་འབྲེལ་མགྲོན་ཁང་དེ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཁང་པ་བརྒྱབ་བཞག་པ་འདི་གས་དེ་Airbnb་འདྲ་བོ་དེ་འདྲ་བཟོས་ཐུབ་པ་ཡིན་ན། རེད་བ། ཨ་ནི་ཁོ་ས་ཆ་བདག་པོ་དང་ཁང་པ་བདག་པོ་དེ་ལ་ཡོང་འབབ་ཅིག་ཡོང་བསྡད་ཀྱི་རེད་བ། གཞན་པ་ཅིག་ལ་བསྡད་པ་ཡིན་ནའི་ཨ་ནི་གཞུང་མང་དཔལ་འབྱོར་ཏོག་ཙམ་གནས་སྟངས་ཡག་པོ་ཆགས་ན་ཨ་ནི་གཞིས་ཆགས་དེ་ལ་མར་བསྡད་ག་ཡོང་། འདུག་བྱས་བྱས་ད་བསམ་བློ་མང་པོ་ཞིག་བཏང་བསྡད་ཀྱི་ཡོད། ཊུ་རི་ཛམ་ཡར་རྒྱས་བཏང་ཡ་ལ་མང་པོ་ཞིག་བཏང་བསྡད་ཀྱི་ཡོད། དཔེར་ན་དགོན་སྡེ་ཁག་སྐོར་ར་རྒྱག་ཡ་ཡིན་པ་ཡིན་ན་ང་ཚོ་ཨེབ་གཅིག་འཛམ་བུ་གླིང་ག་བ་ལ་ཡིན་ནའི་བེད་སྤྱོད་བཏང་ཡ་ཡོད་རྒྱུ་ཅིག་སྟོན་པ་བཅོམ་ལྡན་འདས་ཡོད་པ་ནི་སྟོན་པ་བཅོམ་ལྡན་འདས་དེ་ལ་ཁོའི་QR ཀོཌ་ཅིག་བསྒར་བཞག་གི་རེད། དེ་QR ཀོཌ་སི་ཀེན་བྱས་སོང་ན་ཨེབ་དེ་ཌའུན་ལོཌ་བྱས་ཚར་ན་སྟོན་པའི་སྐོར་ཆ་ཚང་ཐོན་ཡོང་གོ། དེ་ན་ད་ཆ་ཚང་ཟེར་བ་རེད། ཡང་ཆ་ཚང་ཐོན་ཡ་ཡོད་དམ་མེད། ད་ཡི་གེ་ལྟ་ཡ་ཡོད་ན་ནི་ཡང་ད་མང་ང་ལྟ་ཡ་ཡོད་བྱས། སྒྲ་ཉན་ཡ་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་དེ་རྒྱ་གར་ནང་ལ་ཝར་ན་ཁུ་ལར་ལེང་གུ་ཨེཇ་ག་ཚོད་ཡོད་པ་ཡིན་ནའི་ད་བོད་པའི་གི་གོ་ཡ་འདྲ་བོ་ཅིག་ནང་ལོགས་ལ་ཡ་སྒྲ་དེ་བཅུག་ཐུབ་པ་ཡིན་ན། ཨིན་ཊར་ནེ་ཤ་ནལ་ལེང་གུ་ཨེཇ་རྒྱལ་སྤྱིའི་གི་སྐད་ཡིག་ག་ཚོད་ཡོད་པ་ཡིན་ནའི་དེ་ཚོ་བཅུག་ཐུབ་པ་ཡིན་ན། དགོན་པ་ག་འདྲ་ཞིག་ལ་ཕྱིན་པ་ཡིན་ནའི། རེད་བ། སི་མཱར་ཊི་ཕོན་དེ་ཡོད་ན། འདུག་བྱས་རྗེས་ལྟ་ཆོག་ཡ་ཡོད་རྒྱུ་ཅིག་འདུག་བྱས་ང་ཚོ་བཟོ་ཡ་གི་བསམ་བློ་རེ་བཏང་དུས་ད་ལྟ་གཞི་ནས་ད་དེ་ཚོ་ཚང་མ་ལོ་ངའི་ཀླད་པའི་ནང་འཁོར་བསྡད་ཡོད། ད་ས་ག་ལ་མར་བབས་དགོས་ཀྱི་ཡོད་རེད། དེ་ཚོ་ཚང་ན་ལས་བྱེད་ཚོ་ལ་བཤད་ཚར་ཟེར་རེད། དེ་ནས་བཞིན་འདི་ཨེབ་གཅིག་དེ་གི་འཛམ་བུ་གླིང་ག་བ་ལ་བོད་པའི་དགོན་པ་ག་རེ་ཅིག་ལ་འགྲོ་ནས་QR ཀོཌ་དེ་ཕ་གིར་བཞག་ཡོད་ན་ལྟ་ཆོག་ཆོག་ཡོད་རེད། ད་བེད་སྤྱོད་མ་བཏང་བ་ཡིན་ན་བྱས་ཡོད་མ་རེད་བ། འོ་དེ་བཞིན་ཊུ་རི་ཛམ་ལ་ཕན་གྱི་རེད་བསམ་གི། ཨ་ནི་ཐིམ་ཊུ་རི་ཛམ་དཔེར་ན་ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པེ་དང་ཧོན་སུར་འདྲ་པོ་ཡིན་ན་གོ་སྐབས་ཞེ་པོ་ཅིག་ཡོད་རེད་བསམ་གི་འདུག་ག་ས་ནཱ་གར་ཧོ་ལེ་རྒྱབ་ལོགས་དེ་རང་ཡོད་རེད། ཨེ་ལི་ཕེན་ཊི་རའིཌ་བྱེད་ས་ཡོད་རེད། ཀ་བེ་རི་ཡོད་རེད། ནི་སར་ག་དྷར་མ་ཡོད། ད་ག་བ་ག་ས་དེ་བ་ཡག་མ། ཨ་ནི་ཨེ་གི་རི་ཊུ་རི་ཛམ་ཨི་ཀོ་ཊུ་རི་ཛམ་ག་རེ་བཟོས་བཟོས་རེད་བ། ཀོ་ལེ་གྷལ་ཚོ་ཡིན་ན། དེང་སང་གྲོང་ཁྱེར་ནང་བསྡད་མཁན་ཚོ་མ་གཞིས་ཆགས་ནས་ཡོང་ཁ་ཤས་ཀྱིས་དེ་འདྲ་ཡོད་རེད། དེ་འབྲས་བུ་ཞིག་བཏགས་བསྡད་ཡོད། ད་བྱས་ནས་འདི་སྡོང་པོ་ཡིན་པ་ཧ་གོ་གི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ཧ་མ་གོ་མཁན་དེ་འདྲ་ཡོད་རེད། ཊོ་མ་ཊོ་གི་ག་བ་སྐྱེ་གི་ཡོད་མེད་ཧ་མ་གོ་མཁན་དེ་འདྲ་ཡོད། ཁ་ཤས་ས་འོག་ལ་སྐྱེ་གི་ཡོད་རེད་བསམ་མཁན་དེ་འདྲ་ཡོད་རེད། ད་ཞིང་ཁ་མཐོང་མ་མྱོང་མཁན་དེ་འདྲ། ཨ་ནི་ཇ་པན་དེ་བ་ལ་ལབ་ཀྱི་ཡོད་རེད། ཁང་པ་མཐོ་དྲགས་བྱས་ཊོ་ཀིའོ་བསྡད་མཁན་དེ་ཚོ་ཡིན་ན་གནམ་མཐོང་གི་ཡོད་མ་རེད་ཟེར་བ་རེད། ཨ་ནི་ལྗང་ཁུ་དེ་ནས་མཐོང་གི་མ་རེད་བ། དེ་ཚོ་ད་ཐབས་ཤེས་སྣ་ཚོགས་ཅིག་མང་པོ་བྱས་ཡོད་པ་དང་། ང་ཚོ་དགོན་སྡེ་ཁག་འདྲ་བོ་དགོན་སྡེ་ཁག་ནང་ལ་དགེ་བཤེས་དང་མཁས་པོ་ཐོན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྐུ་ཚེ་གང་ཚང་ཅིག་དགོན་པའི་ནང་བཞུགས་བསྡད་མཁན་དེ་འདྲ་ཡོད་རེད་བ། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་དེང་སང་མའིན་ཕུལ་ནེས་དང་བི་པ་ས་ན་དང་ཅིག་ལ་འཛམ་བུ་གླིང་གིས་ཤེས་བསྡད་ཡ་ཅིག་རེད་བ། དེ་ང་ཚོ་ནང་པས་ཀྱིས་བསླབ་ཐུབ་ཡ་ཅིག་རེད་བ། ཚང་མ་ང་ཚོ་ལག་ལེན་བསྟར་བསྡད་ཡ་ཅིག་རེད། བསླབ་ཐུབ་ཡ་ཅིག་རེད། དེ་ནས་བྱས་པ་ཡིན་ན་གཞིས་ཆགས་སོ་སོའི་ནང་ལོགས་ལ་ཡ་རི་སོར་དེ་འདྲ་བཟོས་པ་ཡིན་ནའི་ཟ་ཁང་མགྲོན་ཁང་ཟིན་མཁན་ལས་ཁེ་བཟང་ཅིག་ཡོང་གི་རེད། ཡང་འདི་ལ་ལས་ཀ་བྱེད་མཁན་ཅིག་དགོས་ཀྱི་རེད། ད་ཡིན་ནའི་བོད་པ་ལས་ཀ་བྱེད་མཁན་ཁག་པོ་འདུག་བ། ལས་ཀ་བྱེད་མཁན་ངལ་རྩོལ་བྱེད་དགོས་ཀྱི་ཡོད་ན་རྒྱ་གར་དང་ཡུལ་མི་དེ་འདྲ་མ་གཏོགས་ཅིག་བོད་པའི་ངལ་རྩོལ་བྱེད་མཁན་དེ་དཔེ་དཀོན་པོ་རེད་འདུག་བ། ཚང་མ་ལོ་དངུལ་ཡོད་ན་མེད་ན་ལ་ལ་རང་བྱེད་ཡ་འདོད་པ་མ་གཏོགས་ཅིག་གིས་ཀུ་ལི་བྱེད་ཡ་འདོད་པ་ཁྱོན་ནས་མི་འདུག་བ། དེ་བྱས་ཨ་ནི་ང་ཚོའི་འཆར་གཞི་འདི་འདྲའི་ཡོད་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་འདྲའི་ཅིག་གི་འོག་ནས་ཨ་ནི་ས་གནས་སོ་སོ་ལ་ག་རེ་བྱེད་དགོས་ཀྱི་འདུག་ཁང་པ་མང་པོ་རྒྱག་ཡ་ཡིན་པ་ཡིན་ན། དཔེར་ན་ང་དེ་ལོ་གཅིག་མེ་ག་སྦེལ་ཀོབ་བསྡད་ཤུལ་རིང་ལ་ངས་ཟླ་བ་གསུམ་ཀུ་ལི་རྒྱུགས་པ་ཡིན། ང་ལོ་30་ལས་ཀ་བྱེད་ཡ་རག་མ་སོང་ཨ། སྔོན་མ་ཞིང་ཁ་ལས་ཀ་ཞེ་པོ་བྱས་པ་རེད་བ། ཀུ་ལི་རྒྱུགས་བྱས་དེ་བ་ལས་རྨ་འདྲ་བོ་བཟོས་སོང་། ལག་པ་ཚོས་ཆུ་ཁང་ཐོན་བྱས་ཅིག་བྱས་སོང་། ཟླ་བ་གསུམ་རིང་ལ་ངའི་ཁང་པ་ཟླ་བ་7་འགོར་སོང་། མེ་གའི་ཁང་པ་ཞིག་བརྒྱབ་པ་རེད། ར་ཀུ་ལི་རྒྱ་གར་དེ་སླེབས། ད་ཚང་མ་རྒྱ་གར་རྐྱང་རྐྱང་རེད་ཤག་ག་རེ་བྱས་ནས་རྩིག་པ་བསླང་དགོས་ནའི་རྒྱ་གར། ཞལ་ལག་བཏང་དགོས་ནའི་རྒྱ་གར། ཊའིལ་བཏིང་དགོས་ནའི་རྒྱ་གར། རྩི་བཏང་དགོས་ནའི་རྒྱ་གར། གློག་འཐེན་དགོས་ནའི་རྒྱ་གར། ཆུ་འཐེན་དགོས་ནའི་རྒྱ་གར། ད་མི་རྒྱ་གར་ལས་ལས་ཀ་རག་པ་ད་ཡག་པོ་རེད་བ། ཡིན་ནའི་ང་རང་ཚོས་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཚོ་དྲན་ག་དེ་རེད་བ། ད་ཆུ་གི་ཀོན་ཊེག་ཊར་གཅིག་པོ་ཞིག་འདུག་ཀེམ་དང་པོ་ལ་མི་གཅིག་ཆུ་བཟོ་ཡ་ལ་ཡ། དེ་གཅིག་མ་གཏོགས་གཅིག་གི་གཞན་པ་ང་ཚོ་མི་འདུག་བ། ད་དེ་ཚོ་ཕྲན་ཁ་དེ་ག་རེ་བྱས་ནས་སྦྱང་ཐུབ་ཀྱི་མ་རེད་ང་ཚོས། ཆུ་དང་གློག་ཁྱེད་རང་ཚོ་ཨ་མི་རི་ཀ་འགྲོ་ཡ་བསམ་བློ་བཏང་བསྡད་ཡོད་ན་ངས་སྔོན་གོང་ནས་ལབ་བསྡད་ཀྱི་ཡོད། འཛམ་བུ་གླིང་མི་གཉིད་ཁུག་དུས་རྨི་ལམ་བཏང་གི་ཡོད་རེད། བོད་པ་དེ་ག་དེ་མིག་གདང་གིན་གདང་གིན་རྨི་ལམ་བཏང་། ཉིན་གུང་ནས་རྨི་ལམ་བཏང་། ང་ཨ་མི་རི་ཀ་ག་དུས་སླེབས་ཡོང་། ཡོ་རོབ་ག་དུས་སླེབས་ཡོང་། ཨོ་སི་ཀྲོ་ལི་ཡ་ག་དུས་སླེབས་ཡོང་བསམ་ནས་འགྲོ་བསྡད་ཡོད་རེད་བ། དེ་འདྲའི་ཅིག་འགྲོ་ཡ་བསམ་བློ་བཏང་གི་ཡོད་ནའི། BA དང་MA་ཆོ་ཡོད་ལ་མེད་ལ་ཐོན་ན་ལས་ཀ་རག་མི་འདུག་ད་ལས་སླ་པོ། ཕར་འགྲོ་བྱས་ཡང་བསྐྱར་མུ་མཐུད་ལས་ཀ་བྱས་ན་མ་གཏོགས། དེ་ལས་ཆུ་དང་གློག་བཟོས་ཚེ་ང་ཚོ་གནས་སྟངས་ཡག་ག་ཆགས་འདུག་ཤག་ཨ་མི་རི་ཀ་ལ། ཁང་པ་གཅིག་ཉོས། གཉིས་ཉོས། གསུམ་ཉོས། ཁང་གླ་བཏང་བྱས་འདུག་བྱས་ཕྱུག་པོ་བྱས་བསྡད་ཤག་སློབ་སྦྱོང་ཞེ་པོ་ཡོད་ལབ་མཁན་ཚོ་ཀུ་རེ་རྒྱུག་བསྡད་ཤག་ཐ་ལི་སྤྲུལ་དང་བསྡད་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལ་བསམ་བློ་བཏང་དགོས་འདུག་ཤེས་ཡོན་གྱི་སྲིད་བྱུས་20། རྒྱ་གར་གཞུང་གི་ཤེས་ཡོན་2020་གི་སྲིད་བྱུས་དེ་ནང་ལོགས་ལ་ཨ་ནི་སྤྱི་བཏང་གི་སློབ་སྦྱོང་དང་ལག་ཤེས་ཀྱི་སློབ་སྦྱོང་གཉིས་ཀ་ལ་གལ་ཆེ་ཆུང་གཅིག་པ་བརྩི་གི་ཡིན་ཟེར་གྱི་འདུག་བ། དེ་ཡིན་ཙམ་པ་འདི་འདྲས་བྱས་བྱས་ད་རིང་ནི་ལ་མ་ང་ལ་དེ་ཅིག་ལྟ་ག་ཕྱིན་ཕངས་པོ་འདྲ་བྱུང་སོང་། ག་ཟེ་ས་ཆ་འདི་ད་ཡུན་རིང་པོ་ཅིག་འདུག་ཅིག་ཁང་པ་མང་པོ་ཞེ་པོ་ཅིག་བརྒྱབ་ཤག་དངུལ་མང་པོ་ཞེ་པོ་ལ་ད་བེད་མེད་ཕྱིན་འདུག་ཅིག་ལྷག་བསྡད་ཡོད་རེད་བ། ཡང་སྡེ་བ་གཅིག་ཡང་བོད་པ་རང་གི་གཅིག་བཟོ་ག་ཕྱིན་པ་ཡིན་ན་བོད་པ་ཁ་འཐོར་འགྲོ་གི་འདུག་ལ། ད་དུང་མང་ང་འཐོར་བཅུག་པ་ཡིན་ནའི་ཆོ་མེད་སྐྱོ་སོ་རུ་ད་ད་ལྟ་བསམ་བློ་རེ་ཞིག་བཏང་བསྡད་ཡོད། འོ་འདི་འདྲས་བྱས་ད་ང་ཚོ་འཆར་གཞི་མང་པོ་ཞེ་པོ་ཅིག་Integrated Development Plan་རང་བྱས་ནས་ངོ་བོ་མང་པོ་ཅིག་གི་ཐོག་ནས་ད་ལྟ་སྦེལ་ཀོབ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨེགས་པི་རེས་ཝེ་ཅིག་ཡོང་གི་ཡོད་རེད། ད་ད་ལྟ་ཨེ་ཀ་100་དང་ཨེ་ཀ་175་བར་དེ་འདྲ་བཤད་ཀྱི་འདུག་གང་ལྟར་དངོས་ཡོད་ག་ཚོད་ཡིན་ནའི་མེད་ནའི་དེ་གས་དེ་མང་པོ་ཅིག་འགྲོ་གི་ཡོད་དུས་ཡང་དེ་ལས་གོ་སྐབས་གསར་པ་ཅིག་ཡོད་རེད་བ། གདོང་ལེན་བྱས་ཏེ་མཉམ་དུ། ད་ཨེགས་པི་རེས་ཝེ་ཡོང་གི་ཡོད་ན་ལམ་ཁ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་བོད་པའི་ས་ཆ་རེད། དེ་ལ་བོད་མིའི་སྒྲིག་འཛུགས་ཀྱི་འགན་ཅིག་འཁྱེར་བྱས་ང་ཚོ་ས་ཆ་ཐབས་ཤེས་བྱས། ཞིང་པ་ལ་ང་ཚོ་ཚོང་གི་ལམ་ལུགས་ཀྱི་ཐོག་ནས་ས་ཆ་ཕར་ག་ཚོད་ཚུར་ནས་ལས་ཀ་ཟིན་ནས་ཕར་ག་ཚོད་སྤྲད་དགོས་འདུག་ཟེར་ཡ། འདི་འདྲས་བྱེད་ཀྱི་ཡིན་ནའི་འདྲ་འདུག་ཡང་མིན་ན་ཉོ་གི་ཡིན་ནའི་ག་རེ་བྱེད་ཀྱི་ཡིན་ནའི་བཤུ་གི་ཡིན་ནའི་རེད། ག་རེ་བྱེད་ཀྱི་ཡིན་ནའི་འདི་འདྲས་བྱས་བྱས་ལམ་ཁ་ཕར་ཕྱོགས་ཚུར་ཕྱོགས་གང་ཚང་ཚོང་ཁང་200 300་ང་ཚོ་བརྒྱབ་ཐུབ་པ་ཡིན་ན། རྒྱ་གར་ཡར་མར་འགྲོ་མཁན་ཚང་མ་ལོག་དེ་ལ་མ་དགའ་རང་དགའ་བཟོ་རེ་ཞིག་བོད་པའི་གི་རེད་བ། འོ་འདི་འདྲ་བྱེད་ཐུབ་པ་ཡིན་ན་ད་མ་འོངས་པ་སུ་ར་ཚོང་པ་ཚོ་གི་ལོ་5 10 15་རྗེས་ལ་ག་རེ་ཆགས་ས་རེད། ད་གིན་ང་ཚོ་ཕ་ནས་ནི་ལ་མ་ང་ལ་ནས་ཡོང་དུས་ངས་ལྷོ་སྤྱི་ལ་སྐད་ཆ་དྲིས། ལྷོ་སྤྱི་ཁོ་རང་གིས་ད་ལྟ་དེ་ལྷོ་སྤྱིའི་འགན་འཁྱེར་འདི་ཞེ་དྲག་འགྲོ་གི་ཡོད་མ་རེད། ཁྱེད་རང་ཚོ་མང་ང་ཤེས་ཀྱི་ཡོད་ཀྱི་རེད། ད་མེ་ཇེ་སི་ཊིག་སུ་ར་ཚོང་མཁན་ཞེ་པོ་ཉུང་རུ་ཕྱིན་ཚར་འདུག་བ། མི་ཚང་ག་ཚོད་ཡོད་རེད་དེང་སང་མེ་ཇེ་སི་ཊིག་ཚོང་རྒྱག་མཁན། རེད་པས། མེ་ཇེ་སི་ཊིག་སུ་ཡོད་ཡོད་ས་མ་རེད། དེང་སང་མི་ཡོད་མ་རེད་པས། མེ་ཇེ་སི་ཊིག་ལ་ཚོང་རྒྱག་མཁན་ཁོ་རང་ཡོད་མ་རེད་པས། ཨ་ནས་དེ་ལྷོ་སྤྱི་གི་མི་ལྔ་ཞིག་ཡོད་རེད་ཟེར་ཁོ་ཡི་ནོར་འདུག་བ། དེ་བརྗོད་དུས། ད་ཕ་གིའི་ཤི་བ་ཇི་ཤི་བ་ཇི་ལ་མ་རེད་པས། དེ་ཁ་ཤི་བ་ཇི་ན་གར་ལ། འོ་དེ་བ་ལ་མི་ཚང་ཁ་ཤས་ཅིག་ཡོད་རེད་ས། ཨ་ནི་ད་ལྟ་ཊི་བེཊ་མོལ་དང་ཁྱོད་ཚོ་ཕ་གིའི་ག་རེ། བྷི་རི་གེ་ཌི་རོཌ་ལ། ཅིག་ཡོད་པ། བུ་དུ་བའི་པ་ལ་ཛ་རེད། འོ་དེ་ད་དེ་འདྲས་ཅིག་མ་གཏོགས་ཅིག་གི་ཞེ་དྲག་ཞེ་དྲག་མི་འདུག་བ། དངོས་གནས་བྱས་ན། སྦེང་ལོར་དེ་ལ་བོད་པ་ཚོ་ཧྲ་ཏག་ཏག་དགོས་ཡ་རེད། གང་ལྟར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཐག་ཉེ་ཡ་འདྲ་བོ་ཞིག་བརྩི་དགོས་རེད་བ། དེ་འདྲས་ཀྱི་གནས་སྟངས་འདྲ་བོ་ཞིག་མ་གཏོགས་མི་འདུག་དེ་ཡིན་དུས་ཙམ་པ་ང་ཚོའི་གི་བསམ་བློ་བཏང་སྟངས་འདི་རེད་བ། སྤྱི་ཚོགས་རྒྱུན་གནས་ཐུབ་ཡ། འཚོ་བ་སྐྱེལ་ཐུབ་ཡ་གཅིག་པོ་ཞིག་མ་ཡིན་པ། སྤྱི་ཚོགས་རྒྱུན་གནས་ཐུབ་པ་དང་མཉམ་དུ་འཐབ་རྩོད་མུ་མཐུད་ནས་གནས་ཐུབ་ཡ་འདིའི་སྒང་ལ་བསམ་བློ་བཏང་ནས་བང་སྒྲིག་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་མི་གཅིག་གཉིས་ཅིག་ད་སྐྱོ་པོ་ཉམ་ཐག་ལྟ་ཐུབ་ཡ་ཙམ་ཅིག་གིས་ང་ཚོ་དོན་དག་འགྲུབ་པ་ཅིག་ལ་ ཆགས་ཀྱི་ཡོད་མ་རེད། ཨ་ནི་དེའི་སྒང་ལ་ད་ལྟ་ང་ཚོ་ད་མ་ཤེས་པ། སྔོན་མ་དེ་བ་དོ་སྣང་མེད་བསྡད་པ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དཔེར་ན་ག་རེ་ཟེར་དགོས་རེད། ད་physically challenged དེ་ཚོ་གྲངས་ཀ་དེ་ཡིན་ན་མང་པོ་ཞིག་འདུག་བ། ད་དེ་ཚོ་ན་བསྡད་ཡོད་དུས་ཚང་མ་ནང་ཕྱི་ལོགས་ལ་མ་ཐོན་མ་གཏོགས་ཅིག་ནང་ལོགས་ལ་ལྷག་བསྡད་པ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་ས་རེད་པ། ད་ཁ་སང་དེ་ཉམ་ཐག་ཞིབ་འཇུག་བྱེད་ག་བཏང་བ་ཡིན། ད་ལྟའི་ཉམ་ཐག་མང་འགྲོ་གི་འདུག་མ་གཏོགས་ཉམ་ཐག་ཉུང་འགྲོ་གི་མི་འདུག་ད་ཁང་པ་ཚོ་ལྟ་ན་ག་ཚོད་ཆེན་པོ་བརྒྱབ་འདུག་གཞིས་ཆགས་དུ་བ་ལྟ་ད། རེད་བ། སྦྱིན་བདག་ཁྲིད་ཡ་ལས་ངོ་ཚ་ཡ་རེད། ད་སྦྱིན་བདག་ལ་ཁ་པེ་ཤ་སྤྲད་རོགས་བྱེད་ལབ་ན་འདི་ཁྱེད་རང་ཁང་པ་རེད་པས་ལབ་ན། རེད་བ། འོ་འདུག་བྱེད་དུས་དེ་ཚོ་གྲངས་ཀ་དེ་ད་ང་ཚོ་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་འདུག་དེ་ཙང་ཀླད་པའི་ནང་ལོགས་ལ་ད་ཆུ་ཚོད་24་ཙམ་བཏང་བསྡད་ཡོད་ན་ནི་ཧམ་པ་ཆེ་དྲགས་རེད། རྨི་ལམ་མཚམས་མཚམས་གཞན་པ་དེ་ལ་བཏང་སྲིད་ཀྱི་རེད་བ། གཞན་པ་རྨི་ལམ་ནང་ནས་ལས་ཀ་བསམ་བློ་འཁོར་ཡོང་གི་འདུག་བ། འདུག་བྱེད་དུས་ཙམ་པ་གང་ལྟར་གཉིད་སད་བསྡད་དུས་ཙམ་པ་ལ་དུས་ཚོད་གང་བྱུང་ལ་དེ་ག་རང་གང་བསམ་བཏང་། ད་དཀའ་ངལ་འདི་འདུག་ག་རེ་བྱེད་དགོས་ཀྱི་འདུག་འདི་ལ་ག་རེ་བྱེད་དགོས་འདུག་འདི་ལ་ག་རེ་བྱེད་དགོས་འདུག་འདི་ལ་ག་རེ་བྱེད་དགོས་འདུག་ཚང་མ་བསམ་བློ་བཏང་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས། དེ་དང་པོ་ནས་འདི་བྱེད་ཐུབ་ཡག་གི་ནུས་པ་མེད་པ་ཡིན་ན་ངས་དང་པོ་ནས་ལངས་ས་ཁོ་རང་མ་རེད། སྲིད་སྐྱོང་ལངས་ཀྱི་ཡིན་ཟེར་ནས་ཧམ་པ་བྱས་ནས་ཆོག་ས་གང་ཡང་ཡོད་མ་རེད་བ། ད་སྤྱི་པའི་ལས་ཀ་ལོ་མང་པོ་བྱས། ཉམས་མྱོང་མང་པོ་ཅིག་བསགས། གནས་ཚུལ་ག་ཚོད་ཐུབ་ཐུབ་རྒྱུས་ལོན་བྱས། ད་ལྟ་ཡིན་པ་ཡིན་ནའི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་མ་གཏོགས་ཅིག་ཚང་མ་ཤེས་ཀྱི་ཡོད་བསམ་འགྲོ་གི་མེད་ད། རེད་བ། ག་དུས་གསར་པ་སྦྱང་གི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 ་སོ་སོས་ཤེས་པ་དེ་གཞན་པ་བསླབ་གི་བསླབ་གི་བསླབ་གི་བྱས་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ཚང་མ་ཤེས་ཀྱི་ཡོད་ཟེར་ན་རྫོགས་སྒྲུང་རྫོགས་ཚར་དེ་ཉིན་མོ་དེ་ནས། རེད་བ། ཤེས་བྱ་ཐམས་ཅད་ཅིག་ཐམས་ཅད་མཁྱེན་པའི་གི་བྱེད་སྟངས་ཅིག་ད་ཐམས་ཅད་མཁྱེན་པ་ཟེར་ཡ་དེ་ཐམས་ཅད་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ཐམས་ཅད་མཁྱེན་པ་ཅིག་མ་ཡིན་ན་དེ་ཤེས་ཐུབ་ཡ་གི་གནས་སྟངས་ཡོད་མ་རེད་བ། འོ་འདི་འདྲ་ཅིག་ཆགས་བསྡད་ཡོད་དེ། ད་འདི་འདྲ་ཅིག་བཞག་ན་ཡག་པོ་མེད་འགྲོ། ད་རྒྱལ་སྤྱིའི་ཆབ་སྲིད་དང་དེ་ཚོ་མང་པོ་བཤད་ན་ནི་ག་འདྲ་རེད་ཤི། ད་དུས་ཚོད་ཞེ་པོ་ཅིག་འགྲོ་ཡ་གི་དེ་ཡོད་ཀྱི་རེད། ད་འདིའི་སྒང་ལ་ད་ཆུ་ཚོད་7་པ་ཟིན་འགྲོ་འདུག་ཁྱེད་ཚོ་ཡང་སྐད་ཆ་བཤད་ཚར་བའི་རྗེས་ལ་ད་ལྟ་ངས་སྐད་ཆ་རགས་བསྡུས་འདྲ་བོ་ཞིག་ཆ་ཚང་བ་ཅིག་ཡོད་མ་རེད། ཆ་ཚང་བ་ཞིག་ཉན་དགོས་ཀྱི་ཡོད་ན་ངས་ཁེ་ན་ཌ་ལ་ཆུ་ཚོད་5་ཞིག་བཤད་བཞག་ཤག་ད་རིང་ཕོན་འདི་འཁྱེར་གྱི་ཡིན་པས་ས་མ་འཁྱེར་ན་ཟེར་གྱི་འདུག་ད་འདི་ཆུ་ཚོད་ལྟ་གི་ལྟ་གི་བྱས་ན་མ་གཏོགས་ཁ་སང་ཁེ་ན་ཌ་ནང་བཞིན་ཆུ་ཚོད་5་ཤོར་ཁ་བྱས་ན་ཡང་སྐད་ཆ་བཤད་བྱས་རེད་བ། ཨ་ནི་ཡང་དུས་ཚོད་ཞེ་པོ་ཅིག་འགྲོ་ས་རེད། དེ་ཡིན་དུས་ད་ངས་དོན་དག་གཙོ་བོ་འདྲ་བོ་འདི་ཞུ་ཡས་འདི་བཀའ་ཤག་གི་ལས་འགན་གཉིས་འདི་ཆབ་སྲིད་དང་སྤྱི་ཚོགས་བདེ་དོན་འདི་རེད། དེ་གཉིས་གཉིས་སྒང་ལ་བསམ་བློ་ག་རེ་ཡོད་པ། ཨ་ནི་ད་ལྟ་བར་དུ་ད་ག་ཚོད་བྱེད་བསྡད་ཀྱི་ཡོད་པ་དང་ག་རེ་རྒྱུག་བསྡད་ཀྱི་ཡོད་པ་འདི་ཁྱེད་རང་ཚོ་དོ་སྣང་ཡོད་མཁན་ཚོ་ནི་ཤེས་བསྡད་ཀྱི་ཡོད་རེད། ཨ་ནི་ད་གིན་ཟླ་བ་ཚེ་རིང་ལགས་ཀྱིས་ཁོང་གཟུགས་པོ་བདག་པོ་ཡག་པོ་རྒྱག་རོགས་གྱིས་ཟེར་དུས་ཙམ་པ་ད་ཁོང་ཚོ་ང་ཡིན་རྒྱུ་སྐམ་པོ་ཆགས་བཞག་ལབ་ཀྱི་ཡོད་རེད། ཁ་ཅིག་ང་ཕྱི་རྒྱལ་དུ་བ་འགྲོ་དུས་ཙམ་པ་སྙིང་རྗེ་རྒན་པ་དེ་འདྲའི་འཐམ་བྱས་མང་པོ་ངུ་གི་འདུག་ཁྱེད་རང་གཟུགས་པོ་སྐྱོ་རུ་ཕྱིན་བཞག་ཟེར་ལབ་ནས། ང་གཟུགས་པོ་ཐང་རུ་ཕྱིན་བསྡད་ཡོད་ལས་སྔོན་མ་ཀི་ལོ་104་བར་དུ་སླེབས་པ་རེད། དེ་དུས་ཚོད་གཅིག་ལ་ག་ཚོད་90་སྐོར་ལངས་བསྡད་པ་ལ་104་ད་དེང་སང་77་78་ཞིག་འདུག་འདི་ཏག་ཏག་འདུག་བ། ཕར་ཚུར་འགྲོ་དུས་དེ་ད་རིང་ང་རྒྱགས་པ་ཡོད་ན་དེ། ལྷོ་སྤྱི་གི་དཀའ་ངལ་འཕྲད་བསྡད་ཡོད། ད་འདི་བ་འདི་བ་རྔུལ་ནག་འདི་ཚོ་ཨོ་ཐོན་བསྡད་ཡོད་ཀྱི་རེད། སྔོན་མ་དེ་འདྲ་ཡོད་དུས་ཙམ་པ་ང་ཚོའི་རྔུལ་ནག་མང་པོ་ཐོན། ད་ལྟ་སྐམ་པོ་ཡོད་དུས་རྔུལ་ནག་ཐོན་དགོས་ཡ་མི་འདུག་ཕར་ཚུར་འགྲོ་དུས་ཙམ་པ་ལས་བདེ་པོ་འདུག་ཀི་ལོ་30་ཅིག་ཐེ་བ་འཁྱེར་དགོས་ཡ་མི་འདུག་རེད་བ། ཡང་ང་བྱས། ཁོ་ཚོས་སེམས་ཁྲལ་བྱས་བྱས་རྦད་དེ་རིལ་བུ་འདྲ་བོ་དེ་འདྲ་སྤྲད་ཡོང་དུས་གཅིག་གཅིག་གཅིག་གིས་ཨོར་གེ་ནིག་ཡིན་གཅིག་གཅིག་གཉིས་ཡིན་ལབ་ན་ཁོ་ཚོའི་རིལ་བུ་དེ་ཚང་མ་ཟ་དགོས་ན་ང་ཁ་ལག་ཟ་ཐུབ་ས་མ་རེད་ཡ། འོ་དེ་འདྲའི་གནས་སྟངས་འདྲ་བོ། གཟུགས་པོ་སྣང་དག་མེད། གཟུགས་པོ་སྣང་དག་ཁྱོན་ནས་མེད། ང་དེ་ངའི་ལས་འགན་མ་འགྲུབ་བར་དུ་ང་ཤི་གི་མ་རེད། ག་ཚོད་ཤི་རོགས་བྱེད་ལབ་ནའི་ང་ཤི་གི་མ་རེད། ཡོད་དེ་ངའི་ལས་འགན་དེ་འགྲུབ་ནི་འགྲོ་གི་རེད་ད། འཛམ་བུ་གླིང་འདིའི་ནང་ལོགས་ལ་ང་རང་འགན་འཁྱེར་དགོས་ཡ་དེ་ངས་འགན་འཁྱེར་འགྲོ་གི་རེད། ཨ་ནི་ཁྱེད་ཚོས་རེ་བ་བཅོལ་བ་ནང་བཞིན་བྱས་ནས་དངོས་གནས་དཀའ་ལས་རྒྱབ་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད། རེད་བ། དཀའ་ལས་རྒྱག་ཡ་ཐེ་ཚོམ་རྩ་ཡང་ཀླད་པ་དཀྲུག་དགོས་བྱས་ནས་གྱོང་མེད། རེད་བ། དེ་ཡིན་དུས་ཙམ་པ་ད་ཁྱེད་ཚོས་ཀྱི་ང་ཚོ་མི་གཅིག་གཅིག་པོ་གི་འཇོན་ཡ་ནི་གལ་མེད་རེད། ལུང་པ་ག་འདྲས་ཅིག་ཡིན་ནའི་རེད། སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། འཐབ་རྩོད་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ལས་དོན་ངོ་བོ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚང་མ་མཉམ་རུབ་ཀྱི་ནུས་པ་བཏོན་དགོས་ཀྱི་རེད་མ་གཏོགས་གཅིག་གིས་མཉམ་རུབ་ཀྱི་ནུས་པ་མ་བཏོན་པའི་འགྲོ་ས་ཁོ་རང་ཡོད་མ་རེད། མི་གཅིག་གིས་ཞེ་པོ་འཇོན་པོ་ཡིན་ཟེར་ན་ཧམ་པ་རེད། རེད་བ། དེ་ཡིན་དུས་ང་ཚང་མ་ལོ་ནུས་པ་སྤུངས་དགོས་ཀྱི་འདུག་ཟེར། ད་དོན་དག་འདི་ངས་སྡོམ་རྒྱག་ནས་ཞུས་པ་ཡིན་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གཅིག་བོད་ཀྱི་གནད་དོན་འདི་འདས་པའི་ལོ་60་རིང་ག་ལ་ཡང་མ་བརླག་པ་བྱས་བྱས་འཛམ་བུ་གླིང་ནང་ལོགས་ལ་ཡང་རྦད་གོང་མཐོར་ཕྱིན་གནས་ཐུབ་པ་རེད་ད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་86་ད་སང་ཉིན་ནས་ཡིན་ང་ཚོ་དགུང་ལོ་87་གྱི་འཁྲུངས་སྐར་བཏང་གི་ཡོད་རེད། དེ་བྱུང་ཙམ་པ་རྒྱལ་བ་རིན་པོ་ཆེ་ད་ཁ་སང་ནས་བཀའ་གནང་གི་འདུག་བ། ད་ངས་རྡ་རམ་ས་ལ་ལ་ལྷོད་ལྷོད་བྱས་བསྡད། ཁ་ལག་ཞིམ་པོ་བཟས། གཉིད་སྐྱིད་པོ་ཁུག་བྱས། ང་མི་ཚེ་རིང་ང་བསྡད་ཡག་གི་རེ་བ་ཡོད་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པ་ཙམ་ཅིག་གིས་ང་ཚོ་འགྲིག་བསྡད་ཡོད་རེད། བོད་ནང་ཡོད་མཁན་ཚོས་ང་ཚོར་རེ་བ་ཞིག་བརྒྱབ་བསྡད་ཡོད་རེད། ང་ཚོ་བོད་ནང་ཡོད་མཁན་ད་བོད་ནང་ཡོད་མཁན་གྱི་མི་མང་ཚོ་སེམས་ཤུགས་མ་ཆག་ཡག་རེད་བ། སེམས་ཤུགས་ཆག་ཡག་གི་ལས་ཀ་ཚོ་ང་ཚོས་མ་བྱེད་པ་བྱས། ཁོང་ཚོ་སེམས་ཤུགས་མ་ཆག་པ་བྱས་མུ་མཐུད་ནས་ར་གོ་ར་གནས་ཐུབ་པ་ཡིན་ན། ང་ཚོ་དེ་གའི་དཀའ་ལས་བརྒྱབ་པ་ཡིན་ནའི་ཅིག་གྲུབ་འབྲས་ཐོན་ཡ་ཡོད་རེད། གཞན་པ་ཕྱོགས་གཅིག་ནས་བྱུང་ཕྱོགས་གཅིག་ནས་མ་བྱུང་བ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དཀྲོག་གཏམ་དང་དེ་ཚོ་ཕྲན་ག་ལ་མ་ཉན་རོགས་ཞིག་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཁོ་དངོས་ཡོད་ག་རེ་ཡིན་པ་ཡིན་ནའི་དེ་གའི་དེ་ཉན། གྲོས་ཚོགས་དེ་ཚོ་ལྟ། སྐད་ཆ་ག་རེ་བཤད་ཀྱི་འདུག་རེད་བ། སྐད་ཆ་ཟེར་མཁན་དེ་སོ་སོའི་འདོད་པ་ཡོད་པ་གཅིག་པོ་ཞིག་མ་འགྲུབ། རྒྱལ་བ་རིན་པོ་ཆེའི་བཀའ་ཡིན་པ་ཡིན་ནའི་སོ་སོའི་འདོད་པ་མཐུན་གྱི་ཡོད་ན་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར། སོ་སོའི་འདོད་པ་མཐུན་གྱི་མེད་ན་དེ་ག་དུས་གནང་རེད་ཟེར་ཟེར་ནས་ཧ་གོ་གི་མེད་མདོག་མདོག་བྱེད་མཁན་དེ་འདྲ་ཡོད་རེད། དེ་ཚོ་དྲན་ག་དེ་ཡག་པོ་མ་རེད་བ། ཨ་ནི་ང་ཚོ་མང་གཙོའི་ལམ་སྲོལ་འགྲོ་གི་ཡོད་ཟེར་གྱི་ཡོད་རེད། མང་གཙོའི་ལམ་སྲོལ་ཟེར་དུས་ཙམ་པ་ལ་རང་ལངས་ཆ་ལངས་བྱེད་ཟེར་གྱི་ཡོད་མ་རེད་བ། མང་གཙོའི་ལམ་སྲོལ་ཟེར་དུས་ཙམ་པ་ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་འོག་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ངས་ཁ་སང་ཉི་མ་འོས་བསྡུའི་སྐབས་ལ་སྤྱི་སྙོམས་དྲང་བདེན་ཟེར་ནས་བཤད་དུས་ཙམ་པ་སྤྱི་སྙོམས་ད་ཐ་སྙད་དེ་མགོ་མ་ཚོས་ཡ་གལ་ཡོད་མ་རེད། དྲང་བདེན་འགྲེལ་བཤད་བརྒྱབ་ཡོང་དུས་ཁོ་ཐིག་ཤིང་ནང་བཞིན་གྱི་ཚད་བརྒྱབ། དེ་ནས་འདི་ག་བར་དུ་སླེབས་ན་དྲང་བདེན་རེད་ད། དེ་ནས་བརྒལ་ན་དྲང་བདེན་མ་རེད་ད་ཟེར་ཡ་དེ་སྐད་ཆ་མ་རེད་བ། དྲང་བདེན་ག་རེ་ཡིན་མིན་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་དང་མཐུན་གྱི་མི་འདུག་ཟེར་ཡ་དེ་ལ་རག་ལས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཁྲིམས་ཁང་ཞིག་ནང་ཕྱིན་པ་ཡིན་ནའི་མཐའ་མའི་ཐག་གཅོད་འདིར་གཞི་འཛིན་ཐག་གཅོད་ཀྱི་ཡོད་རེད་པ། དེའི་གནས་སྟངས་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་མ་ཤེས་ན་སུས་ཀྱིས་ག་རེ་འགལ་ཡོད་མེད་ལ་དེ་ག་རེ་ཧ་གོ་རེད། ཨ་ནི་མི་གཅིག་གིས་ཤེས་ལ་མ་ཤེས་ལ་འགྲེལ་བཤད་ཞིག་བརྒྱབ་ཡང་ཁྱོད་ཚོ་འདི་ཡིན་པ་རེད་བསམ། འོ་འདུག་ཕྱིན་འགྲོ་བསྡད་པ་ཨ་ནི་དཀྲོག་གཏམ་ང་ཚོའི་སྤྱི་ཚོགས་ཡར་རྒྱས་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མ་རེད་ད། སློབ་སྦྱོང་ཡོད་ནའི་འགྲོ་ཐུབ་ཀྱི་མ་རེད། སློབ་སྦྱོང་མེད་ན་ད་ག་བ་གོ། ར་ད་ལྟའི་སློབ་སྦྱོང་མེད་ན་གནས་སྟངས་དེ་མེད། སློབ་སྦྱོང་མེད་པའི་གནས་སྟངས་ལ་ཡ་དད་པ་ཤུགས་ཆེ་དྲགས་བྱས་དད་པའི་ཤུགས་རང་གི་ལྷག་བསམ་གྱི་ཤུགས་རང་གི་དད་ཡོད་པ་འདི་ནས་ཡོང་གི་འདུག་བ། དེ་ཡིན་ཙང་ད་འདི་ཚོ་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ཁྱེད་རང་ཚོ་ངོས་ནས་དོ་སྣང་ཏོག་ཙམ་སྤྲད་རོགས་གྱིས། གཞུག་མ་གཅིག་ཅི་ཅིག་ཀློག་པས་ཟེར་ཙམ་པ་ཁྲག་རྐྱང་ཡ་ཡོད་པ་ཅིག་དགོས་པ་རེད། ལོ་རྒྱུས་གནས་བབ་ལྟ་མ་ཐུབ་པ་ཡིན་ན་ཆོལ་ཁ་དང་དེ་ཚོ་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ཆོག་ཅི་ཡང་ཡོད་མ་རེད། ལོ་རྒྱུས་གནས་བབ་ཤེས་པ་ཡིན་ན་ཨ་ནི་ག་རེ་བཤད་དགོས་ཀྱི་འདུག་ག་རེ་བཤད་དགོས་མིན་དེ་ཧ་གོ་གི་རེད། འོ་ཡ་འདིར་དོ་སྣང་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།